ནོར་བུ་བཞུགས་ཡོད་ཡ། གསེར་གྱི་ཁྲི་ལ་བཞུགས། མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ས་གནས་སུད་སི་གི་ཨ་ནི་ལོ་འཁོར་ལས་བསྡོམས་ཀྱི་ཚོགས་ཆེན་དང་། དེ་ནས་བསམ་གཏན་གྱི་དེ་རིང་འདི་ལ་ཕེབས་པའི་གི་ཨ་ནི་རང་རེའི་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ད་ལྟ་མཛད་སྒོ་དབུ་འཛུགས་ཞུ་ཡ་ཡིན། ཨ་ནི་མཛད་རིམ་དང་པོ་དེ་རྣམ་པ་ཚང་མ་སྐུ་བཞེངས་གནང་བྱས་ནས་ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་ཡ་ཡིན། སྐུ་བཞེངས་གནང་རོགས་གནང་། གཅིག་གཉིས། ཐུགས་རྗེ་གནང་། ཨ་ནི་དེ་རྗེས་ལ་ད་ལྟ་བར་དུ་བོད་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་ཆེད་དུ་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་མྱ་ངན་གུས་འདུད་ང་གཅིག་སྐར་མ་1་ཞུ་ཡ་ཡིན། ཐུགས་རྗེ་གནང་། ཞུ་དུ་རྒྱ་རོགས་གནང་། ང་ཚོ་ཡང་ནང་ལ་ཤོག་མ་བསྟན་ཤོག་ཡང་ལངས་ཤོག་དེ་རྗེས་ལ་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་ས་གནས་རྒྱུན་ལས་ཚོགས་གཙོ་བུ་ཁྲིད་ཚང་བློ་བཟང་ལགས་ནས་ཨ་ནི་དེ་རིང་ཚོགས་འདུ་དང་འབྲེལ་བའི་ཨ་ནི་གསུང་བཤད་གནང་རྒྱུ་ཡིན། འདི་ད་རེས་འདིར་ཕེབས་པའི་ སུད་སི་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཞོན་རྒྱུན་ལས་རྣམ་པ་ད་ག་ནང་བཞིན་ཚོགས་མི་ཚང་མ་ལ་ཐོག་མ་སུད་སི་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་མིང་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ཚང་མའི་ངོས་ནས་ཚོགས་མི་དང་མང་ཐག་ཆོད་ཕེབས་འདུག་ད་ད་རེས་ང་ཚོ་ད་རྒྱུན་ལས་དེ་གའི་ཡང་གསར་པ་ཅིག་དང་ད་ལན་གྱི་དུས་ཚོད་དེ་སླེབས་བསྡད་ཡོད་རེད། ལོ་གསུམ་འཁོར་ཚར་བ་རེད། དེ་སོང་ཙང་ད་ངས་དེ་ལ་ཡ་མདོར་བསྡུས་ཤིག་ཞུ་གི་ཡིན། ཨ་ནི་རྒྱས་ཤིང་རྒྱས་པ་ད་ད་ལྟ་རིག་གཞུང་སྡེ་ཚན་ཡིན་ནའི་རེད། རྩིས་པའི་ཐོག་ལ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཁོ་རང་ཚོ་གི་སོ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 ་སྡེ་ཚན་སྐོར་ལ་ཡ་ཏོག་ཙམ་གསལ་བཤད་ཞུ་གི་རེད། ད་ངས་ཀྱི་མདོར་བསྡུས་དེ་ག་རེ་ཞུ་ཡ་ཡིན་ཟེར་ན། ལོ་གསུམ་གྱི་རིང་དེ་ལ་ཡ་གཅིག་ག་རེ་ལབ་དགོས་རེད། དང་པོ་ང་ཚོ་འཁོར་ཡོང་དུས་ཙམ་པ་གཅིག་ཧ་ལམ་ཕར་ཚུར་ཞེ་པོ་ངོ་ཤེས་པ་དེ་འདྲ་གི་ཆགས་མེད་པའི་བཟོ་འདྲ་ཅིག་ཆགས་བསྡད་འདུག་དེ་དུས་ད་ཡིན་ནའི་གཅིག་ག་རེ་ལབ་དགོས་རེད། ང་ཚོ་དམིགས་ཡུལ་འདི་ཚོགས་པ་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་ད་གཙོ་བོ་ག་འདྲ་ཆུ་བཞི་སྒང་དྲུག་འདི་ཚོགས་པ་འདི་རྩ་ཆེན་པོ་ཡིན་པའི་གི་སེམས་ལ་བཅངས་ནས། ད་ག་རེ་ལབ་དགོས་རེད། ཚང་མས་ཀྱི་མཉམ་རུབ་ལོ་གསུམ་རིང་དངོས་གནས་ཁོ་རང་གི་རྒྱུན་ལས་ཚང་མས་ཀྱི་གཅིག་ག་རེ་ལབ་དགོས་རེད། ང་ཚོའི་ཚོགས་པ་འདིའི་དོན་དག་ལ་ཡ་རོགས་པ་དང་ད་ག་ནང་བཞིན་ཧུར་བརྩོན་ཧ་ལས་པའི་ཡག་པོ་གནང་སོང་ཞུ་ཡ་གཅིག་བྱས། ད་ག་ནང་བཞིན་ཚོགས་མི་ཚང་མས་ཀྱི་བཀའ་དྲིན་ལ་བརྟེན་ནས་རྒྱབ་སྐྱོར་ལ་བརྟེན་ནས་ང་ཚོ་ལོ་གསུམ་འདི་ག་རེ་ལབ་དགོས་རེད། དཔེ་མི་སྲིད་སྤྲོ་དྲག་པོ་དང་ཚ་ཚ་འུར་འུར་ཐོག་ནས་ལོ་གསུམ་འདི་ང་ཚོའི་ནས་སྐྱིད་པོ་བྱས་ལྷོད་ལྷོད་ཅིག་བྱུང་སོང་ཞུ་ཡ་ཡིན། ད་གཅིག་ག་རེ་ལབ་དགོས་རེད། ད་ལྟ་གཅིག་དམིགས་བསལ་གྱི་ད་ངས་ད་རེས་དེ་ཚོགས་འདུ་ཞེ་དྲག་བཏང་གི་མེད། ད་ང་ཚོ་འདི་མཛད་རིམ་འདི་ནི་མ་ད་བང་སྒྲིག་ནས་ཅིག་ཡོད་རེད། འདི་ཡིན་དུས་ཙམ་པ་ད་རེས་དེ་ཕེབས་པ་དེ་ཚོ་ཁྱེད་རང་ཚོ་ཚང་མ་ལ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ང་ཚོ་ད་ལོ་ད་ལན་ཚར་འགྲོ་གི་རེད། མ་འོངས་ད་ད་རེས་ང་ཚོ་རྒྱུན་ལས་གསར་པ་ཅིག་འདུག་སེ་གདམ་གི་རེད། གདམ་དུས་ཙམ་པ་ད་ང་ཚོ་ལ་རྒྱབ་སྐྱོར་གནང་བ་ནང་བཞིན་མུ་མཐུད་ནས་ད་རྒྱུན་ལས་གསར་པ་སུ་ཕེབས་པ་ཡིན་ནའི་ང་ཚོ་ཚང་མས་ཀྱི་ཅིག་སྔར་གནང་བ་ནང་བཞིན་མུ་མཐུད་ནས་རྒྱབ་སྐྱོར་དེ་གནང་རོགས་གནང་། འདི་ནས་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། མདོར་བསྡུས་བཤད་ན་མ་ཤེས། རྩིས་ཞིབ་དང་རྩིས་སྐོར། རྩིས་ཨོ་ཀེ། ད་དེ་ཐུགས་རྗེ་ཆེ། ཐུགས་རྗེ་གནང་ཚོགས་གཙོ་ལགས། ད་དེ་རྗེས་ལ་ཨ་ནི་ང་འདི་འདུག་འདི་འདུག་སྐྱེ་མ་འདུག་འོ་ད་རྒྱང་བསྒྲགས་དེ་ཡག་པོ་མི་འདུག་ཨ་ནི་དེ་རྗེས་ལ་ད་ལྟ་ང་ཚོ་ཨ་ནི་རྩིས་པ་བསྟན་རྣམ་ལགས་ནས་ཨ་ནི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་གསུམ་གྱི་ཨ་ནི་རྩིས་ཁྲ་དང་ཨ་ནི་མར་སྙན་སྒྲོན་ཞུ་ཡ་དང་འདིའི་ཐོག་ལ་མར་གསལ་བཤད་ཨ་ནི་གསུང་བཤད་གནང་རེས་ཞུ་ཡ་ཡིན། འོ་ད་ད་རེས་ངེད་ཚོ་ད་ཡུ་རོབ་ནང་ཆུ་བཞི་སྒང་དྲུག་འོ་ད་ད་སྐབས་13པ་དེ་རེད་ཆགས་ཡོད་རེད། ད་དེ་ལྟར་ཡང་དེ་རེད། ད་རྒྱུན་ལས་རེད། འོ་དེ་ནས་ཚོགས་གཙོ་ཚོགས་གཞོན་ཚང་མ་ལ་དེ་འདྲ་གི་ད་འཚམས་འདྲི་ཞུ་ཡ་བྱས་ཏེ། དེ་ནས་ལྷག་པར་དུ་ངེད་ཀྱི་འདི་ད་སུད་སི་ངེད་ཀྱི་ཡུ་རོབ་ནང་གི་ཆུ་བཞི་སྒང་དྲུག་གི་དེ་ནས་སྐྱ་སེར་ཚང་མ་ངེད་ཀྱི་ད་གི་གཞུང་ཕོ་མོ་ཚང་མ་ལ་འོ་དེ་རིང་འདི་གར་ཕེབས་པའི་གོ་སྐབས་འདི་བརྒྱུད་ནས་འོ་དེ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས་དང་། དེ་ནས་ད་རྟག་པར་ངེད་ཀྱི་སྤྱི་གཏོང་དང་འདི་གི་འདི་ཡུ་རོབ་དེ་ག་ཆུ་བཞི་སྒང་དྲུག་གི་ལོ་གཅིག་གི་ད་ལོ་འཁོར་ལས་བསྡོམས་འདི་སྐབས་ལ། དེ་ནས་ཚང་མ་གི་མ་བྱེད་ཟེར་ན་ད་རྩིས་དེ་དཔེ་མི་སྲིད་ལོ་གཅིག་གི་ཚོགས་སོང་གང་ལྟར་ཟེར་ན་ད་རྩིས་ཁྲ་དེ་དཔེ་མི་སྲིད་དེ་ཁ་གསལ་པོ་ཅིག་དང་། འོ་དེ་འདྲ་ཅིག་གི་ད་བཟོ་དགོས་རེད། དེ་བཟོ་པའི་ཐོག་ནས་གི་སྤྱི་གཏོང་ཐོག་ནས་གི་ད་རྩིས་ཞིབ་གི་འོ་དེ་འདྲ་གི་ད་སྤྱི་གཏོང་རྩིས་ཞིབ་ཟེར་ན་ཐོག་ནས་གི་ག་རེ་ཟེར་ན་དངོས་གནས་ཅིག་ངས་གི་འགོ་ཚུགས་མི་གལ་ཆེ་ཟིན་པ་ཅིག་ལ་ དེ་ནས་ཅིག་ག་ཟེར་ན་ད་འདི་རྩིས་ཀྱི་ཉམས་མྱོང་ག་ལ་གང་འཚམ་ཡོད་ཅེས་པ་ཅིག་དང་། ལྷག་པར་དུ་ཅིག་དེ་ནས་ཅིག་འདི་ཚོ་གི་དེ་ནས་ད་ཅིག་ཉམས་མྱོང་དེ་ཚོ་གང་ག་ཅིག་དེ་འདྲ་ཞིག་བྱེད་བསྡད་ཡོད་ནས་ད་མགོ་ལོག་སོང་དེ་ནས་རྩིས་བཤེར་དེ་ཚོ་དཔེ་གཙང་མ་ཡག་པོ་ཞེ་པོ་ཞིག་ཆགས་སོང་ཟེར། ཁོ་རང་གིས་ད་འདི་ལྷག་ག་གེ་ལས་ཡག་མོ་སྤྱི་གཏོང་དང་ནས་ཞོག་ལ་ཡི་གེ་དེ་ཚོ་བྲིས་ཡོད་རེད། ངས་ཁྱེད་དེ་ནས་མ་ཡིག་རྡོ་ཆུ་ག་རེ་བྲིས་ཡོད་རེད། དེ་ཚོ་ཀློག་ཆོག་གི་ཡིན་ན་ད་རང་ཉིད་ཡིན་ན་ཁོ་འདི་ཅིག་ཅེས་ཐོབ་ཡོང་མཁན་དེ་བྱང་ཐོབ་བྱས་ན་དེ་འདྲ་ད་གལ་ཀྱང་མིན་ན་ཡིན་ན་ཁོ་འདི་ད་ད་ལྟ་དེ་ཡང་ཅེ་འུ་ཅེ་ཚོ་ཡང་ཅེ་གི་དེ་ཅིག་ད་བཀའ་མོལ་དུ་ཡང་ཐུག་གེ་དང་ཁོ་ཚོ་དེ་ནས་ག་དུས་ཡིན་ན་ཁོ་འདི་དེ་རྒྱབ་སྐྱོར་རོགས་བྱས་བསྡད་དགོས་རེད། དེ་སྲིད་ཐད་དུ་ནས་ད་ཉམས་མྱོང་དེ་ཡོད་བསྡད་དུས་ཁོ་ཡི་ཉམས་མྱོང་ཁོ་ཚོ་ཚང་མ་ཡོད་བསྡད་དུས་དེ་ནས་ཅིག་ཡི་ག་དེ་ཚོ་ལ་རྩིས་དེ་ཚོ་གི་འགྲོ་སྟངས་རེད། དེ་ནས་ཅིག་དཔེ་བཤད་དེ་ཕར་འགྲོ་བ་ནས་འདྲ། དེ་ནས་ཚོར་བང་ག་འདྲ་ཅིག་འགྲོ་སྟངས་ག་འདྲ་སོང་རྗེས་ཕར་ཚུར་གོང་འོག་དེ་ག་འདྲ་བྱུང་རྗེས་དེ་ཚོ་དཔེ་མི་སྲིད་ཙིག་ཙིག་གཉིས་གཉིས་དཔེ་ཞིབ་ཚགས་པོ་ཞེ་དྲག་བྱས་ནས་ཁོ་ཚོ་སྔོན་མ་འདི་ལ་ཡི་ག་ལས་ཉམས་མྱོང་བཞེས་བཞག་པའི་ཐོག་ནས་ང་རང་ངོས་ནས་ཅིག་སྒེར་ངོས་ནས་དེ་ཉམས་མྱོང་མང་རག་སོང་། དེའི་སྔོན་ལ་ཕལ་ཆེར་ཐོག་ནས་ད་དེའི་སྔོན་ལ་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་ངོས་ནས་ཕལ་ཆེར་ཅིག་ཐུགས་ངལ་གསོས་སོང་ལ་ཕལ་ཆེར་ཅིག་ཆགས་འདུག་བསམ་ས་ལ་ཆགས་སོང་། ག་རེ་ཟེར་ན་ཐོག་ནས་ད་འདི་ཚོ་ཅིག་དཔེ་ལ་བར་ཅིག་གོ་ཟེར་གི་ཨ་སྔོན་གི་ཐིགས་པ་ས་ས་ར། དོ་བ་སེང་ནང་དུ་འགྲོ་མ་ཤོར་དེ་ནི་དངོས་གནས་ཀྱི་རྩིས་དེ་ཚོ་ཧང་སང་ཡ་གི་དེ་ལོ་སོང་གི་དེ་ནས་དེ་རྩིས་དེ་ཚོ་དཔེ་གཙང་མ་ཡག་པོ་ཞིག་ཆགས་སོང་ཟེར། ཡིན་ན་ཁོ་དེ་ད་ལྟ་ཕོ་བྲང་དེ་ནི་གོང་ཐོག་མི་རྒྱ་ངོ་རེ་འདི་དེ་ནི་ཚོང་བ་ཆེ་ངང་པ་བཀྲམ་ཞོར་རེད། དེའི་ནང་དུ་འོན་ཅིག་དོགས་པ་རྣམ་རྟོག་དེ་ཚོ་ཡོང་གི་འདུག་ན་ད་ལྟ་ངས་ད་ལྟ་དེའི་དབུ་ནོར་ད་ལྟ་ངས་སོ་དེ་གང་ག་ལོ་ཅིག་ད་གོང་ཐོག་ག་འདྲ་ག་འདྲ་སོང་ཡོང་པ་དེ་གང་ག་དེ་ལ་ཕེབས་བསྡད་ཡོད། དེའི་ནང་ཁོ་དེ་འོན་ཅིག་དོགས་པ་རྣམ་རྟོག་ད་ལྟ་དེ་དེ་རུ་གང་འདུག་དེ་རིང་ཅིག་སེམས་ཁྲལ་ཡོད་ཅེས་ད་ལྷག་པར་དུ་ད་སྔོན་མ་མི་འདྲ་ད་ལྟ་ས་ག་རེ་བྱས་ཡིན་ཟེར་ན་འོ་ཅིག་ད་ལྟ་སྡེ་ཚན་ཕལ་ཆེར་ཐོག་ནས་སྡེ་ཚན་11་12་དེར་ཆགས་ཡོད་རེད། དེ་ཆགས་ནང་གི་ནང་བཞིན་དེ་ད་ལྟ་དེ་གང་ག་འགྲོ་སོང་དེ་ཚོ་གང་ག་སྔོན་མ་དེ་དེ་བྱས་ཡོད་མ་ད་ལྟ་ན་ནིང་ནས་འཇིགས་སྐྲག་ཁོ་རང་གིས་ད་ལྟ་དེ་ཡིན་གཅིག་མིན་དེ་འགྲོ་འདུག་དེ་བྱས་སོང་ད་ཁོ་ཚོ་རྒྱུ་མཚན་ཁོ་རང་བྱས་ཡིན་ཟེར་དེ་ངེད་ཚོ་གི་ཀོ་པི་བྱས་ནས་ཁོ་རྒྱུ་མཚན་ཁོ་རང་བྱས་ཡིན་ས་ནས་རྒྱུ་མཚན་རག་ཙམ་ཁོ་རང་དམིགས་བསལ་གྱི་དོན་དེ་གས་དེ། ག་རེ་ཟེར་ན་ཁྱེད་ཚོ་ཁྱེད་རྣམ་པར་ད་ག་རེ་ཟེར་གྱི་འདུག་ན་ཕལ་ཆེར་ཤོག་ལྷེ་15་16་ག་ཟེར་འདུག་ན་དེ་གང་ག་ཐོག་དེ་ང་སྤྱན་འབུལ་རུ་གི་ཞུས། དེ་ནས་རྒྱུ་མཚན་ཁོ་རང་ངོས་ནས་དཔེ་མི་སྲིད་ནས་དང་བླངས་ཞུ་བྱས་སོ་དཔེ་མི་སྲིད་ཡག་པོ་རེད་བ། ད་དེ་ངས་ཟེར་ཁོ་སྟོན་འཁོར་བྱས་དེ་ཚོ་བྱས་ཡིན་ན་ནས་རྩིས་ཙེ་མི་རེ་མ་ག་མི་རོགས་ཚང་མ་ཐོག་དེ་གི་ཁྱེད་ཁམས་གཙང་པོ་བྱས་ད་ཁྱེད་ཚེ་ཚེ་ནང་ཡག་པོ་ཆགས་འདུག་ཟེར་ནས་ཁོ་རང་དེ་རྒྱབ་སྐྱོར་བྱས་བཞག་རེད། དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་ད་ངས་གི་ལོ་གཅིག་གི་མ། དེ་ནས་ཅིག་བྱུང་སོང་གི་ཁ་འཐབ་དེ་ཚོ་གང་ག་རྩིས་དེ་ཚོ་མར་ཀློག་འོང་ཡིན། དེ་ཁྱེད་རྣམ་པ་ག་ལེ་ག་ལེ་གཟིགས། དེ་ནས་ཡང་ཅིག་སྐབས་ཐོག་སྐབས་ཐོག་ཅིག་གསལ་བོ་མེད་པ་དེ་འདྲ་ཆགས་སོང་ན། དེ་ནས་ཡང་ཡང་དྲི་བ་ཅིག་ཁ་ཐུག་གཏོང་དགོས་འདུག་ན་འདྲ། ངས་འདི་ཚར་སོང་ན་དྲི་བ་གཏོང་དགོས་ན་འགྲིག་རེད། དེ་མ་བྱུང་ན་དེ་ངས་འདི་ཚར་སོང་ན། དེར་དངོས་གནས་ཁོ་བློ་བཟང་ལགས་ཁོ་རང་རེད། ཁོ་རང་གི་ཐོག་ནས་ཀྱི་མ་གསལ་བཤད་ཅིག་རེད། དེ་ནས་རྩིས་ཀྱི་ཅིག་འགྲོ་སྟངས་རེད་མ་གཏོགས་སྤྱིར་བཏང་གི་ཅིག་ད་ག་རེ་ཟེར་ན་སྤྱི་ཡོངས་ཀྱི་ངས་ཀྱི་ད་2014་ལ་ངས་ཀྱི་ཟེར་ག་རེ་ཟེར་ན། རྩིས་ཁྲ་དེ་ཚོ་གང་ག་ད་ལས་ཀ་ག་རེ་ལས་ཡོང་ན་ངས་མ་རྩིས་ཁྲ་བྱས་ཚར་རེད། དེ་ནས་ལོ་2015་སྔོན་ལ་དོན་དག་གི་འོང་ཕྱག་ལས་ད་ཅིག་དངོས་པོ་གསར་སྒྲུབ་རིག་པ་དང་། དེ་ཚོ་ག་རེ་བྱས་ཡོང་ན་དེ་ཚོགས་གཙོ་ཚོགས་གཞོན་རེད། མུ་མཐུད་ནས་ཁོང་རྣམ་པ་གཉིས་གསུང་གི་རེད། དེ་འདྲ་ཞུ་ཡ་ཡིན། དེ་ནས་ད་ལྟ་དེ་གོང་དུ་དེ་རེད། ད་ད་ལྟ་ཤུ་པར་ཀོང་ཐོང་ཟེར་ལབ་འདུག་བ། ཤུ་པར་ཀོང་ཐོང་ཟེར་ནི་ངས་ཀྱི་དུས་རྒྱུན་དོན་དག་གི་དཔེ་བཤད་གསོག་ས་ཟེར་དེ་འདྲ་ཅིག་གི་ད་འབེན་ཀོང་ཐོང་ཅིག་ཡོད་དེ་རེད། དེ་སྔོན་མ་ནས་དོན་དག་གི་སྟོང་ཁྲི་ད་16་ཟེར་འདུག་བ། 16000། རྒྱ་མི་32་ད་དཔེ་བཤད་35་ཟེར་འདུག་བ། དེ་ངས་ཀྱི་ད་ལོ་སྔོན་མ་ནས་ཁོ་ཚོ་དེ་ག་རང་བཞག་བཞག་རེད། དེ་ལ་བེད་སྤྱོད་རྩ་བ་ཉིད་ནས་འཐེན་ཡོད་མ། གོད་ཆག་རྩ་བ་འཇགས་ཡོད་མ་རེད། དེའི་དོན་དག་ད་ལོ་ག་རེ་ཕལ་ཆེར་ན་ནིང་ཡིན་ན་དོན་དག་སྒོར་མོ་6་ཟེར་ཅིག་འདུག་ད་རུང་སྒོར་མོ་9་ཟེར་དེ་རིང་འདུག་དེ་རྒྱུག་རྩ་ཡོང་གི་རེད་ཞུ་ཡ་ཡིན་རེད་བ། དེ་ནས་འབའ་ད་ལྟ་ཧྥི་མ་ཀོང་ཐོང་ཟེར་ངས་ཀྱི་དོན་དག་ད་ལྟ་དེ་ཚོ། ད་ལྟ་ཅིག་ད་ཚོགས་དངུལ་གཅིག་སྤྲད་འདུག་གོ་ར། ཚོགས་དངུལ་ཕར་ཚུར་སྤྲད་དེ་འདྲ་ཅིག་བྱས་འདུག་དེ་ཚོ་ལ་དོན་དག་གི་ད་ག་ཚོད་འདུག་ཟེར་ན། 14519་དང་དཔེ་ཆ་10་འདུག་ར། དེ་ངས་ཀྱི་དོན་དག་ད་ད་ལོ་2000་དོན་དག་15་གི་དོན་དག་གི་ཚོགས། ད་དེ་ནི་ཞལ་འདེབས་དེ་ནི་ཚུད་འདུག་གོ་རེད། ག་རེ་ཟེར་ན་དེ་ནི་ངས་ཀྱི་ཚོགས་དངུལ་དེ་དེ་ནི་ཐིག་འདུག་རེད། དེ་དངོས་པོ་གསར་སྒྲུབ་རིམ་པ་གང་ག་དེ་ནི་ཚུད་འདུག་རེད་ཞུ་ཡ་ཡིན། དེ་ནི་ད་ལྟ་དེ། དེ་ནས་2015་གི་སྤྱི་ཟླ་3་པའི་གི་ཏ་རིག་31་ལ་ག་རེ་ཟེར་ན་ད་བར་བརྒལ་ཟེར་ན་དེ་ལ་དོན་དག་གི་ད་དངུལ་ཆུང་ལག་པ་ཡོད་འཇོག་ཟེར་གི་དེ་དེའི་སྐབས་ལ་ག་རེ་ཡོད་ཟེར་ན། སྒོར་མོ་25་དེ་ལག་པ་དེ་འདྲ་ཞིག་ཡོད་མ་རེད། ལོ་མི་དོན་དག་གི་ད་ག་རེ་ཟེར་ང་གི་ག་རེ་ཟེར་འབེན་གྱི་ཕར་བླུག་འོ་ར་པེ་ཤ་གང་ག་དེ་དེའི་རྒྱུ་སྒོར་མོ་25་ལག་པ་ཡོད་དེ་དེ་དེ་ཚིག་དོ་རེད་ཞུ་ཡ་ཡིན། དེ་ནས་ད་2015་གི་སྤྱི་ཟླ་3་པའི་ཏ་རིག་31་ལ་ག་ཟེར་ན་ད་ལྟ་ཀྲོ་ཀྲོ་ཟེར་བྱས་འོ་ར་གང་ག་དེ་གི་མ་ཁ་ཚོང་སོང་ཁ་སྙིང་མ་གདོང་འོང་དུས། 300,566་དང་པའི་50་ཐམ་པ་ད་དེ་གང་ག་དེ་འབངས་ཁོང་ཐོག་རེད། ད་ལྟ་དེ་ད་ངེད་ཀྱི་ཚོགས་པའི་ཤེས་ཀྱི་པར་ཞལ་འདེབས་ཚོགས་རྒྱབ་རྒྱབ་ཡས་དང་དེ་ནི་ངེད་ཀྱི་ཚོགས་དངུལ་དེ་འདྲ་ཚོགས་བཙུགས་ཡོང་བྱས་ཀྱི་དེ་སོགས་དོན་དེ་ད་སྟོང་ཕྲག་30་ཙམ་དེ་འདྲ་ཡོད་བསྡད་ཡོད་རེད་ཞུ་ཡ་ཡིན་རེད་བ། དེ་ནི་ད་ལྟ་དེ་ལས་ཀ་དང་པོ་དེ་ད་ངེད་ཚོ་2015་གི་ལས་ཀ་འགོ་ག་རེ་བཙུགས་ཟེར་ན་ད་ན་ནིང་སྔོན་མ་རེད། དོན་དེ་འདི་ག་རང་ཚོགས་འགོ་འདི་ག་རང་རེད། དེ་ལ་ག་སེ་འགྲོ་རེད། 2015་གི་སྤྱི་ཟླ་4་པའི་ཏ་རིག་18། འོ་ངས་ཀྱི་ད་ལྟ་དགེ་ཧོར་ཟེར་བ་རེད། ད་ལྟ་ད་ངས་ཀྱི་འདི་འོ་ད་ལྟ་ག་རེ་ཟེར་ན་ད་ལྟ་འདི་ག་དེ་རྩིས་ཞིབ་རེད། འོ་དེ་ནས་ལོ་འཁོར་ལས་བསྡོམས་དེ་ངས་ཀྱི་དགེ་ཧོར་ཟེར་དང་ལོ་འཁོར་ལས་བསྡོམས་དེ་སྐབས་ལ་འགྲོ་སོང་དེ་ག་ཚོད་འགྲོ་འདུག་ཟེར་ན། 1147་དང་པེ་35་འགྲོ་བཞག་འོ་དེ་ནས་ཚུར་ཡོང་སྒོ་དེ་ལ་ག་ཚོད་དེ་གར་ཚོགས་ཁང་ཟེར་ན་འོ་ཅིག་ཁ་ལག་རེ་བཙོང་ཁ་ཤས་ཁ་ཤས་ཞལ་འདེབས་དེ་འདྲ་རྒྱག་མི་རག་བཞག་འོ་དེ་ལ་གཏོང་དེ་གི་སྒོར་མོ་244། ད་དེ་གཉིས་ཀྱི་མགོ་ག་རེ་ཟེར་སོང་ཕར་ཚུར་གཏོང་ཡོང་རོགས་ད་རྩིས་རིག་མགོ་མགོ་མཐར་རྒྱག་འོང་རོགས། དེ་ག་ཚོད་འདུག་ཟེར་ད་དངོས་གནས་ཁྱི་ག་ཚོད་ཁྱི་འདུག་དེ་ག་རུ་གཏོང་དེ་སྒོར་མོ་803་དང་པེ་35་དེ་འདྲ་ཅིག་ད་ན་ནིང་ལོ་སྔོན་མ་གཏོང་དེ་གི་གནས་ཚུལ་དེ་འདྲ་ཅིག་འགྲོ། ད་ད་ལོ་ལོ་དེ་གཏོང་དེ་ད་ངས་ཀྱི་རྒྱུན་ལས་གསར་པ་བསྐོས་འོང་དེ་མགོ་ལ་འགྲོ་གི་རེད། སྔོན་མ་དེ་ག་རང་རེད་བྱས་འདུག་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། འོ་དེ་ནས་ད་ལྟ་དེ་རེབ་གོང་ལ་ད་ལྟ་ངས་ཀྱི་ད་ལྟ་སྤྱི་ཟླ་6་པའི་གི་སྤྱི་ཚེས་16་ལ་ངས་ཀྱི་ད་ངས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་སྐྱབས་རྩ་སྤྲུལ་སྐུ་ཐང་ལ་དབུ་བརྙེས་ནས་དེའི་གི་གཏོང་དེ་ད་ངས་ཀྱི་ལོ་རྟག་པར་གཏོང་དེ་གི་ཚོགས་གཏོང་བ་རག་ད་ལྟ་དེ་རེབ་གོང་སྒང་ལ་དེའི་ཚོགས་དེ་ལ་2015་སྤྱི་ཟླ་6་པའི་ཏ་རིག་21་རེད། འོ་དེ་ལ་ག་ཚོད་འགྲོ་བ་རེད་ཟེར་ན་ད་གསོལ་ཚོགས་ཟེར་ལབ་ཡིན་ད་གསོལ་ཚོགས་དེ་ལ་སྒོར་མོ་16,000་མ་རེད། 16,686་དང་པེ་85་བྱས། དེ་ནས་ཞལ་འདེབས་ཚོ་ག་ཚོད་ཡོང་ཟེར་ན་སྒོར་མོ་135། ད་གཙོ་གཙོ་དེ་གཉིས་ཀྱི་ག་ཚོད་དངོས་གནས་ཀྱི་འགྲོ་སོང་ག་ཚོད་འགྲོ་ཟེར་ན་ད་ཁྱི་རེད་བ། འདི་ག་ཁྱི་ཟེར་ན་ཕར་འགྲོ་སོང་དེ་ལ་རེད་བ། བྱེད་ལས་གཏོང་དུས་སྒོར་མོ་1551་དང་པེ་85། ད་དེ་ཀ་ཏག་དེ་འགྲོ་སོང་དེ་འགྲོ། ད་དེ་ག་རེ་ཟེར་ན་ཀ་གཏོང་ཡོང་མང་ཁོ་ཐོང་དུས་དེ་གཉིས་གཏོང་དེ་གི་མར་ད་ཁྱི་སོང་སོང་ར་ཆ་ཟེར་རེད་བ། འོ་དེ་འདྲ་རེད། འོ་ད་གསུམ་པ་དེ་ག་རེ་ཆགས་བར་གསུམ་པ་དེ། ད་དེ་པོ་ཕི་ཐ་རི་ངེས་སུ་སྒྲིག་སྐོར་བཙུགས་རེད། འོ་དེ་རེད། ད་ལྟ་དེ། 2015་གི་སྤྱི་ཟླ་7་པའི་ཏ་རིག་4་དེ་དོན་དུ་སྒྲིག་སྐོར་དེ་རེད་འདུག་བ། དེ་ལ་དོན་དེ་གི་ཕར་འགྲོ་སོང་ག་ཚོད་སོང་འདུག་ཟེར་ན་3181་དང་པེ་95། འོ་ཚུར་ཡོང་སྒོ་དེ་ག་ཚོད་འགྲོ་འདུག་ཟེར་ན། འོ་དེ་ནས་སྒོར་མོ་7269་དང་པེ་90། འོ་ད་དེར་དོན་དེ་གི་ཚོགས་དེ་གཉིས་ཕར་ཚོགས་བཙོང་སོང་ཁ་སང་མཐོང་སོང་ནས་ག་ཚོད་དངོས་གནས་ཀྱི་བྱུང་བྱུང་ཟེར་ག་ཚོད་ལག་གཡོག་ཚོགས་བབས་ཟེར་ན་ད་ལྷག་མ་ཟེར་བ་ར། ལྷག་མ་དེ་དགེ་བའི་ནི་དེ་4887་དང་པེ་85། འོ་དེ་དོན་དེ་གི་ད་ཚོགས་དངོས་གནས་དོན་དེ་གི་ཀ་འགྲོ་སོང་གང་ག་ཕར་ཕུད་ཟེར་ཏེ་ད་ངས་ཀྱི་དེ་དགེ་བའི་ནི་ཟེར་གང་ག་ལག་པ་ཚོགས་ཁེ་བཟང་དེ་རག་འདུག་ད། འོ་དེའི་ཞོར་ལ་ད་ཨེ་ད་པ་ལ་ཙེ་རིང་ངས་ཀྱི་དོན་དེ་གི་དུས་རྒྱུན་དོན་དེ་ཤ་བག་ལེབ་བཙོང་ས་ཟེར་བ་ར། འོ་དོན་དེ་སྤྱི་ཟླ་8་པ་ནང་ཁེལ་འདུག་བ། སྤྱི་ཟླ་8་པའི་གི་2015་སྤྱི་ཟླ་8་པའི་གི་ཏ་རིག་18་ལ་ཁེལ་འདུག་ན་ནིང་རེད་བ། དེ་ལ་དོན་དེ་གི་ཕར་འགྲོ་སོང་དེ་ག་ཚོད་འགྲོ་ཟེར་ན། 3102་དང་པེ་70། ཚུར་ལ་ག་ཚོད་བབས་ཟེར་ན་6423་དང་པེ་20། ད་དེ་ཁེ་བཟང་དེ་གང་ག་ག་ཚོད་རག་ནས་ཟེར་ན་ད་ལྟ་གོང་ལ་གཅིག་པ་རེད། འོ་སྒོར་མོ་3320་ཐམ་པ་དང་པེ་50་དེ་རག་རེད། ད་དངོས་གནས་སྐར་ཚོགས་ཁེ་ཁེ་ཡོང་འབབ་ཟེར་ན་མ་འདྲ་ཁེ་བཟང་དེ་རེད། འོ་དེའི་ཞོར་ལ་ད་ངས་ཀྱི་ཨེ་ཤེན་བལ་རེད། ཨེ་ཤེན་བལ་དུས་ཆེན་དེ་རེད། ཨེ་ཤེན་བལ་དེ་ག་ལ་ངས་ཟེར་ད་ཅིག་འགྲོ་སོང་ཕར་ལ་ག་ལབ་གང་ཚ་དཔེ་མི་སྲིད་ཡག་པོ་གཏོང་བ་རེད། ག་རེ་ཟེར་ན་ང་སྐྱབས་མགོན་ཡིད་བཞིན་ནོར་བུ་དེ་དགུང་ལོ་80་ཙམ་ཕེབས་ལས་དུས་ཚོད་དེ་རེད་དོ། དེའི་སྐབས་ལ་ངས་ཀྱི་དོན་དེ་ད་ཁ་ལག་དེ་དོན་དེ་གི་ག་རེ་ཟེར་ད་རིན་མེད་རིགས་ཀྱི་གཏོང་། ཆུ་གི་སྦྱིན་བདག་དེ་ད་ལྟ་ཚོགས་གཞོན་ར་ཁོ་རང་གི་བྱས། དེ་ནས་དེའི་སྐབས་ལ་དོན་དེ་གི་ཞལ་འདེབས་ཕུལ་མ་ཁོ་ཚོ་མི་ཁ་ཤས་དེ་འདྲ་བྱུང་བ་རེད། ཞལ་འདེབས་ཚོ་ཡག་པོ་ཕུལ། དེ་ནས་ལྷག་པར་དུ་དོན་དེ་གི་མར་སྦར་དང་དུ་སུ་དང་གང་འགྲོ་སོང་དང་ད་དེ་དོན་དེ་ངས་ཤེས་དངོས་གནས་ཅིག་ངེད་ཚོ་རྒྱུན་ལས་འདིའི་སྐབས་ལ་དོན་དེ་ད་སྐྱབས་མགོན་ཡིད་བཞིན་ནོར་བུ་དེ་སྐུའི་ཞལ་ཐང་བྱས་ཏེ་ཕལ་ཆེར་གོ་སྐབས་རག་པ་དེ་ངེད་ཚོ་དངོས་གནས་སྐལ་བ་བཟང་པོ་ལ་བརྩི་བསྡད་ཡོད། དངོས་གནས་ཅིག་ད་དགུང་ལོ་80་ཟེར་བ་དེ་གལ་ཆེན་པོ་ཞིག་ཆགས་ནས་ངེད་ཚོ་དེ་རུ་བྱས་བསྡད་དགོས་རེད། དེ་གི་དོན་དེ་གི་བཞུགས་ཐབས་ཚོགས་ཆུང་ལགས་ཀྱིས་གསུང་གི་རེད་དྲན་བསྡད་ཡོད། འོ་དེ་ནས་དེའི་མཇུག་ལ་དེ་ནས་ད་ལྟ་བི་འདྲ་དུས་རེ་ལ། འོ་ངེད་ཚོ་དོན་དེ་ད་གཞས་དེ་ཞབས་བྲོ་ཁོ་ཚོ་ལ་ཅིག་ལོ་ལོ་གཅིག་ལ་དོན་དེ་ཁོ་ཚོ་གཞས་ཞབས་བྲོ་རྒྱག་འདུག་གི་དཀའ་ལས་མང་པོ་བྱུང་བ་རེད། དངོས་གནས་དུས་ཚོད་ཞིག་བཏང་བ་རེད། དེ་ལ་ཅིག་ད་ཐུགས་རྗེ་ལེགས་འབུལ་བཟོ་འདྲ་ཟེར་གི། འོ་ངེད་ཀྱི་རྟག་པར་དོན་དེ་གི་ཅིག་ད་སྤྱི་ཟླ་10་པ་རེད་11་རེད་དུས་ག་དུས་དུས་ཚོད་རག་སོང་དུ་ལ་ཅི་འཛོམས་བ་རེད། འོ་དེའི་འགྲོ་སོང་དེ་རེད། 2015་གི་སྤྱི་ཟླ་10་པའི་སྤྱི་ཚེས་16། ད་བི་འདྲ་དུ་རུ་ཕ་བི་དེ་སི་ལམ་དུ་བ་ཙག་ཙིག་དེར་བ། འོ་དེ་ལ་འོ་2461་དང་པེ་50། ད་དེ་ལ་ཁ་ག་རེ་ཚོགས་ག་རེ་རག་ཟེར་ན་ཅིག་ཁ་ལས་ལྷག་མ་ཅིག་བཙོང་འོང་དུས་སྒོར་མོ་30་ཚོ་ཞིག་འདི་རྒྱག་གི་ཟེར་རག་བཞག་ལྷག་མ་དེ་ག་རེ་ཟེར་འགྲོ་བཞག་ཟེར་ན་2431་དང་པེ་50། ད་འདི་དེ་ཁོ། པེ་50་རེད་བཞག་ད་དེ་ཕར་དེ་ག་རང་འགྲོ་བཞག་རྒྱུ་དེ་ག་རང་རེད། མི་ཤོད་ཚོལ་དོན་དེ་གི་འབའ་ཡོང་གལ་མི་འདུག་དེ་ཁོ་དེ་ག་རང་གསུང་ཡ་རེད་ཟེར་དེ་འདྲ་ཞུ་ཡ་ཡིན། འོ་དེ་ནས་ད་ལྟ་དེ་ཧྥེར་ཟེར་དེ་ནས་གི་ཙག་ཙིག་ད་ལྟ་ཕར་ཚོགས་དོན་དེ་གི་ངེད་ཀྱི་འོ་ཅ་ལག་ཅིག་གི་དངོས་པོ་གསར་སྒྲུབ་ཀྱི་རིག་པ་དེ་ཚོ་རེད། དེ་ཚོ་དོན་དེ་གི་ཕར་ཚོགས་ཉོ་ཆ་རྒྱབ། འོ་དེ་འདྲ་གི་བྱས་དེ་ས་དེ་ཚོ་ལ་དོན་དེ་གི་ད་ཅིག་ག་རེ་ཟེར་ན་ཅིག་འདི་ཚོ་ཅིག་མོག་ཙེ་ཉོ་དགོས་བཟོ་འདྲ་ཟེར། ད་དེ་ནས་ཅིག་ཅ་ལག་དེ་ཚོ་གཞན་དག་དེ་ཚོ་ཉོ་དགོས་ཡ་དེ་འདྲ་ཆགས་པ་རེད། དེ་ཚོ་ལ་ག་ཚོད་འགྲོ་དེ་ཟེར་ལབ་ན། འོ་ 76 དང་པའི་25། འོ་དེའི་སྐབས་ལ་དོན་དེ་ཚོགས་གཙོ་བྱུང་བསྡད་པ་ཟེར་ལ་ད་ག་རེ་ཟེར་ན་165། འོ་ད་དངོས་གནས་དོན་དེ་གི་ཕར་འགྲོ་བ་དེ་ལ་1511 དང་པའི་25། འོ་དེ་འདྲ་ཅིག་འགྲོ་ཞིག་ད་དེའི་དོན་དེ་གི་ཕར་ཆ་ངེས་དངོས་པོ་ས་དྲུག་རིག་པ་ཅིག་ཙག་ཙིག་རིང་པ་དེ་རེད་བ། ད་ཙག་ཙིག་རེད་བ། འོ་དེ་ནས་ད་ལྟ་དེའི་འོག་ལ་དོན་དེ་གི་ད་ངེས་སོ་ད་ཟློས་གར་དེ་རེད། ཁྲང་ཀྲི་ཟློས་རབ་དེ་རེད་འདུག་བ། ཟློས་གར་དེ་ལོ་རྟག་པར་ངེས་སོ་དོན་དེ་གི་ཕར་འགྲོ་སོང་གཏོང་བ་རེད། 2016 གི་སྤྱི་ཟླ་3 པའི་ཏ་རིག་31། འོ་ད་དེའི་བར་ལ་དོན་དེ་གི་ད་ལྟ་དེ་ངེད་ཀྱི་ཟློས་གར་དེ་རེད། ཟློས་གར་དེ་ལ་ག་ཚོད་འགྲོ་བ་རེད་ཟེར་ན་2935 དང་པའི་85། འོ་དེ་ནས་དེ་ལ་ཚོགས་ལ་ག་ཡོང་གི་མེད་ཅེས་ཕར་ལ་དོན་དེ་2935 དང་པའི་85། འོ་དེའི་ནང་ལ་དོན་དེ་སྤྱི་བཏང་ཁོང་ཚོར་ད་ལྟ་དེ་གཞས་ཞབས་བྲོ་འཁྲབ་དུས་གོ་དུས་དང་དོ་རྒྱུ་ལ་དོན་དེ་ཅིག་སྒོར་མོ་1000 ས་དོན་དེ་སྤྲད་ཡོད། གང་ག་དེ་རྟག་པར་དེ་སྤྲད་དེ་འདུག་རེད། དེའི་སྐབས་ལ་ད་ལྟ་དེ་སྒོར་མོ་1000 ག་རེ་ཆགས་ཟེར་ན་ངེད་ཚོ་གི་ད་ལྟ་ཁོ་ཚོ་ལྷམ་གོག་བོད་ལ་མངགས་ནས་ལྷམ་གོག་དོན་ཚོ་གི་ཆ་10 ཙམ་དེ་འདྲ་ཞིག་15 འདྲ་དེ་འདྲ་ཅིག་ཉོས་རེད། ད་དེ་ལ་དོན་དེ་སྒོར་མོ་1000 ཡར་ནང་སུས་སྒོར་མོ་1000 ཕར་ཚུར་སྦྲག་གླ་གཏོང་ས་དང་དེ་ནས་པོ་སི་གཏོང་ས་དེ་སྒོར་མོ་1000 ཡར་ནང་སུ་དེ་འདྲ་ཟེར་ད་དེ་འདྲ་འགྲོ་བྱས་དེའི་དོན་དེ་གི་ད་དེའི་འགྲོ་སོང་རེད། དེའི་དོན་དེ་ད་ངེད་ཚོ་ད་ལོ་དེའི་གི་2015 ལ་དེ་ཅིག་ཉོས་རེད་ཞུ་ཡ་ཡིན། འོ་དེ་ནས་ད་ལྟ་དེ་ད་དེ་བུ་བཟོ་གི་རེད། 2016 གི་སྤྱི་ཟླ་3 པའི་ཏ་རིག་26། ད་ལྟ་དེ་ངེད་ཀྱི་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་ཀྱི་ད་ལྟ་ཆུ་བཞི་སྒང་དྲུག་མི་མགོ་དོན་དེ་གི་ད་གསུམ། དངོས་གནས་ཡིན་ན་དོན་དེ་གི་གསུམ་སླེབས་དགོས་ལེ། དངོས་སུ་དོན་དེ་གི་ད་མི་མགོ་གཉིས། དེ་ནས་ད་ལྟ་ཐེ་ཝན་ནས་ཁོ་རང་དོན་དེ་གི་ད་ལྟ་རྨ་ཁ་ཆོས་འཕེལ་ཁོ་རང་དོན་དེ་ད་སྒེར་གྱི་ཁོ་རང་བཏང་ནས་ཁོ་རང་སླེབས་འོང་རེད། དེ་སྐབས་དོན་དེ་དབུས་རྒྱུན་གསུམ་མོ་རེད། ཡིན་ན་དོན་དེ་གཅིག་དོན་དེ་གི་ད་འོང་རྒྱ་གར་ནས་ཚུར་ཡོང་གི་ད་ལྟ་རང་ཤེས་ཡ་གནམ་ཐང་ཟེར་དེ་ཕར་ལོག་ཡ་གར་སི་ན་འོང་ཅེ། བི་ས་གི་རྙོག་དྲ་བྱུང་ནས་དེ་འདྲ་ཆ་བྱས་མི་བྱུང་ལོ་མེད་དེ་གལ་རིམ་དེ་དེ་དོན་དེ་ད་གནམ་གྲུ་ཚོ་གང་ག་འགྲོ་སོང་གང་ག་ཚོ་གཏོང་ཚར་རེད། དྲི་བ་སེ་གཏོང་ཚར་རེད། དེའི་ནང་ནས་དོན་དེ་གང་ག་ནས་ངེད་ཀྱི་གཏོང་དགོས་མ་རེད། འོ་ཕྱེད་ཀ་དེ་ངེད་ཚོ་གི་གཏོང་། ཕྱེད་ཀ་དེ་ངེད་ཀྱི་ཡོ་རོབ་ད་ཡོད་ད་ད་དེ་ཅི་ཡོང་ཁོ་ཚོ་གི་ཕྱེད་ཀ་ཕྱེད་ཀ་དགོས་རྒྱུ་དེ་རེད། ཅེ་དེ་ལ་ག་སེ་འོ་དེ་ལ་ག་སེ་འགྲོ་དེ་ཟེར་ན་3115 དེ་པའི་40། འོ་དེ་ནས་ཚོགས་ལ་ཡོང་སྒོ་དེ་ག་ཚོད་འགྲོ་ཟེར་ན་ད་493། འོ་དེ་ཅིག་ཁ་ལག་བཙོང་ཁར་ཚོ་དོན་དེ་གི་དེ་ན་ཕར་ཁ་ལག་བཙོང་དེ་ནས་ཇ་བཙོང་དུར་བྱས་ཏེ་དེ་སྒོར་མོ་493 དེ་འདྲ་རག་བཞག་ད་དངོས་གནས་ཕར་ག་ཚོད་འགྲོ་དེ་ཟེར་ན་དེ་ནས་2600 དེ་པའི་22 དང་པའི་40། དེ་དེ་ག་ར་དོན་དེ་ད་ང་གི་དབུས་རྒྱུན་ཁོང་ཚོ་ཕར་ཚོ་དོན་དེ་གི་ད་འགྲོ་སོང་གཏོང་ཡས་དེ་དེ་སུ་འགྲོ་རེད་ཟེར་ཞུ་ཡ་ཡིན། དེ་ནས་འོ་དེ་ནས་ད་ལྟ་དེ་ཚོགས་དངུལ་དེ་རེད། ལོ་ད་ལྟ་ཉིས་སྟོང་འོ་ད་ལྟ་དེ་ད་15 གི་ཚོགས་དངུལ་དེ་རེད། ཚོགས་དངུལ་དེ་ལ་ག་ཚོད་སླེབས་ཟེར་ན་1604། འོ་དེ་ག་སླེབས་བྱས་ད་ལོ་དོན་དེ་གི་ཚོགས་དངུལ་དེ་དཔེ་མི་སྲིད་ཕོན་ཆེན་པོ་ཕུལ་བཞག་འོ་དེ་ཅི་དེ་དེ་ག་ར་དོན་དེ་ད་ཕར་ནང་དེ་འགྲོ་སོང་གས་གས་མེད་ཅི་ཡོང་འབབ་དེ་ཚོ་ཡོང་ཚུར་ཡོང་དེ་ག་རང་འོ་1604 དང་ཅི་དེ་ག་རང་འགྲོ་བཞག་འོ་དེ་ནས་ད་ལྟ་དེ། ཨེ་ཙི་ཀར་ཌི། ཨེ་ཙི་ཀར་ཌི་ངེད་ཀྱི་དོན་དེ་ད་ཁྱེད་ཕར་ཚུར་བེད་སྤྱོད་གཏོང་དེ་ཀར་ཌི་བཟོ་རོགས། འོ་དེ་ལ་དོན་དེ་གི་ད་ད་ཚེ་ག་ཟེར་ན་སྒོར་མོ་40། འོ་ཕར་འགྲོ་སོང་ཐོག་བཞག་དེ་དེ་ག་རང་ད་ཕྱིའི་དོན་དེ་སྒོར་མོ་40 འདྲ་ཟེར་དེ་རེད་བཞག་འོ་དེ་ནས་ད་ལྟ་དེ་ཤོ་པར་ཀོང་ཐོང་ཟེར་སྔོན་མོ་སྔོན་མ་དོན་དེ་གི་ད་2016 གི་ཡོད་རོགས། དེ་ཚོ་ལ་གང་ག་སྒོར་མོ་16000 འདུག་བ། ད་དེ་ལ་དོན་དེ་གི་ད་དེ་གོང་དུ་ག་ཚོད་ཡོད་ཟེར་ན་དེ་སྐྱེད་ཀ་ལོ་གཅིག་སྐྱེད་ཀ་ལོ་གཅིག་སྐྱེད་ཀ་དེར་སྒོར་མོ་9 དང་པེ། ར་པི་5 དེ་འདྲ་ཅིག་ཡོད། ད་སྐྱེད་ཀ་དེ་ག་ར་རེད། ལོ་གཅིག་རེད་བ། འོ་གཞན་དག་གས་མི་འདུག་ཞུ་ཡ་ཡིན་རེད་བ། འོ་དེ་ནས་ད་ལྟ་དེ་ངེད་ཀྱི་དུས་རྒྱུན་ད་ཕར་ཚུར་དེ་ད་ཀར་ཌི་བེད་སྤྱོད་འཐེན་དེ་ད་ལྟ་ཉོ་ཆ་བྱས། ད་ལྟ་ད་ཧྥི་མ་ཀོང་ཐོང་ཟེར་བ་རེད། དེ་ཅིག་ཀར་ཌི་བྱས་དེ་ལོ་གཅིག་ལ་ག་ཚོད་འགྲོ་དུ་ཟེར་སོང་ན་ད་སྒོར་མོ་དོན་དེ་གི་ཕར་འགྲོ་དགོས་བྱུང་དེ་ལ་སྒོར་མོ་123 པི་35། འོ་དེ་དེ་ག་རང་རེད། ད་ཕར་ལ་དོན་དེ་གི་ཕར་འགྲོ་ཚུར་འགྲོ་སོང་ལ་ཕར་དེ་ག་རང་འགྲོ་ཡ་ཤ་དེ་ནས་ལོ་གཅིག་ལ་ད་དེ་ཁོ་ཚོ་གི་ཀར་ཌི་བེད་སྤྱོད་འཐེན་ཡ་དེ་དེར་སུ་འགྲོ་ཡ་ཞུ་ཡ་ཡིན། འོ་དེ་ནས་ད་ག་སྲིད་ད་ཚོང་སོང་གང་ག་མར་གཏོང་དེ་གི་ད་འགྲོ་སོང་གང་ག་ག་སྲིད་འགྲོ་དུས་སུ་ལ་འོང་དུས་26812 དང་པི་45། ད་ལོ་གཅིག་ལ་གང་ག་ཕར་འགྲོ། འོ་ཚུར་ག་སྲིད་བབས་ཟེར་ན་ད་26821 དང་པི་15། འོ་དེ་འདྲ་ཅིག་ཚོགས་ཡོང་། ད་དེ་གཉིས་ཀྱི་གཏོང་ཡོང་རོགས་ཀྱི་མགོ་ཐོག་འོང་དུས་ག་སྲིད་ཟེར་ན་ད་དེ་ག་སྲིད་ཕར་ག་སྲིད་འགྲོ་འོང་ན་རོགས་ད་ལྷག་མ་ཟེར་རོགས་དེ་ག་སྲིད་འགྲོ་ཟེར་ན་1219 དང་པི་55། འོ་དེ་དོན་དེ་གི་ད་གང་ཞིག་དོན་དེ་ལྷག་ག་རེ་ཕྱིས་ཟེར་ན་ད་དེ་འདྲ་ཆགས་མི་རོགས། ད་དངོས་གནས་ཚོང་སོང་ཁ་འཐབ་དེ་ག་རེ་ཡོད་ཟེར་ན་དེ་འོ་ལྷག་མ་ད་ངེད་ཀྱི་ཚོགས་ཀྱི་ཡོང་སྒོ་ག་སྲིད་འདུག་ཟེར་ན་སྒོར་མོ་11228 དང་པི་25། ད་དེ་ལོ་གཅིག་ལ་དོན་དེ་ཚོགས་ངེད་ཀྱི་ཚོགས་ཡོང་སྒོ་གང་ག་ འོ་དེ་ད་ཚོད་བགམ་བཟོ་ན་དེ་རེད། ད་དེ་ནང་དོན་དེ་གི་ད་ད་ལྟ་ཅིག་རྫོང་སོགས་གང་ག་ཁ་འཐོར་དེ་ལོ་1་གི་ནང་ལ་འོ་དེ་ནས་ཅིག་ད་ད་ལྟ་དེ་ཡེ་ཤེས་འབར་ལགས་དེར་ཆེ་གར་སོང་ན། འོ་དེ་ངེད་ཚོ་ཕར་ཚོ་སྐྱབས་མགོན་རིན་པོ་ཆེ་དེ་ད་སྐུའི་བརྒྱད་སྟོང་བཅུ་སྟོང་དེ་ཆེ་དེའི་སྐབས་ལ་དོན་དེ་གི་ད་དེ་སོང་དེ་གི་མ་འོ་ཉམས་ཆག་རོགས་ཟེར་ན་ད་དེ་ཕྱིས་སོང་རེད། དེའི་སྐབས་ལ་དོན་དེ་གི་ད་འདི་སྐར་ཚོགས་དབུས་རྒྱུད་དེ་ཚོ་ཚོར་དོན་དེ་གི་ཚོགས་ཆུ་གར་སོང་ན་ད་ཚོར་གདན་འདྲེན་ཞུ་དེ་རུ་ཆེ་ཡོང་དེ་ད་དངོས་གནས་མ་ག་སེ་ཕྱིས་འདུག་ཟེར་ན་ད་ད་དོན་དེ་སྒོར་མོ་ལོ་1་གི་ནང་ལ་རེད་བ། ད་སྒོར་མོ་791་དང་པེ་30་དེ་འདྲ་ཟེར་ད་ལོ་ད་མར་དོན་དེ་གི་མར་ཕྱིས་དོར་ད་ལྷག་འོག་མ་གང་ག་སེ་ཕྱིས་ཟེར་བཟོ་དོར་ཆ་དོར་རེད་ཞུ་ཡ་ཡིན། དེའི་འོག་ནས་དོན་དེ་ད་ངེད་ཀྱི་དུས་རྒྱུན་དོན་དེ་གི་ད་ལྟ་བང་ཀུན་ཐོང་སི་ཆུ་ལུ་སི་ད་ལྟ་དེ་ད་ངེད་ཀྱི་གཏོང་རེས་16་ཁ་དེ་དེ་ག་རང་དེ་དེ་ག་རང་ཡོད་རེད་ཞུ་ཡ་ཡིན་རོ། དེ་ནས་ད་ལྟ་བང་གི་ཆུ་ལུ་སི་དེ་ཕི་མ་ཀུན་ཐོང་དེ་ནང་ལ་སྒོར་མོ་13598་དང་པེ་40། འོ་དེའི་འོག་ཏུ་ནས་ད་བང་གི་ད་ལྟ་ཅིག་པེ་ཤ་ལག་འཇོག་ལག་པ་ནང་དེ་ཡ་ཀུན་ཐོང་གར་སོང་ནས། ད་ལྟ་དེ་ནི་ཡར་མ་རྒྱག་ནི་རོ། འོ་དེ་འོ་སྤོ་སོ་ནང་ལ་ཡར་གཏོང་དེ་ད་མ་འཇོག་ནས་ད་ལྟ་ཅིག་ལག་པ་ལག་ཐོག་དངུལ་ཁ་ཤས་ཉར་བསྡད་དེ་སྒོར་མོ་833་དང་པེ་40། ད་དངོས་གནས་ཅིག་ཀྲོ་ཀྲོ་ད་ལྟ་ག་སི་ཡོད་ཟེར་ན་ད་རྒྱུན་ལས་གསར་པ་ལ་ཕར་རྩིས་སྤྲད་ཡ་དེ་ག་སི་ཡོད་ཟེར་ན་ད་གཙོ་བོ་ངས་ཤེས་འདི་རེད། ངས་ཤེས་རྩིས་སྤྲོད་རྒྱག་ཡ་དེ་གང་ག་རྩིས་རྒྱག་ག་སི་ཡོད་ཟེར་ན་29775་དང་པེ་20། ད་ངས་ཤེས་ད་ལྟ་དངོས་གནས་དྲང་གནས་དངུལ་ནང་ཕར་ཡོད་དྲན་ད་དེ་ག་རང་ཡོད་རེད་ཞུ་ཡ་ཡིན་རོ། འོ་དེ་འདྲ་ཅིག་ཡིན། འོ་དེ་ནས་ད་ལྟ་དེ་དེ་ནས་ད་ལྟ་ཅིག་གསལ་པོ་མ་ཆགས་རྫོགས་རེད་ན། འོ་ཁོས་ག་རེ་གསལ་པོ་བཟོ་རེད། དེ་ནས་ཁྱེད་རྣམ་པ་དྲི་བ་ཡོད་ན། འོ་དྲི་བ་ཐོངས་ཤོག་དེ་རོ། དེ་ནས་ག་རེ་དགོས་ད་ན། དྲི་བ་ཡོད་པ། ཐུགས་རྗེ་ཆེ་གནང་། བསྟན་རྣམ་པ། ཨ་ནི། བསྟན་རྣམ་དྲི་བ་ཡོད་ན། དྲི་བ་དྲི་ལན་རྗེས་ལ། ཡ་ཡ་དྲི་བ་རྒྱ་རྒྱ་ཆེ་ཆེ་ཆོག་དེ་ཚོ་དྲི། དེ་རྗེས་ལ་ནི་ད་ལྟ་ནི་རྒྱལ་པོ་ཚོ་བློ་བཟང་ལགས་ནས་མར་གསུང་བཤད་གནང་ཡ་རེད། རྩ་བའི་གི་ང་ཚོ་ད་ལྟ་མ་ཨ་ནི་རྒྱུན་ལས་རྣམ་པ་ཚོ་གི་མ་ཨ་ནི་གསལ་བཤད་དང་བཀའ་སློབ་ཚང་མ་ཚར་ནས་དེ་རྗེས་ལ་ང་ཚོ་གི་མི་མང་ངོས་ནས་དོགས་འདྲི་ཡོད་པ་དང་དགོངས་འཆར་དེ་འདྲ་ཡོད་པ་ཡིན་ན་འོ་དེ་ལས་རིམ་དེ་རྗེས་ལ་ཡིན། དེ་རྗེས་ལ་བློ་བཟང་ལགས་ནས་གསུང་བཤད་གནང་རོགས། ཡར་ལོངས་གོ། ཡར་ལོངས་ཏེ། ནང་མ་ནས་བྱས་ཡོད་རེད་ད། འདི་གཅིག་པ་རེད། རེད་ཤག་དེ་རེད། ཨ་ནི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་གཙོས་པའི་གི་ཨ་ནི་དེ་རིང་འདི་ལ་ཕེབས་པའི་རྒྱ་ཆེའི་མི་མང་ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་ཡིན། ད་དེ་ནི་ང་འདི་ལ་ཨ་ནི་དཔལ་འབྱོར་དང་འབྲེལ་བའི་ཅིག་སྐད་ཆ་ཞིག་བཤད་དགོས་ཞེས། ད་དམིགས་བསལ་སྐད་ཆ་བཤད་ཡོང་རྒྱུ་མེད་ཀྱི། ད་སྐད་ཆ་ད་མང་ཆེ་ཤོས་ད་ལྟ་དེ་གི་རྩིས་པ་བསྟན་རྣམ་ཕུན་ཚོགས་ལགས་གསུངས་སོང་རེད་བ། ད་ངས་ག་རེ་ཟེར་ན་ང་ཚོ་ལོ་3་གི་རིང་གང་ལ་ཕར་འགྲོ་སོང་ག་འདྲས་ཅིག་བཏང་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། རྒྱབ་ལོགས་དངོས་པོ་གསར་སྒྲུབ་བྱེད་ཡ་ད། ཨ་ནི་དེའི་སྟེང་ལ་དེ་སྤྱིར་བཏང་ཆུ་བཞི་སྒང་དྲུག་གི་དུས་ཆེན་ཁག་དང་དེའི་དུས་ཆེན་ཁག་མ་ཡིན་པ་སྐབས་བབ་སྐབས་བབ་ཀྱི་ཅིག་གི་ང་ཚོ་འགྲོ་སོང་ག་རེ་ག་རེ་བཏང་ཡོད་མེད་དེའི་སྟེང་ལ་མར་སྐད་ཆ་ཁ་ཤས་ཅིག་བཤད་བཞག་ན་རྒྱལ་ས་རེད་བསམ་སོང་། རྩ་བའི་སྤྱིར་བཏང་ད་སྔོན་མའི་གི་འགྲོ་སྟངས་ཡིན་པ་ཡིན་ན། ཨ་ནི་མི་རབས་རྒན་པ་ཚོ་ང་ཚོ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་དང་ཨ་ནི་སྤྱི་འཐུས་རྣམ་པ་ཚོ་འདི་ཡོ་རོབ་ཕྱོགས་སྐྱོད་ཕེབས་པའི་སྐབས་ལ། ཨ་ནི་སྐབས་དེ་དུས་ཅིག་ཞལ་ལག་རེ་ཕུལ་ཡ་དང་གསོལ་ཇ་གི་ཐོག་རེ་དེ་འདྲའི་ཅིག་ཕུལ་ཡ་གི་ལུགས་སྲོལ་ཅིག་ཡོད་ས་རེད། ང་ཚོ་གི་སྐབས་ལ་ཨ་ནི་སྤྱི་འཐུས་ང་ཚོ་མདོ་སྟོད་ཀྱི་ཕྱོགས་གཏོགས་ཀྱི་སྤྱི་འཐུས། ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་དང་། བྱང་བཟོ་པ། གསེར་རྟ་ཚུལ་ཁྲིམས། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ། འཁྱེར་བ་དྲི་མེད་རྒྱལ་མཚན། ཨ་ནི་དེ་ཚོ་ད་སུད་སི་ལ་ཕེབས་ཡོད་རེད། དེའི་སྐབས་ལ་ང་ཚོ་རྒྱུན་ལས་ཚོ་བཅར་ནས་ཨ་ནི་ཁོང་རྣམ་པ་ཚོ་ལ་ཞལ་ལག་ཕུལ་ཡོད་རེད། ཞལ་ལག་ཕུལ་ཡ་དེ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཁོ་རང་ཚོ་ལ་འགྲོ་སོང་བཏང་ཡ་དེ་ཨ་ནི་དབུས་ཀྱིས་བཏང་གི་ཡོད་རེད། དེ་མ་གཏོགས་ཨ་ནི་རྒྱུན་ལས་སུ་བཅར་ན་དེ་གི་འགྲོ་སོང་སུ་ག་འདྲས་ཅིག་འགྲོ་ཡོད་ན་སོ་སོས་བཏང་ཡོད་རེད་ཞུ་ཡ་གཅིག་ད་འདྲས་ཅིག་ཡིན། དེ་མ་ཚད་དེའི་སྒང་ལ་ཨ་ནི་མི་རེ་རེ་ལ་ཨ་ནི་ཁོང་རྣམ་པ་ཚོ་ལ་གསོལ་སྟོན་གྱི་ཆེད་དུ་སྒོར་མོ་100་100་ཅིག་བཏང་གི་ཡོད་རེད་ཞུ་ཡ་གཅིག་ཡིན། ཨ་ནི་དེ་གི་རྗེས་ལ་ག་རེ་ཟེར་དུས་དེ་འདྲ་དེ་གི་ང་ཚོ་ད་ལྟ་རྣམ་པ་ཚོ་ཤེས་བཞིན་པ་ཅིག་གི་ད་ལྟ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་རྣམ་པ་བཞི་དེ་ནང་ལ་ཨ་ནི་སུད་སི་ལ་ཕེབས་ཏེ་ཨ་ནི་འགྲོ་ཕྱོགས་བཏང་ཡ་ད་ཨ་ནི་དེའི་འགྲོ་གྲོན་བཏང་ཡ་ཨ་ནི་མི་གཅིག་གི་འགྲོ་གྲོན་བཏང་ཡ་ཆེད། ཨ་ནི་དེ་ཁང་པ་གླས་ནས་ཚོགས་འདུ་ཚོགས་ཡ། དེའི་གི་འགྲོ་སོང་དེ་ད་ད་ལྟ་ཅིག་ཡང་གསར་པ་འདྲ་བོ་ཅིག་དེ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་དེ་ཡིན། ང་ཚོ་ད་ནམ་རྒྱུན་རྒྱུན་ལྡན་གྱི་འགྲོ་སོང་བཏང་མི་དགོས་པ་ད་དམིགས་བསལ་སྐབས་བབ་སྐབས་བབ་ཀྱི་བཏང་དགོས་ཡ་དེ་གཅིག་བྱུང་ཡོད་རེད། ཨ་ནི་ གཉིས་པ་དེ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་འོས་བསྡུ་གི་སྐབས་ལ། ཨ་ནི་ང་ཚོ་དེ་ཁང་པ་གླ་ཡོད་རེད། མི་མང་ལ་ཞལ་ལག་རིན་མེད་ཕུལ་ཡོད་རེད། ཨ་ནི་དེ་ཚོ་ཨ་ནི་ད་ཅིག་ཧ་ད་ནམ་རྒྱུན་གྱི་ཅིག་འགྲོ་སོང་མ་ཡིན་པ་འདྲ་ཅིག་ཆགས་ཡོད་རེད་ཟེར་ཞུ་ཡ་ཡིན། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ལ་ད་ཞབས་སོར་ཚར་གཉིས་བསྐོར་བ་དེའི་གི་སྐབས་དེ་ལ་ཡང་ང་ཚོ་གི་དེ་རྒྱ་གར་ལ་འཕྲེད་དར་མངགས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཕེབས་བསུ་གི་ཅིག་དེ་འདྲའི་བཀྲ་ཤིས་ཀྱི་སྨོན་ཚིག་དེ་འདྲ་ཡོད་ཡ་དེ་འདྲའི་གི་འཕྲེད་དར་གཉིས་བྱས། ཨ་ནི་རྒྱུན་ལས་རྣམ་པ་ཚོ་གཙོས་པའི་གི་ནི་ཞབས་ཕྱི་འགན་འཛིན་ཚང་མས་འགན་འཁུར་ནས་ཕེབས་བསུ་གི་སྐབས་ལ་ཨ་ནི་ཅིག་གི་གཞས་འཁྲབ་ཡ་ད་ཨ་ནི་འོ་དེ་འདྲའི་གི་ཅིག་ད་དམིགས་བསལ་འདྲ་པོ་ཅིག་དེ་འདྲའི་མང་པོ་ཅིག་བྱུང་བ་རེད་ཟེར་བ། དེ་ནས་དེ་འགྲོ་སོང་དེ་ང་རང་ཚོ་ད་ཕར་ཡང་བཏང་ས་འདྲ་པོ་ཅིག་གཅིག་དེ་ཨ་ནི་དངོས་པོ་གསར་སྒྲུབ་ག་རེ་ཅིག་བྱས་ཡོད་རེད་ཟེར་ན། འབྲས་བཙོ་ས་དེ་འདྲའི་ཅིག་གཉིས་བྱས། ཆེ་ཡ་གཉིས་བྱས། མོག་ཙག་ཆེ་ཡ་གཉིས་བྱས། ཨ་ནི་ཁ་ལག་བཟོ་ས་དེ་འདྲའི་ཚ་བོ་བཞག་ས་ཅིག་ལྔ་བྱས། ཚལ་སླང་ཆེ་བ་གཅིག་བྱས། ཨ་ནི་ཞབས་ཕྱི་གི་ཅིག་དུག་ལོག་བླུགས་ས་སྒམ་ཆེ་ཅིག་ལྔ་ཉོས་ཡོད་རེད། ཨ་ནི་ཆུང་ཆུང་ནམ་རྒྱུན་དེ་ཞི་བདེའི་གཟེངས་རྟགས་དང་ཁྲོམ་སྐོར་དུས་ཆེན་ཐ་ཚོ་ཞབས་ཕྱི་དེ་ཚོ་གི་དུག་ལོག་བླུགས་ནས་ད་ཁྲིད་འགྲོ་ས་སྒམ་དེ་འདྲའི་འཁོར་ལོ་བཞི་ཡོད་ཀྱང་པོ་དེ་འདྲའི་ཅིག་གི་གཉིས་བྱས། ཨ་ནི་བོད་ནས་ཡར་ལྷམ་གོག་གསར་བ་མངགས་ཡ་ད་རྒྱ་གར་ནས་ཚུར་དུག་ལོག་གསར་བ་མངགས་ཡ་དེ་ཚོ་ཆ་ཚང་ཅིག་གསར་སྒྲུབ་བྱས་ཡོད་རེད། ད་ཅིག་གི་འགྲེལ་བཤད་རྒྱས་པ་ཕལ་ཆེར་ཟློས་གར་འགན་འཛིན་ལ་གསུང་དགོས་ཀྱི་རེད། དེ་ནས་ད་རྩ་བའི་གི་དཔལ་འབྱོར་གི་རྩིས་རྒྱག་སྟངས་འདྲ་བོ་ཅིག་ཁྱད་པར་ག་རེ་ཅིག་བྱེད་དགོས་རེད་ཟེར་ན། ད་ང་དངུལ་གཉེར་ཡིན་པའི་སྐད་ཆ་རེད། ཨ་ནི་དངུལ་དེ་ག་འདྲ་ཅིག་བྱེད་དགོས་ཟེར། ང་ཚོ་དུས་ཆེན་གི་སྐབས་ལ་ཇ་བཙོང་ས་དང་ད་ཁ་ལག་བཙོང་ས་དེ་འདྲའི་གི་འབོན་དུ་ཨ་ནི་མི་སོ་སོ་སོ་འགན་འཁུར། ཨ་ནི་དེའི་གི་བི་ལི་འདྲ་བོ་ཅིག་སྒོར་མོ་1500་འདྲ་བོ་དེ་འདྲའི་ཁ་གང་དེ་ངས་ལེན། ཨ་ནི་བི་ལི་གཅིག་ཁོ་རང་རྩ་ལ་བཞག་ཅིག་ངས་ལེན། དེ་བྱས་ཨ་ནི་དགོང་དག་རྒྱུན་ལས་ཆ་ཚང་ཚང་འཛོམས་ཀྱི་སྟེང་གི་ཐང་གི་ཁ་ལག་བཟོ་ས་དེ་འདི་ཁ་ལག་བཙོང་མཁན་གྱི་དེ་དགོང་དག་དེ་ནས་ཐོ་གཏུགས་ནས་ཨ་ནི་གྲངས་ཀ་ག་འདྲས་ཅིག་ཏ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 ག་ཡོད་པ་དེ་ཁོ་ཕར་ར་སྤྲད་ནས་ཨ་ནི་དེའི་སྟེང་ལ་རྒྱུན་ལས་ཆ་ཚང་གི་ས་ཡིག་ཅིག་པེ་ཤ་དེ་ལེན་གི་ཡོད་རེད་ཟེར་ཞུ་ཡ་གཅིག་རེད། ཨ་ནི་ཉོ་ཆ་རྒྱག་ཡག་གི་སྐབས་ལ་ད་མང་ཆེ་ཤོས་དེ་ནི་བཀའ་ཁྲིད་བཏང་གི་ཉོ་གི་ཡོད་རེད། གལ་སྲིད་དེ་ནི་ཁ་ཤས་ཁ་ཤས་པེ་ཤ་སྤྲད་ནས་རྒྱུན་ལས་གཞན་དག་གི་ཉོ་དགོས་ཡ་ད་ཨ་ནི་དེ་འདྲའི་བྱུང་བ་ཡིན་ན། ཨ་ནི་སྐབས་དེ་དུས་དེ་དེ་ལ་ཨ་ནི་ཉོ་མཁན་སུ་ཡིན་ན་ཉོ་མཁན་ཁོ་རང་རང་གི་ས་ཡིག་བརྒྱབ་ནས་དེའི་རྩིས་སྒྲུབ་བརྒྱབ་ནས་གཙང་མ་བཟོ་ཡོད་ཟེར་ཞུ་ཡ་ཡིན། འོ་དེ་འདྲས་ཅིག་རེད། ད་རྩ་བའི་གི་ང་རང་ཚོ་གི་མདོ་ཁམས་ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཡོང་སྒོ་ཆེ་ཤོས་འདྲ་བོ་དེ་ཨེ་ཤེན་པ་གི་དུས་ཆེན་དེ་འཁེལ་གི་ཡོད་རེད། དུས་ཆེན་དེ་ལ་ཨ་ནི་ན་ནིང་སྐུའི་གྱ་སྟོན་ཡིན་ཙང་ཨ་ནི་དེའི་ཁ་ལག་ཆ་ཚང་ཡོངས་རྫོགས་རིན་མེད་བཏང་དེ་འདྲས་ཅིག་བྱས་ཡོད་རེད་ཟེར་ཞུ་ཡ་ཡིན། གང་ལྟར་འགྲོ་སོང་ཡོངས་སུ་རྫོགས་པ་བཏང་ནས་སྡོམ་བརྒྱབ་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་བ་ཡིན་ན། ད་ང་རང་ཚོ་ལོ་གསུམ་གྱི་རིང་གང་ལ་ད་ལྟའི་གི་འགྲོ་སོང་ཡོངས་སུ་རྫོགས་པ་ཕར་བཏང་ནས་སྔོན་མ་ང་རང་ཚོ་ལ་སྤྲད་ཡག་གི་པེ་ཤ་ཅིག་ཡོད་ཡ་དེ་དེ་ལས་ལྷག་ཅིག་ཡོད་ཟེར། དེ་དེ་ལས་མར་ཉུང་བར་འགྲོ་མེད་ཟེར་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། མི་ལི་ལགས། ཐུགས་རྗེ་ཆེ་གནང་། ད་ཅི་རྗེས་ལ་ང་ཚོ་རིག་གཞུང་སྡེ་ཚན་གྱི་འགན་འཛིན་དཔལ་ལྡན་ཆོས་གྲགས་ལགས་ནས་མར་ཨ་ནི་རིག་གཞུང་སྡེ་ཚན་དེ་འབྲེལ་གསུང་བཤད་གནང་ཡ་ཡིན། སྐད་ཆ་ཚང་ཁ་ལག་བཟོ་ག་འགྲོ་ག་ཐ། དེ་རེད། ཚོགས་གཙོ་ཚོགས་གཞོན་ཨ་ནི་རྒྱུན་ལས་རྣམ་པ། ཨ་ནི་ཚོགས་མི་ཚང་མ་ཡོངས་ལ་ཐོག་མ་དེར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་དམིགས་བསལ་གྱི་ཞུ་ཡ་ཟེར་མི་ཡོད་མ་རེད། ཨ་ནི་ག་རེ་ཟེར་ན་ད་ང་ཚོ་རིག་གཞུང་སྡེ་ཚན་ལ་ལོ་པ་ཡེ་ཤེས་བསྟན་འཛིན་དང་ཨ་ནི་ང་རྒྱ་ཚ་ཡིན། ང་ཚོ་གསུམ། དེ་རིང་རིག་གཞུང་སྡེ་ཚན་གྱི་ད་འགན་འཛིན་ལ་ཡིན་པའི་སྐད་ཆ་རེད་ད། ཨ་ནི་ད་ལོ་གཅིག་ལ་ང་ཚོ་ག་ཟེར་བ་མ་འགྲོ་སོང་ཟེར་ན་ང་ཚོ་ད་རྒྱུན་ལས་རྣམ་པ་མར་ལེན་ཡོད་རེད། སྒོར་མོ་1500་ཅིག་ད་ལོ་གཅིག་ལ་མར་ལེན་གྱི་ཡོད་རེད། ཨ་ནི་དེ་ལ་ཨ་ནི་ང་ཚོ་ད་ཕར་ཚོང་ཡ་མ་ཞིག་ཚིག་ཡོང་ཡ་ཡོད་མ་རེད། ཨ་ནི་དེ་ཕྱི་ཟླ་བར་རེད་ལྔ་པ་རེད་དོ། ཕྱི་ཟླ་5་པའི་ཚེས་17་ལ། 2015་ལོ་ལ་ཨ་ནི་ང་ཚོ་གཞས་སྦྱོང་ཡ་གཟའ་ཉི་མ་རྟག་པར་སྦྱོང་གི་ཡོད། དེ་ལ་ང་ཚོ་ཚེས་17་ལ་འགོ་བཙུགས་ཤག་ཨ་ནི་དེ་ཉིན་མོ་དེ་ལ་ཨ་ནི་ད་རྣམ་པ་ཚོ་ཡང་དོགས་པ་ཡོད་ངེས་འདུག་ཨ་ནི་དེ་ནི་ད་ལྟ་རྩིས་རྒྱག་ན་འགྲིག་རེད། ངས་རི་མ་རེ་ཁ་ཤས་མེད་གི་ཡིན། ད་1500་ཞིག་རྩིས་རྒྱག་དགོས་རེད། དེ་ཏག་ཏག་རྒྱག་དགོས་རེད་བ། དེ་ཡིན་ཙང་ཨ་ནི་ངའི་གི་ཉོ་ཚོད་རྒྱག་གི་ཡོད་རེད། ཨ་ནི་ད་རྒྱ་ཐག་ངེད་གཉིས་ཉོ་ཚོད་རྒྱག་པ་ཡིན་ན་ཨ་ནི་བི་ལི་དེ་ངེད་གཉིས་ཀྱི་ས་ཡིག་རྒྱག་ནས་ཡེ་ཤེས་བསྟན་འཛིན་ལག་པར་འགྲོ་མཐའ་མ་དེ་ད། ཨ་ནི་དེ་མ་སོང་ཡང་ངའི་པེ་ཤག་དང་ངའི་བི་ལི་རྩིས་རྒྱག་ན་འོང་དེ་ཟིན་རིག་མ་རེད་བ། དེ་ཡིན་ཙང་འོང་རྩིས་པ་ར་དེ་ང་ཚོ་ནང་ལ་ཡེ་ཤེས་བསྟན་འཛིན་རེད། ཨ་ནི་རྒྱ་ཐག་དུ་ངེད་གཉིས་ཀྱི་ད་ཉོ་ཆ་འདྲ་བོ་ཡང་རྒྱག་ནས་དེ་མཐའ་མ་དེ་ལ་ས་ཡིག་རྒྱག་ནས་ཨ་ནི་རེ་རེ་རེ་བྱས་ནས་ཕར་རྩིས་སྤྲད་ཀྱི་ཡོད་རེད་ཞུ་ཡ་ཡིན། ད་རྣམ་པ་ཚོ་ཨ་ནི་འདི་ལ་ང་ཚོ་ཕར་འགྲོ་སོང་འགྲོ་བ་དེ་ལ་ཨ་ནི་རྩིས་རྒྱག་རོགས་གྱིས་ཞུ་ཡ་ཡིན། 2015་པའི་ཕྱི་ཟླ་5་པའི་ཚེས་པ་17་ལ་སྒོར་མོ་112་འདུག་པེ་ཤག་5་འགྲོ་ཞིང་། དེ་ང་ཚོ་ཡོང་ན་ལ་དང་པོ་འགོ་བཙུགས་ཉིན་མོ་དེ་རེད། ཨ་ནི་ཕྱི་ཟླ་5་པའི་ཚེས་31་ལ་སྒོར་མོ་36་དང་པེ་ཤག་75་འགྲོ་ཤག་ཕྱི་ཟླ་6་པའི་གི་ཚེས་7་ལ་སྒོར་མོ་58་དང་པེ་ཤག་55་འགྲོ་ཤག་ཕྱི་ཟླ་6་པའི་ཚེས་14་ལ་སྒོར་མོ་75་དང་པེ་ཤག་90་འགྲོ་ཤག་ཕྱི་ཟླ་7་པའི་གི་ཚེས་28་ལ་སྒོར་མོ་113་དང་པེ་ཤག་5་འགྲོ་ཤག་ཕྱི་ཟླ་7་པའི་ཚེས་པ་4་ལ་སྒོར་མོ་220་འགྲོ་ཤག་ཨ་རེ་ཐ་དེ་འོང་གི་དང་ཨ་ནི་ལྔ་ལ་ཕྱི་ཟླ་7་པའི་ཚེས་པ་5་ལ་སྒོར་མོ་233་དང་པེ་ཤག་9་འགྲོ་ཤག 90། འདི་གཉིས་བསྡོམས་རེད། ཚེས་པ་4་འདི་རེད། 233་དང་པེ་ཤག་90། དགོངས་དག་ད་ཐལ་བ་འགྲོ་ཚར་ད་འོང་གི། སྒོར་མོ་233་དང་པེ་ཤག་90་རེད་ཤག་ཕྱི་ཟླ་5་པ་ན། བཞི་པའི་གི་དྲུག་པའི་ག་རེད་འདུག་བདུན་པའི་གི་ཚེས་པ་4་ལ། ཨ་ནི་བདུན་པའི་གི་ཚེས་པ་18་ལ། ཕྱུ་པ་བཙན་པོ་རྒྱག་ཡག་གི་ཐོག་ནས་ཨ་ནི་པེ་ཤག་དེ་ཚོ་ལ་དེ་ཀྲུང་ག་ན་ཅི་ཁྲིམས་མི་འདུག་ཨ་ནི་125་རེད་ཤག་ཨ་ནི་ང་ཚོ་ཕྱུ་པ་ད་ལྟ་དེ་སྲམ་པགས་དང་ད་སྲམ་པགས་དངོས་གནས་དེ་མ་རེད་བ། རྫུན་མ་དང་དེ་འདྲའི་གི་ཐོག་ནས་ལ་སྔོན་མ་ལ་ཨ་ནི་ཟླ་ལྷ་མོ་དང་ང་ཚོ་ཀ་མ་བཀུག་ཡོད། ད་ཁ་ཤས་ལྷག་རེད། དེ་ང་ཚོ་ཕར་ཚེམ་པོ་རྒྱག་ཡ་སྤྲད་རེད། དེ་སྤྲད་དེ་ཙམ་པ་མཚན་ལ། ཨ་ནི་དེ་འདོད་ཚེ་སྲམ་པགས་དེ་ཚོ་མར་བཀུག་གོས་ཆེན་དེ་ཚོ་ཕར་ཐག་ཚེ་ཡོང་རྒྱུ་བཞག་རེད། དེ་བཞག་ཚེ་དེ་མཚན་ལ་དེ་སྒོར་མོ་125་འགྲོ་ཤག་ཨ་ནི་ཕྱི་ཟླ་7་པའི་གི་ཚེས་པ་26་ལ་སྒོར་མོ་11་འགྲོ་ཤག་ཕྱི་ཟླ་7་པའི་གི། ཕྱི་ཟླ་7་པའི་ཚེས་2་ལ། ཕྱི་ཟླ་7་པའི་ཚེས་2་ལ། ནི་ཁ་ལག་གི་རིན་དེ་ང་ཚོ་ཆུ་ཚོད་བཞིན་པ་དེ། སྒོར་མོ་11་ཕྱི་ཉོ་ཟེར་དེ་འདྲ་རེད་ཤག་ཨ་ནི་ཁ་ལག་དེ་ཚོ་ཨ་ནི་ཨ་ཅག་གཡོན་ཅན་དང་ཚོགས་གཙོ་གཉིས་ཁར་ང་ཚོ་རེབ་གོང་ལ་ཞེས་བཞག་རེད། དེ་དུས་ག་རེད། ཁོ་གཉིས་བཞིན་པ་དེ། ཨ་ནི། མཚན་མོ་ལྷ་མོ་ལ་ང་ཚོ་སྤྲུལ་བ་གི་སྒོར་མོ་138་ཡི་སྤྲད་ཤག་དེ་ག་རེ་རེད་ཟེར་ན། མོ་སྤྲུལ་བ་ཁྲི་ག་རེ་ཟེར་བ་སྔོན་མ་དེ་ཁོ་རང་ད་རྒས་ཧ་འདྲ་བོ་ཞིག་རྫོགས་ནས་ཨ་ནི་ང་ཚོ་གཞས་ག་རེ་ཟེར་ན་ད་9་པའི་གི་ཚེས་པ་ག་ཚོད་རེད་ཅིག་འཁྲབ་དགོས་ལ་ཡིན་གཅིག་མིན་གཅིག་གི་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོ་སྤྲུལ་བ་ཁྲི་བདུན་ཕྲག་རྗེས་མ་དེ་མ་ཞིག་སླེབས་ཐུབ་མི་འདུག་ཟེར་ལབ་དུས་ཙམ་པ་ང་ཚོ་སྤྲུལ་བ་ཁྲི་ང་ཚོ་ཕར་སྤྲད་ཡོད། ཚང་མ་ཧབ་ཏ་གི་མེ་སྒྱོགས་སྒོ་ནས་སྤྲད་ཙང་ཨ་ནི་138་རེད་ཤག་ཕྱི་ཟླ་8་པའི་གི་ཚེས་པ་23་ལ་སྒོར་མོ་61་དང་པེ་ཤག་75་འགྲོ་ཤག་ཕྱི་ཟླ་8་པའི་གི་ཚེས་པ་30་ལ་སྒོར་མོ་50་དང་པེ་ཤག་5་འགྲོ་ཤག་ཕྱི་ཟླ་9་པའི་གི་ ཚེས་པ་13་ཉིན་ཀ་དེ་ལ་སྒོར་མོ་77་དང་པེ་ཤག་80་འགྲོ་ཞིང་། འདི་ཅིག་མ་ར། ཨ་ནི། རྒྱལ་བ་རིན་པོ་ཆེ་གཟེངས་རྟགས་2015་གི་ཕྱི་ཟླ་12་པའི་གི་ཚེས་པ་12་རེད་ལ། དེ་རིང་ཞིག་ཡིན་ན་སྒོར་མོ་300་ཐམ་པ། ད་ང་ཚོ་ག་རེ་ཟེར་ན་ཡོག་འཛི་ཟེར་དོ་གཞས་ཁྲ་ངན་རེ་ཡོག་འཛི་ཡ་འཛི་ལ་དོ་ནི་ཁ་ལག་ཟ་ཟེར་གྱི་སྒོར་མོ་20་རེ་སྤྲད་གི་ཡོད་རེད། དེ་ཡིན་ཙང་མི་སྐྱིད་རུ་ཟེར་སྤྲད་ཡོད་ས་རེད། 15། ཨ་ནི་ཁ་ཚོན་ལ་ཇེ་ནི་ཝ་ལ། སྒོར་མོ་115་འགྲོ་བཞག་དེ་ང་རང་རང་གི་སྤྲད་ཡས་ཟེར་ཞུ་ཡ་ཡིན། ག་རེ་ཟེར་ན་ཨ་ནི་ད་ཡང་དེ་ཁོང་ཚོ་གཞས་འཁྲབ་མཁན་མི་འདྲ་ཁ་ཤས་ཤིག་ང་ཚོ་ད་ཡིན་ནའང་ཁ་ཚོན་ཕེབས་ཚེ་ཨ་ནི་ཡང་ཅིག་ག་ཟེར་བ་རུ་མང་པོ་ཞིག་སྐད་ཆ་དྲི་རྒྱུ་ལ་དཀའ་ལས་ཁག་པོ་ར་རེད། ང་རང་རང་གི་ཇི་ལྟར་བསྟན་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་རྩིས་དེ་ཚོ་ཡག་པོ་རེད་མ་སོང་ན་ད་ལྟ་འདིར་བི་ལི་དུ་ཚང་མ་ཨ་ནི་གཟིགས་ཡ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོ་ཞལ་བཞེས་ཐོག་ནས་ལོ་གཅིག་ལ་ཟེར་ན་ད་ལོ་རྟག་པར་གཅིག་པ་འདྲ་བོ་ཆགས་ཏེ། ད་ད་ལོ་2015་ལོ་ལ་ཨ་ནི་ཕྱི་ཟླ་2་པ་ནང་ལ་རྒྱལ་བ་རིན་པོ་ཆེ་སྦར་སེལ་ཕེབས་ཡས་རེད། དེ་དུས་སྐབས་ལ་ཨ་ནི་ཞལ་བཞེས་རེ་གྱི་ནང་ནས་དཀའ་ལས་ག་ཚད་རྒྱག་ཡས་མེད། ཞལ་བཞེས་རེ་གྱི་ལ་དཀའ་ངལ་ག་ཚད་ཡས་མེད། དེ་རྣམ་པ་ཚོ་གི་ཧ་གོ་དགོས་ཡ་འདྲ་བོ་ཞིག་ངས་མཐོང་གི་འདུག་བསམ་གི་འདུག་ག་རེ་ཟེར་ན་ཁོ་ཚོ་ངས་ང་ཚོ་ཁང་པ་དེ་ཚོ་གླ་ཡ་འཆར་གཞི་དུ་སྤྲད་ཡོད་རེད། དེ་ཡིན་ན་ཡང་ད་ཁང་པ་དེ་ཚོ་རག་ཡོད་མ་རེད། ཁོ་ཚོ་ཞོགས་ཀས་སྔ་པོ་ནས་ཡོང་ཕྱི་ལོགས་ལ་བསྡད། ཨ་ནི་གནམ་གཤིས་གྲང་མོ་ག་ཚད་ཡོད་མེད་ཚང་མས་ཧ་གོ་དགོས་པ་རེད། དེ་ཡིན་ཙང་ཨ་ནི་ངས་ད་དྲི་བ་ཅིག་དེ་འདྲའི་སྤྲད་ཡ་གི་འཆར་གཞི་སྤྲད་ཡོད་རེད། དེ་ནི་གཞི་མ་ཁོ་རང་ཚོ་སོ་སོ་སོ་གི་ཐོག་ནས་ང་ཚོ་ག་འདྲ་བྱས་ན་ཡོང་དགོས་ཀྱི་ཡོད་རེད། ཨ་ནི་དྲི་བ་དྲིས་ལན་གི་མེད་ཟེར་ནས་མི་གཅིག་གིས་ལན་ཡོད་མ་རེད་ཞུ་ཡ་ཡིན། དེ་ཡིན་ཙང་ཨ་ནི་གཞས་འཁྲབ་མཁན་གྱི་དེ་རེད་ལ་ཨ་ནི་དཔེ་མ་སྲིད་པའི་ག་བ་ཤུགས་ཟེར་ན། ཨ་ནི་ཆུ་ཚོད་ལ་དངོས་གནས་དྲང་གནས་ད་ཅིག་ང་ཚོ་སུ་གི་བཤད་མཁན་མ་ཐེབས་པའི་ཁོང་ཚོ་རྣམ་པ་རེ་ཅིག་གི་གཞས་འཁྲབ་མཁན་ཚང་མས་གི་སོ་སོ་གི་མ་གི་དང་བླངས་བྱས་ནས་གི་ཨ་ནི་ང་ཚོ་མདོ་སྟོད་ཆུ་བཞི་སྒང་དྲུག་ཐོག་ནས་གཞས་འཁྲབ་ཡ་དེ་ཚོ་ཚང་མ་བྱས་ཡོད་རེད་ཞུ་ཡ་ཡིན། སྤྱིར་བཏང་ངས་བཤད་དགོས་ཡ་ཞེ་དྲག་ཡོད་མ་རེད། ང་ཚོ་ཚང་མ་ཨ་ནི་ད་ག་ཟེར་བ་རེད། ཡུ་ཊུབ་དང་ཨ་ནི་ཚང་མ་ལ་ལྟ་ས་ཡོད་རེད། ཨ་ནི་སྐུ་མདུན་འཁྲུངས་སྐར་ཡིན་ན་ཨ་ནི་མདོ་སྟོད་གི་གཞས་འཁྲབ་ཡ་རེད། ཨ་ནི་གཞས་བཏང་ཡ་རེད། ཨ་ནི་ད་ཆོལ་ཁ་གསུམ་མཐུན་སྒྲིལ་ཟེར་ད་ཅི་ལོ་གཉིས་ཟེར་ངས་ཚོགས་སོང་བ་དེ་ཡིན་ཙང་ཆོལ་ཁ་གཞན་པ་གཉིས་ལ་འགྲོ་དགོས་ཡོད་རེད། དེ་ལ་གཞས་བཏང་ཡ་རེད། གཞས་འཁྲབ་ཡ་རེད། དེ་ཚོ་ཚང་མ་དཔེ་ཡག་པོ་ཡོང་གི་ཡོད། ཨ་ནི་དེ་ཡིན་ཙང་ཨ་ནི་ཚང་མས་གི་ག་ཟེར་བ་རུ་དེ་ལ་ཨ་ནི་ག་ཁོང་རང་ཚོ་ད་ང་ཚོ་ཕར་ཚུར་འགྲོ་སོང་ཟེར་གི་ན་དེ་འདྲའི་མི་ཚེ་གི་ཊི་ཀ་ཊི་སྤྲད་དགོས་ར། ཊི་ཀ་ཊི་དེ་འདྲའི་སྤྲད་ནས་ཁོང་རྣམ་པ་ལ་ཅིག་ཕེབས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ཕྱི་ཟླ་5་པ་ནས་9་པ་བར་དེ་ཨ་ནི་གཞས་སྦྱོང་ཡ་དེ་གཟའ་སྤེན་པ་རྟག་པ་རེ་བཞིན་ཨ་ནི་ཁོང་ཚོ་ཡོང་གི་ཡོད་རེད། གཙོ་བོ་དེ་ཨ་ནི་ལྷ་སྐྱིད་ཨ་ནི་ཚེ་དབང་ལྷ་དབང་ཁོང་གཉིས་ཀྱི་ཨ་ནི་ཞལ་བཞེས་ཀྱི་ཐོག་ནས་ལ་གཞས་བསླབ་མཁན་རེད། ད་མང་པོ་ཟེར་བཤད་གི་གྲངས་ཡོད་མ་རེད་སོང་། ཚང་མས་ཧ་གོ་གི་རེད་བསམ་གི་འདུག་ཨ་ནི་ད་ཚེ་དབང་ལྷ་དབང་ང་ཚོ་སྐབས་ལ་ཡོད། ཨ་ནི་ཞལ་བཞེས་འགན་འཛིན་འགན་འཛིན་ཟེར་ན་གཞས་བསླབ་མཁན་ཡོད་ལུས་པ་རེད། ཨ་ནི་ལྷ་སྐྱིད་ད་ང་མ་ཡོང་མཁན་ད་ང་ལོ་7་ཟེར་རེད་འགྲོ་ཞིག་དེ་རེད། ནི་གཞས་བསླབ་བསྡད་མཁན་དེ་འདྲ་རེད་བསྡད་ཤག་ད་ལྟ་བར་ཨ་ནི་ད་ལོ་དམིགས་བསལ་གི་མི་རྒན་པ་ལ་གཞས་བསླབ་ཡ་མ་ཚད་པའི་ཨ་ནི་སྤུ་གུ་རུ་གྱི་ལ་གཞས་བསླབ་ཡ་དང་ཚང་མ་བྱས་ཡོད་རེད། ཨ་ནི་དེ་རེད་ཀྱི་སོ་སོ་དུས་ཚོད་ག་ཚད་ཡིན་མིན་ཨ་ནི་ཁྱེད་རང་ཚོ་བསམ་པ་ཡོད་ཀྱི་རེད། ཁ་ཤས་ཀྱི་ཁ་ཤས་པོ་བཤད་དེ་ངས་དེ་འདྲ་གོ་ཡ་འདུག་ཨ་ནི་གཞས་ཅིག་འཁྲབ་ཡ་དང་ག་རེ་ཡིན་ན་གཅིག་གཅིག་རེད་གཉིས་གཉིས་རེད་དེ་སོ་སོ་དངོས་གནས་དྲང་གནས་ཟེར་རྐང་པའི་ཐོག་རྐང་པ་བཞག་རྫིག་པོ་བཤད་དེ་ངས་དེ་འདྲའི་ཚོགས་པ་གི་ནང་ལ་ཡོད་རེད་ལ། མི་འདི་འདི་ནང་ལ་ཡོད་རེད་ཡིན་མདོག་ཁ་པོ་རེད་བསམ་གི་འདུག་སོ་སོ་མི་ལ་བཤད་པ་ལ་སོ་སོ་ལས་ཀ་བྱེད་དགོས་ཀྱི་རེད། སོ་སོ་དུས་ཚོད་བཏང་ཐུབ་དགོས་ཀྱི་ཡོད་རེད། དེ་བཏང་ཡ་ལ་ཨ་ནི་མིག་བཏང་ཡ་ལ་ཨ་ནི་དེ་ལ་ཡང་ཅི་ཞེ་པོ་ལ་བཤད་ཡས་འདུག་འདུག་རྒྱུ་མཚན་ཞེ་པོ་ཡས་འདུག་འདུག་བཟོ་ན་ཡག་པོ་ཡོད་མ་རེད་བསམ་གི་འདུག་གཞི་མ་ལ་ང་ཚོ་རིག་གཞུང་སྡེ་ཚན་དེ་མདོ་སྟོད་ཆུ་བཞི་སྒང་དྲུག་གི་ང་རང་གི་མཐོང་ཚུལ་ཆུང་ཆུང་མེད་ན་ཨ་ནི་གཙོ་བོ་འདྲ་བོ་ཞིག་མཐོང་གི་འདུག་སྤུ་གུ་རེ་ཅིག་ཡིན་ན་གཞས་འཁྲབ་མཁན་བཏང་དགོས་པ། ཨ་ནི་དེ་ཡིན་ཙང་ཨ་ནི་གཞས་འཁྲབ་མཁན་བསླབ་མཁན་ལ་ཞེ་པོ་ཅིག་དཀའ་ལས་ཡོད་རེད། གང་ཡིན་ཟེར་ན་མི་ལབ་དགོས་ཀྱི་ཡོད་རེད། སོ་སོ་ལ་གཞས་ག་འདྲ་བཏང་དགོས་ཀྱི་ཡོད་མེད་དེ་འདྲ་ཅིག་ལ་དུས་ཚོད་བཏང་དགོས་ཀྱི་རེད། མ་གཞི་ད་ག་ཟེ་ཅིག་ མི་ཤེས་ནང་བཞིན་སོ་སོ་ཚིག་འཁོར་ཡོང་མ་རེད་བ། དེ་ཡིན་ཙང་ནི་ཚང་མས་གི་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ལྟ་ལོ་གསུམ་གི་རིང་ལ་ཨ་ནི་ང་ཚོ་གསུམ་གི་མ་སྐད་ཆ་བཤད་ཀྱི་ག་ཟེར་བ་རེད། བཤད་ཤེས་ཀྱི་ཡོད་མ་རེད། ལྟ་ཤེས་ཀྱི་ཡོད་མ་རེད། སོ་སོ་ལ་ཤེས་ཚད་དང་ལྟ་ཚད་མེད་པ་ཡིན་ཙང་ཨ་ནི་མི་ལ་བཤད་བཤད་ཡ་ལ་ཁག་པོ་འདུག་སྟེ། ཨ་ནི་ཁོང་རྣམ་པ་ལ་གྱི་གཞས་འཁྲབ་མཁན་ང་ཚོ་ཞལ་བཞེས་ཀྱི་ཚོགས་པའི་ནང་ལ་ཟེར་གི་ན་འདྲ། ཞལ་བཞེས་འཁྲབ་མཁན་རིགས་ཀྱིས་ང་ཚོ་ག་རེ་བཤད་ཡོད་པ་ཡིན་ན། ཨ་ནི་ཁོང་རྣམ་པ་ཚོ་གི་ཡག་ལ་ཅིག་ཁ་ཡ་བློ་ཡ་འདྲ་བོ་དང་ཨ་ནི་ཅིག་ག་ཟེར་བ་རེད། རེད་མང་གི་འདུག་དོ་ཞིག་ཉི་མ་གཅིག་བཟོ་མ་གཅིག་ལས་ང་ཚོ་གསར་བའི་ཐོག་ནས་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་མ་ཟད་ཨ་ནི་ད་ལྟ་རྒྱུན་ལས་ནང་ནས་མ་ཨ་ནི་ཚོགས་གཙོ་ཚོགས་གཞོན་ཨ་ནི་དེར་མ་ད་རྒྱུན་ལས་ཚང་མ་ཡོད་རེད། ང་ཚོ་ཚང་མ་དཔེ་མ་སྲིད་པའི་རོགས་པ་བྱས་སོང་། དངོས་གནས་དྲང་གནས་ཟེར་ཏེ་ད་ང་ཚོ་ཡིན་ན་ཡག་ལ་ག་ཚད་འགྲོ་ཐུབ་ཐུབ་འགྲོ་གི་ཡོད་ད་ཡང་། ཨ་ནི་དེ་ཡིན་ཙང་ཁོ་རང་ཚོ་མ་ལ་མོ་ཊ་རེད། ཨ་ནི་མོ་ཊ་དང་དེ་ཚོ་གལ་ཆེན་པོ་ཞེ་པོ་རེད་ཤག་ག་རེ་ཟེར་ན་ང་ཚོ་བོད་ལ་གི་ལ་འཁྲབ་ག་འགྲོ་གི་རེད། ཨ་ནི་དེ་མ་ཚད་གི་ད་ཀུན་འདུས་གཟིགས་རྟོག་འཁྲུངས་སྐར་ཆེད་ཨ་ནི་དེ་མ་ཚད་ཆོལ་ཁ་གསུམ་ལ་འཁྲབ་ཡ་འགྲོ་གི་ན་དོ་ལུག་ཚང་མ་ཁྱེར་དགོས་གི་རེད་བ། དེ་ཁྱེར་དུས་ཙམ་པ་སོ་སོ་ནང་ལ་བཞག་ལ་ཁ་ལག་དང་དེ་འདྲ་ག་རེ་ཡིན་ན་དཀའ་ངལ་འཕྲད་དུས་ཙམ་པ་ད་ཕར་ཞིག་ཡོང་ན་འགྲོ་གི་ཡོད་རེད། ཡོང་ན་འགྲོ་དུས་ཨ་ནི་མི་གཅིག་གཉིས་སུ་ཨ་ནི་མོ་ཊ་དང་ཚང་མ་འགྲོ་གི་དུས་ཙམ་པ་ཨ་ནི་ཚོགས་གཙོ་ཚོགས་གཞོན་ཨ་ནི་སྡེ་དགེ་ཨ་ནི་ཁོ་རང་ཚོ་སུ་གང་ལ་མོ་ཊ་ཡོད་མཁན་སུ་གང་ལ་དེ་ལ། ཨ་ནི་ང་ཚོ་ལབ་པ་ནང་བཞིན་གྱི་ལས་ཀ་བྱེད་རོགས་བྱས་སོང་ལ། དེ་ལ་ང་ཚོ་ཞལ་བཞེས་ཚོགས་མི་ཚང་མའི་ཚབ་བྱས་ནས་རྒྱུན་ལས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མང་པོ་འདྲ་རེད་དེ། ད་ང་ཚོ་ག་ཟེར་བ་རེད། རྩིས་འདི་བཙུགས་འདུག་ད་འདི་ཚང་མ་ཚར་སོང་། དེ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ང་ཚོ་ད་ལྟ་དོ་ལོ་ཡོད་ཡ་རེད། སྔོན་མ་གཞས་འཁྲབ་ཡ་གི་དངུལ་ལས་དེ་རེད། ད་ཕུ་རུ་རིན་པོ་དེ་ནས་ཡོད། ཟླ་ལྷ་མོ་ག་ལ་ཨ་ནི་ང་ཚོ་བཙུགས་མ་མྱོང་དེ་ཟླ་ལྷ་མོ་གི་མདོ་སྟོད་ཕུ་ཡི་སྔགས་རྒྱ་གར་སྔགས་ནི་ཚིག་འདྲ་མི་འདྲ་བ་གཉིས་ཟེར་གྱི་འདུག་གོ་དུང་ཡོད་རེད་བ། 12 12 ཡོད་རེད། ད་སེར་པོ་12 དཀར་པོ། སེར་པོ་ད་ག་ཚད་12 ཡོད་ན་འདྲ། ཨ་ནི་ཅི་ཟིང་ཆ་འདྲ་བཟོ་ར་གཅིག་འདུག་ཨོ་དེ་12 ཡོད་རེད། ཨ་ནི་གོ་དུང་12 དེ་འདྲ་བཟོ་ར་36ཟེར་འདུག་དེ་ཚོ་ཚང་མ་བྱས། ཨ་ནི་དེ་མ་ཟད་ད་ཤི་དུང་ཨ་ནི་མ་བཤད་ད་སོང་བཤད་མ་བཤད་ཚིག་གས་མ་འདུག་ཇི་ལྟར་དེ་འདྲ་ཉོ་ཡོད་རེད། ཨོ་དེ་འདྲ་ཡིན་ཟེར་ཞུ་ཡ་ཡིན། ཨ་ནི། ཨོ་ད་ང་ཚོ་སུ་ཐུག་ནི་ལ་ཨ་ནི་མ་འགྲིག་བར་དུ་ག་ཟེར་བ་ལ་མཐའ་མ་དེ་ལ་གཞན་པ་ལ་མ་འགྲིག་བར་དུ་ག་ཡེ་གི་མ་རེད་བསམ་འདུག་ཨ་ནི་ཞལ་བཞེས་ཚོགས་མི་ཚང་མ་ལ་ག་རེ་ཟེར་ན་ང་ཚོ་ཐུག་ནི་ལ་ཅི་སྐད་ཆ་ཡག་མ་མཐོ་དམན་འགྲོ་བ་དང་ཁྱེད་རྣམ་པ་ལ་ཕུགས་བཟེ་འདྲ་བོ་དེ་འདྲའི་སྐད་ཆ་བཤད་ཡིན་ན་ངེད་གི་ཟེར་ན་ང་ཚོ་བསམ་གི་ཐུག་ནི་ལ་ཅི་སོ་སོ་གི་ཐད་གི་ཐུག་ནི་དེ་ནས་རྩ་བ་ཉིད་ནས་མེད། ཁྱེད་རྣམ་པ་ཚང་མ་ལ་ཡང་སྐད་ཆ་དེ་འདྲ་ཡག་མ་མཐོ་དམན་འགྲོ་ཡོད་རེད་ལ། ཨ་ནི་ཁྱེད་རྣམ་པ་ག་དུས་ཡིན་ན་དཀའ་ལས་རྒྱག་ག་དུས་ཡིན་ན་གཞས་འཁྲབ་དགོས། ཐག་རིང་པོ་ནས་གི་འགྲོ་སོང་གཏོང་། དེ་འདྲའི་བཟོ་དགོས། གཞས་འཁྲབ་ཡི་དུས་ཚོད་ལ་མདོ་སྟོད་ཆུ་བཞི་སྒང་དྲུག་གི་ཡིན་ནའང་ལ་ཕྱི་ཟླ་9པའི་གི་ཆུ་བཞི་སྒང་དྲུག་དུས་ཆེན་ལ་དམིགས་བསལ་གི་གཞས་ཡག་པོ་ཡོད་པའི་གི་ཐོག་ནས་ང་ཚོ་དུས་ཆེན་དེ་བཏང་གི་ཡོད་པ་ཡིན་ཙང་། ཨ་ནི་དེ་ལ་ཚང་མས་གི་གྲ་སྒྲིག་པ་བྱས། ཨ་ནི་ང་ཚོ་གི་དེ་ཟེར་འོང་སྐད་ཆ་མཐོ་དམན་ན་རེད་ན་ང་ཚོ་སུ་ཐུག་ནི་ལ་གཞས་འཁྲབ་མཁན་ཚང་མ་ལ་དགོངས་དག་ཐུགས་དེ་ཟེར་ཞུ་ཡ་ཡིན། ཨ་སོ་དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ས་གནས་ཞེ་དྲག་ལ་ཐུགས་རྗེ་ཆེ། ད་དེའི་རྗེས་ལ་ང་ཚོ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་རྒྱུན་ལས་ཀྱི་ཚོགས་གཞོན་ཨ་ནི་བློ་བཟང་ལགས་ནས་མར་གསུང་བཤད་གནང་ཡ་ཡིན། འདི་དེ་རིང་འདི་མི་མང་མང་པོ་ཞིག་ཕེབས་ཤག་དཔེ་དགའ་པོ་བྱུང་། ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། འདི་ང་ཚོ་འདི་དེ་རིང་འདི་ལ་ཡ་ཚོགས་གཙོ་ལས་ཐོག་ཨ་ནི་བློ་བཟང་ལགས་བྱས། ཨ་ནི་ཚོགས་གཙོ་ཟུར་པ་ཨ་ཁུ་བཀྲ་རྒྱལ་ལགས་བྱས། ཨ་ནི་ཚོགས་གཙོ་ཟུར་པ་ཨ་ཁུ་དབང་དེ་ཨོ་རྒྱན་ལགས་བྱས། ཨ་ནི་ཚོགས་གཙོ་ཟུར་པ་ཅོ་བསྟན་པ་ལགས་བྱས། ཚོགས་གཙོ་ཟུར་པ་འཁོར་ལོ་ཚེ་དབང་ཕྱུག་དེ་བྱས། ཚོགས་གཙོ་ཟུར་པ་ཙང་ཙང་དེ་མི་བཞི། ད་ནི་དེ་རིང་འདི་ལ་ཡང་ཆོས་ཁྲིད་གནང་བ་འདི་ལ་ཡང་དངོས་གནས་དྲང་སྲོང་གི་དགའ་ཡོད་པ་ཅིག་རེད་ཤག་དེ་ལ་ཡང་མི་མང་ཅིག་ཡིན་ན་ཡང་ན་ནིང་ང་ཚོ་ཀུང་ཅང་གི་དེ་འདྲའི་ཟུར་ལ་ཞིག་རྒྱབ་ནས་བཞག་རེད། དེ་མེད་ཁང་ལ་མ་ཁང་ལ་ཅིག་ཆགས་སོང་རོ། ད་ད་ལོ་དེ་དཔེ་དེ་རྫིག་རུ་ཞེ་པོ་འགྲོ་ས་དེ་ཀུང་ཅང་དེ་ཚེ་འོག་གི་ཐུག་སོང་རོ། དེ་ག་རེ་ཟེར་ན་མི་མང་ལ་ཡང་དངོས་གནས་དོ་སྣང་ཡོད་པའི་ནང་ཨ་ནི་ང་ཚོ་གི་དཀའ་ལས་རྒྱག་པ་དེ་ཨ་ནི་མི་མང་ཚང་མས་ཀྱི་ག་ཟེར་རེད་ཅིག་རྒྱབ་སྐྱོར་ཡོད་པའི་མཚོན་རེད། དེ་ཚང་མ་ཡིན་ཙང་དེ་རིང་འདི་ལ་ཡ་ཨ་ནི་ང་རང་ཚོ་གི་ཚོགས་གཙོ་གཙོ་བོ་ལ་བརྩིས་པའི་གི་རྒྱུན་ལས་ཚང་མའི་ཚབ་བྱས་ནས་ཨ་ནི་མི་མང་དེ་ཕེབས་པ་དེ་ལ་ཡ་ཐུགས་རྗེ་ཆེ་གནང་ཞུ། ཨ་ནི་ད་ལྟ་དེ་འདི་ནི་མ་ངེད་ཀྱི་འདི་ལ་འདི་བྲིས་འདུག་བ་ད། ལོ་འཁོར་ལས་བསྡོམས་དང་འབྲེལ་བ་ཡོད་པའི་གི། འདི་ཡིན་སོང་ཙང་འདི་རྒན་ཧྥའོ་འདུག་འདི་ལ་ཡང་རྣམ་པ་ལྷན་རྒྱས་དྲི་བ་དེ་འདྲ་གནང་དོགས་པ་དེ་འདྲ་ཡོད་ན་ཨ་ནི་དྲི་བ་བསྐུར་རོགས་གནང་ཟེར་ཞུ་ཡས་ཡིན། འདི་ལ་ཡང་དོགས་པ་ཡོད་མཁན་དེ་འདྲ་ཡོད་ན། ན་ནིང་ང་ཚོ་འདི་ལ་ཡ། འདི་ལ་ཡ་འདི་ང་ཚོ་སྦྱིན་བདག་གི་འདི་ལབ་པ་རེད། དེ་འདྲ་དགོས་འདུག་ཟེར་བ། དེ་འདྲ་ཅིག་བཟོས་ན་ཡག་པོ་འདུག་ལབ་ནས་ཁོ་རང་བསམ་ཚུལ་བཏོན་པ་རེད། ཁོ་རང་གི་བསམ་ཚུལ་བཏོན་པ་ནང་བཞིན་གྱི་ད་ལོ་ང་ཚོ་གི་ཁོ་རང་གི་བསམ་ཚུལ་འདོད་པ་བསྐང་བྱས་ནས་ང་ཚོ་འདི་ཨ་ནི་ཞིབ་ཚགས་པོ་འདི་འདྲ་བཟོས་ཡོད། འོ་འདི་ཡིན་ཙང་ད་དུང་ཡིན་ན་ཡང་ཡར་རྒྱས་ལ་མཐའ་ཡོད་མ་རེད། ཡར་རྒྱས་ལ་མཐའ་མེད་ཚར་དུས་ལ་ཡང་མི་མང་གིས་སྐྱོན་བཙུགས་ཀྱི་རེད། སྐྱོན་བཙུགས་ཡ་དེ་འགན་འཁྱེར་ནས་རེད་བ། འགན་འཁྱེར་ནས་སྐྱོན་བཙུགས་ཀྱི་རེད། ཡང་ཁ་ཤས་འདི་འདྲ་བྱེད་ཀྱི་རེད། ཅེས་སོ་སོ་གིས་འགན་འཁྱེར་ནས་མ་འཁྱེར་རེད་བ། ཨ་ནི་སྐྱོན་བཙུགས་ནས་འགྲོ་བསྡད་ཡ་ཅིག་འདུག་བ། དེ་འདྲ་མ་ཡིན་པ་གི་སྐྱོན་བཙུགས། སྐྱོན་དེ་སོ་སོ་ཡང་འགན་འཁྱེར། ཨ་ནི་དེ་འདྲ་བྱས་པ་ཡིན་ན་ཚོགས་པ་ཡར་རྒྱས་འགྲོ་ཡ་གི་འབྲས་བུ་ཅིག་རེད་བསམ་གྱི་འདུག་རོ། འདི་ཡིན་ཚར་དུས་ད་ལྟ་ང་ཚོ་གི་ཕྱག་ལས་གནང་སྟངས་སྒང་ལ་ཡ་མ་འགྲིག་ཡ་དེ་འདྲ་ཡོང་སྲིད་པ་རེད་རོ། དེ་འདྲ་ཡོང་པ་ཡིན་ན་མི་མང་སུ་གི་སུ་འདྲ་ཅིག་གི་མཁྱེན་རྟོགས་བྱུང་པ་ཡིན་ན་སོ་སོ་མདོ་ཁམས་ཆུ་བཞི་སྒང་དྲུག་དེ་ལ་ཡ་དེ་མི་ལུས་ཐོབ་ཚར་དུས་ལ་ཡ། ཁ་བྲལ་ཐབས་མེད་པའི་གི་ཁམས་པ་མི་གཅིག་ཆགས་བསྡད་ཡོད་རེད། འདི་ཡིན་ཙང་དེ་ཁམས་པའི་སྐྱིད་སྡུག་དེ་ལ་ཡ་སོ་སོ་རང་ཉིད་ཀྱི་ཆ་ཤས་ལེན་དགོས་རེད། སོ་སོ་རང་ཉིད་ཀྱི་འགན་འཁྱེར་དགོས་རེད། རེད་བ། ཨ་ནི་སྔོན་མ་དེ་བ་ལ་ང་དེ་བྱས་དེ་དུས་ལ་ཡ་ང་ཅིག་གོ་ཐོས་བྱུང་། ཆུ་བཞི་སྒང་དྲུག་སུད་སི་ཆུ་བཞི་སྒང་དྲུག་དང་མི་ཚང་གསུམ་གཉིས་གསུམ་ཅིག་འཇུས་བསྡད་ཡོད་རེད་ཟེར་སྐྱོན་འཛུགས་བྱེད་མཁན་དེ་འདྲས་རེ་ཟུང་ཅིག་བྱུང་བ་རེད། ངས་གོ་ཐོས་བྱུང་། ཡིན་ན་ཡང་ངས་ད་ལྟ་ལོ་སྟོང་ན་དེ་རིང་ལ་ལྟད་མོ་ལྟ་དེ་ཡིན། མི་དེ་གའི་རིགས་དེ་བྱེ་མ་ནི་ཆུ་བླུགས་པ་ནང་བཞིན་གྱི་ཤུལ་མེད་པ་དེ་འདྲ་བསྡད་དགོས་འདུག་མ་གཏོགས་ཅི། ད་ཁོང་ཚོ་གི་མི་ཚང་གསུམ་གྱི་འཇུས་དེ་ཤག་ཨ་ནི་ད་ཕ་གི་བེད་རྒྱབ་ནས་ང་ཚོ་འགན་འཁྱེར་གྱི་ཡིན་ཟེར་ད་ལྟ་བར་དུ་ཉི་མ་གཅིག་གི་མཉམ་ཞུགས་བྱས་ནས་འགན་འཁྱེར་བ་ངས་མཐོང་མ་སོང་བ། དེ་འདྲའི་འདྲ་བའི་གི་ཕྱག་ལས་དེ་གནང་རྒྱུ་ཡོད་མ་རེད་ཟེར་བ། ང་རང་ཚོ་ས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 ོ་གི་འགན་འཁྱེར་ནས་ཆ་ཤས་ལེན། འགན་འཁྱེར། མཉམ་ཞུགས་བྱེད། སྐྱོན་འདུག་ན་སྐྱོན་ཁ་སང་ནས་ལབ། ཁྱེད་རང་ཚོས་ལས་ཀ་འདི་བྱེད་སྟངས་འགྲིག་གི་མི་འདུག་དེ་འདྲ་དེ་འདྲ་དེ་འདྲ་ཅིག་བྱས་པ་ཡིན་ན་ང་ཚོ་གི་ཤ་ར་ཟོས་ཤི་ནས་བཅག་ལས་ཅི་དོ། འོ་འདི་ང་ཚོ་ཆག་སྒོ་རེད། དེ་ཡིན་ཚར་དུས་ལ་ཡ་ད་ང་ཚོ་ངོས་ལ་ཡིན་ན་ཡང་ཁྱེད་རང་རྣམ་པ་ཚོ་ལ་མ་ཅིག་ལས་དོན་ག་རེ་ཅིག་བྱས་པ་ཡིན་ན་ང་ཚོ་ད་ལྟ་ལོ་གསུམ་གྱི་འདི་ལས་གཙོ་ཆེ་ཤོས་ནས་ད་ང་རང་གི་ག་ཟེར་དགོས་ད། ལས་རོགས་ཡག་དྲག་ན་ཚོགས་གཙོ། ད་ད་ལྟ་དེ་དེ་རིང་དེ་རྒྱུན་ལས་གསར་པ་གདམ་གི་རེད་བ། འདི་ལ་ཡ་སྐྱིད་ཤོས་དེ་དང་ངེད་ཀྱི་ས་ཆ་དེ་རེད་ཤག་ཚོགས་གཞོན་ལ་ངེད་དེ། གང་འགན་འཁྱེར་མི་དགོས། འོག་ལ་མ་ལས་ཀ་ཡང་འགྲོ་མ་དགོས། ཅི་མ་ལ་འཁྱམ་བསྡད་དེ་འདི་ཡག་པོ་འདུག་ད། རེད་བ། འདི་ངའི་ས་ཆ་དེ་གང་སླེབས་པ་ཡིན་ན། འོ་ན་རྣམ་པ་ལྷན་རྒྱས་འདི་འདྲ་རེད། ད་མ་འོག་ལ་མེད་ངེད་ཀྱི་ལས་རོགས་དེ་ཚོ་ལ་ཡིན་ན་ག་འདྲ་ཅིག་ལབ་ན་ཕ། ཤར་ལ་རྒྱུག་ལབ་ན་ནུབ་ལ་རྒྱུག་ལབ་ན་འགྲོ་མཁན་ཤ་སྟག་བྱས་ན། ཨ་ནི་གང་ལ་ཚོགས་གཙོ་ཁོ་རང་མི། ཤེས་བྱ་ཡོན་ཏན་ཡོད་མཁན། ཨ་ནི་མི་སྤྱི་ཚོགས་ལ་ཡ་མཐུན་ལམ་བྱེད་ཐུབ་མཁན་མི་དེ་འདྲ་ཅིག་ཡིན་སོང་ཙང་ལ་ཡ། ཨ་ང་ཚོ་ད་ལྟ་ལོ་གསུམ་དེ་རིང་ལ་ཡ་དངོས་གནས་དྲང་སྲོང་གི་པ་གཅིག་གཅིག་ལ་གདོང་པ་ནག་པོ་ཅིག་བསྟན་མི་དགོས་ཡ་ཐོག་ལ་མང་ཚོགས་ཡིན་ན་ཡ་བསྟོད་བསྔགས་བཏང་ཆོག་ཡ་ཅིག་ན། ང་རང་ཚོ་ཡིན་ན་ཡང་གང་ཡོང་ཅི་ཡོང་ཅིག་བྱས་ཡོད། གང་ཡོང་ཅི་ཡོང་ག་རེ་བྱས་ཟེར་ན་ད་ལྟ་བར་དུ་ལ་ཡ། ང་ཚོ་གི་ལོ་གསུམ་རིང་དེ་ལ་ཡ་སྔོན་མ་ཆུ་བཞི་སྒང་དྲུག་གི་རྒྱུན་ལས་རྒན་པ་དེ་ཚོ་གི་དཀའ་ལས་རྒྱབ་བཞག་རྒྱུ་ཅ་ལག་མང་པོ་ཅིག་འདུག་ཨ་ནི་དེ་དུས་ལ་ཡ་སྟག་ལྤགས་གཟིག་ལྤགས་ལབ་མཁན་དེ་རྙོག་དྲ་ཡོད་མ་རེད་བ། དེ་བྱས་དུས་སྟག་ལྤགས་གཟིག་ལྤགས་དངོས་གནས་ལ་རེད་མི་འདུག་རྫུན་མ་རྒྱག་རྒྱུ་རེད་ཤག་ཡིན་ན་ད་ང་ཚོ་དེ་མ་ཚང་མ་མ་བཀོ་དེ་འདྲ་ལ་ཡ་འགྲེལ་བཤད་མང་པོ་ཅིག་རྒྱབ་ནས་དོགས་སློང་མང་པོ་ཅིག་བཟོ་བཅོས་བཏང་དགོས་ཐུག་པ་རེད། དེ་གི་དཀའ་ལས་ཆེ་ཤོས་ཅིག་ཟླ་བ་ལྷ་མོ་ཁོ་རང་གིས་བྱས་ཡོད་རེད་དེ། དོགས་སློང་དེ་ཚོ་ཚང་མ་ལ་ཡ་འགྲོ་སོང་བཏང་དེ་འདྲ་བྱས། འདི་ཡིན་ཚར་དུས་ཡང་གཞས་ཞབས་བྲོ་འཁྲབ་མཁན་ལོ་ཆུང་ཆུང་དེ་ཚོ་ཕྲུ་གུ་དེ་ཚོ་ཡང་དུས་རབས་གསར་པ་གི་དུག་ལོག་དགོས་ལབ་དུས་ལ་ཡ། ད་ང་ཚོ་མི་ཡང་གསར་པ་མང་པོ་ཉོ་དགོས་ཐུག་སོང་རེད་བ། དཔལ་འབྱོར་མང་པོ་ཅིག་དེ་འདྲ་འགྲོ་སོང་འགྲོ་གི་འདུག་ང་ཚོ་ཚོ་ས་གོ་ཡག་པོ་ཏག་པ་ཏག་བྱས་ནས་རེད་བ། འོ་འདི་བྱས་ཡིན་ན་ཕར་འགྲོ་སོང་ཤས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་དེ་བྱས་ཏེ་ད་ལྟ་ང་ཚོ་རིག་གཞུང་སྡེ་ཚན་གྱི་འཁྲབ་ཆས། དུག་ལོག་ལྷམ་གོག་དེ་འདྲ་མང་པོ་ཅིག་ང་ཚོ་གི་འགྲོ་སོང་བཏང་ནས་བཟོས་ཡོད་རེད། འདི་སྒང་ལ་ཡ་ད་ལྟ་དེ་གི་ཆུ་བཞི་སྒང་དྲུག་ཁོ་རང་ཚོ་གི་ད་ལྟ་ང་ཚོ་གི་ལ་ཀར་ནས་ཡོད་པའི་ཅ་ལག་ནང་ལ་ཡ་སི་ཊོབ་གེ་སི་ཐབ་དེ་ཚོ་འཕྲོ་བརླག་འགྲོ་བྱས་གེ་སི་ཐབ་གསར་པ་ཉོ་དགོས་ཐུག་སོང་། ཨ་ནི་ཧ་ཡང་རའི་སི་ཀུ་ཀར་གཉིས་ཆེན་པོ་དེ་ནི་གཉིས་གསར་པ་ཉོས་ཡིན། ཨ་ནི་ཇ་དམ་གསར་པ་ཉོས་ཡིན། མོང་ཙག་གསར་པ་ཉོས་ཡིན། གང་ཅི་དེ་འདྲ་གི་གཅིག་འགྲོ་སོང་། ཨ་ནི་དེ་སྒང་ལ་ཡ་ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་དབུས་ཆུ་བཞི་སྒང་དྲུག་ལྡི་ལི་གི་ང་རང་ཚོ་གི་ད་འདུ་ཁང་རྒྱ་ཆེན་མི་མང་གི་ཨ་ནི་ག་ཟེར་ད་མ་འོངས་ཀྱི་ཕུགས་བསམ་ཟེར་ན་འོ་དེ་རོ། ད་དབུས་ཆུ་བཞི་སྒང་དྲུག་དེ་ང་རང་ཚོ་འདི་གི་ཨ་ཕྲུག་ཆགས་བསྡད་ཡོད་རོ། འོ་དབུས་ཆུ་བཞི་སྒང་དྲུག་གི་ད་ད་ལྟ་བར་དུ་ཡ་སུད་སི་ན་ཡ་ཆུ་བཞི་སྒང་དྲུག་དབུ་བརྙེས་ནས་ལོ་39་རིང་འདི་ལ་ཡ་ད་ད་ལྟ་བར་དུ་ཡ་བྱུང་མ་མྱོང་ཅིག་འདྲ་པོ་ཅིག་ད་ང་ཚོ་སྐབས་ལ་ཡ་ང་རང་ཚོ་གོ་སྐབས་རག་པ་རེད་རེད་བ། ང་ཚོ་བརྗོད་འདྲ་ད་གི་མ་རེད། ཡིན་ན་ང་རང་ཚོ་གི་གོ་སྐབས་འདི་འདྲ་རག་བྱས་ནས་ཨ་ནི་རྒྱུན་ལས་དང་དུ་འདི་ལ་ཚེ་ན་སྐུ་མགྲོན་ལ་ཕེབས། འོ་དེ་འདྲའི་མཉམ་ཞུགས་འདི་འདྲ་བྱས་དུས་ལ་ཡ། ཨ་ནི་དེ་ཚོ་ལ་ཡང་འགྲོ་སོང་དཔེ་གནམ་གྲུ་ཊི་ཀེ་ཊི་ན་ཚང་མ་མང་པོ་ཅིག་ང་ཚོ་གི་ཨ་ནི་བི་ཛ་བྱེད་ཡ་ན་དེ་ཚོ་ཚང་མ་འགྲོ་སོང་ཆེན་པོ་ཅིག་འགྲོ་ཡོད་རེད། ཨ་ནི་འདི་ག་དུས་ཚོད་མང་པོ་ཅིག་བཏང་རེད། དེ་ཚོ་སྒང་ལ་ཡ་དངོས་གནས་དྲང་སྲོང་གི་ཉིན་མཚན་དུས་དྲུག་ལ་དཀའ་ལས་བརྒྱབ་ནས་ཚོགས་གཙོ་ལ་ཁོ་རང་རེད་རེད་བ། འདི་བྱས་ནས་ང་ཚོགས་གཞོན་མིང་ཅིག་ཁྱེར་ཏེ་ངས་དེ་ཚོ་སྒང་ལ་ཞེ་དྲག་ཇུས་གཏོགས་ཅིག་བྱས་རག་མ་སོང་ཁ། ཨ་ནི་དཔལ་ལྡན་ཚོགས་གཙོ་ཁོ་རང་རང་གིས་འགན་འཁྱེར་ནས་འདི་འདྲ་བྱས་ཡོད་རེད། ཨ་ནི་སྤྱི་པའི་གི་དངུལ་ལ་མང་པོ་འགྲོ་སོང་རེད་བ། ཡང་ཁོ་ཚོ་དེ་གདན་འདྲེན་ཞུ་ཡ་དེ་ང་ཚོའི་ལས་ཀ་ཡིན་ཚར་དུས་ནས་ཡང་ང་ཚོ་སུད་སི་བ་ལ་ལབ་གི་རེད་བ། དཔལ་འབྱོར་ཡང་ང་ཚོ་ལ་འགྲོ་སོང་གཏོང་དགོས་ཐུག་སོང་། འོ་དེ་འདྲ་མང་པོ་ཅིག་འགྲོ་སོང་འགྲོ་ཡོད་རེད། ཡང་ཁོང་རྣམ་པ་ཚོས་གདན་འདྲེན་ཞུ་ཚར་ནས། སྤྱིར་བཏང་གི་ང་ཚོ་དེ་དུས་སུད་སི་གི་རི་ཀོན་དུས་ཆེན་གྱི་ཁེལ་ནས་ཁང་པ་ཚང་མ་རག་གི་མི་འདུག་རེད་བ། ཨ་ནི་ང་ཚོ་གི་ཁང་པ་དེ་ས་ཆ་དེ་ས་ཏུའུ་བན་ཐང་ལ་ནས་ལས་ཁང་པ་དེ་འདྲ་ཅིག་གཡར་ཡ་རག་པ་རེད། ཡིན་ན་ང་ཚོ་གི་ཁང་པ་གྲ་སྒྲིག་བྱས་ཏེ་ཏོག་ཙམ་ཁུག་ཀྱོག་ཚ་དྲགས་ཤག་ཡིན་ན་ཡང་མི་མང་ལ་ཞེ་དྲག་ཅིག་ཕེབས་མི་འདུག་རོ། དངོས་གནས་བྱས་ན་ང་རང་ཚོ་གི་དབུས་ས་གཉིས་ཀྱི་འབྲེལ་བ་བྱེད་དུས་ལ་ཡ་མི་མང་ཚང་མ་ཅིག་ཕེབས་ཐུབ་ན་ཡག་པོ་འདུག་བསམ་བསམ་ཅིག་ང་ཚོ་གི་རེ་བ་དེ་འདྲ་བྱས་ན་ང་ཚོ་ཡ་ཡི་གེ་ཁ་ལག་ནང་ཚང་མ་གྲ་སྒྲིག་བྱས་ནས་འདི་བྱས་པ་ཡིན། འདི་ཡ་མི་མང་ཏོག་ཙམ་ཡོང་ས་ཐག་རིང་དྲགས་ཡིན་ན། ཧ་གོ་མ་སོང་། དེ་མི་མང་ཞེ་དྲག་ཅིག་དེ་རིང་ཕེབས་པ་ནང་བཞིན་ཕེབས་མི་འདུག་རོ། དེ་ང་རང་ཚོ་གི་ཆུ་བཞི་སྒང་དྲུག་ལབ་མཁན་དེ་མདོ་ཁམས་རྒྱ་ཆེ་མི་མང་ཁྱོན་ཡོངས་ཀྱི་རེད། ད་ཆོས་ལུགས་དབྱེ་བ་མེད་པ་རེད་བ། དེ་འདྲ་གི་ཚོགས་པ་ཅིག་རེད་དེ། སྔོན་མ་ཡིན་ན་བསྟན་སྲུང་དང་བླངས་དམག་ལབ་ནས་དམག་སྒར་སུ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཆུ་བཞི་སྒང་དྲུག་ལབ་མཁན་དེ་ཁམས་པའི་གི་སྐྱིད་སྡུག་ཅིག་ཆགས་བསྡད་ཡོད་རེད། དེ་དབྱེ་བ་ཕྱེ་ཤེས་པ་བྱེད་དགོས་རེད། རྣམ་པ་ལྷན་རྒྱས་ཀྱི་རེད་བ། དེ་ང་རང་ཚོ་གི་སྐྱིད་སྡུག་ཆགས་བསྡད་ཡོད་རེད། སྐྱེ་བ་དེ་ཁམས་པའི་སྐྱེ་བ་ལེན་ཚར་དུས་ལ་སྐྱེ་བ་ལེན་ས་འགྲིག་ཡོད་ན་ནོར་ཡོད་ན་ཁམས་པ་རང་ཆགས་ཚར་ད། འདི་ལ་ཡང་འཇིག་རྟེན་མི་ཡིན་ཚར་དུས་འདི་ལ་ཡང་ཞེན་ཁོག་ན་ལ་རྒྱ་རང་བཞིན་ནི་དགོས་རེད་དེ། ཡང་ཞེན་ཁོག་ན་ལ་རྒྱ་དགོས་ལ་གཞན་སྟོབས་ཤུགས་བཏང་ཡ་ན་ཆིག་སྒྲིལ་ལ་གནོད་སྐྱེལ་ཟེར་ངས་འདི་རྩ་བ་ལེན་ལབ་མེད། སོ་སོ་ལ་ཞེན་ཁོག་དགོས་རེད། མི་ཚེ་འདི་ལ་ཞེན་ཁོག་ཐ་ན་སོ་སོ་ཁྱིམ་ཚང་ནང་ཕྱིན་ནས་ཞེན་ཁོག་བྱས་ནས་མི་རིགས་ན་རྒྱལ་ཁབ་བར་དུ་ཞེན་ཁོག་འགྲོ་དགོས་རེད་མ་གཏོགས་ཅི། སོ་སོ་ཁྱིམ་ཚང་ནང་ད་ཕ་ཡུལ་གཅིག་པ་ན་སྤུན་སྤུན་ཀྱག་ན་སུ་གང་ཅིག་ལ་ཞེན་ཁོག་མེད་མཁན་མི་ཅིག་ང་ཡི་གེ་རྩི་ལ་འགྲོ་ནས་ང་ཞེན་ཁོག་ཡོད། མི་རིགས་རྒྱལ་ཁབ་ཞེན་ཁོག་ཡོད་ལབ་ན་ཁོས་སྲིད་དོན་གྱི་སྐད་ཆ་གཅིག་པོ་ཅིག་རེད། མི་ཚེ་འདི་ལ་རང་བཞིན་གྱི་ཞེན་ཁོག་དགོས་རེད། ཞེན་ཁོག་དང་སོ་སོ་ཡར་རྒྱས་འགྲོ་ཡ་གི་ཞེན་ཁོག་དགོས་རེད། སྤྱི་ཚོགས་སྟོབས་ཤུགས་བཏང་ཡ་ད་ལྟ་དེ་བི་ཅ་ཊི་ལ་ངས་ཅི་དོ་དེ་ག་ལན་འདྲ་མི་འདྲ་བཏང་དེ་ངས་འདི་དོ། འོ་དེ་ཞེན་ཁོག་དེ་མ་རེད་ད་ཡང་། ཚོགས་འདུ་དེ་སྲིད་སྐྱོང་དང་ཚོ་བོང་བུ་ནང་བཞིན་དུ་བཟོས་ནས་དེ་བཏང་དོ། འོ་དེ་འདྲ་མ་ཡིན་པ། འོ་དེ་འདྲ་ཡིན། ཨ་ནི་དེ་ཡིན་ཙང་དེ་ད་དེ་ལ་ཡ་དྲི་བ་གང་ཡོད་ཡིན་ས་མ་རེད། ང་ཚོ་གི་ཕྱག་ལས་གནང་སྟངས་དེ་ཏོག་ཙམ་གཙང་མ་འདྲ་ཆགས་ཡིན་ས་རེད། མི་ཚང་མ་ལྷོད་ལྷོད་རེད་ཤག་རེད་བ། འདི་ཡིན་ཙང་དེ་འོ་དེ་འདྲ་ཅིག་རེད། ང་སྤྱིར་བཏང་གི་དེ་རིང་འདི་ལ་བཤད་ཡས་དེ་གཡག་བཤད་གཡག་བཏང་བྱེད་ཡས་འདྲ་བོ་གཅིག་པོ་ཅིག་རེད། འགན་ཚང་མ་ཚོགས་གཙོ་འཁྱེར་ནས་དགོས་རེད། གཞན་དག་ཚང་མ་ཁོ་རང་ཁོ་རང་ཚོ་རིག་གཞུང་སྡེ་ཚན་ན་རིག་གཞུང་སྡེ་ཚན། རྩིས་པ་ན་དངུལ་གཉེར། ཁོ་རང་ཚོ་སྒང་ལ་དེད་ཤག་བཏང་བཞག་གི་རེད་ངས། འདི་ཡིན་ཙང་དེ་ང་དེ་འདྲའི་གི་སྤྱིར་བཏང་གི་ཅི་འདྲ་མི་འདྲ་བཤད་མཁན་ཟེར་འདྲ་ཅིག་ང་རང་གི་སྤྱིར་བཏང་གི་འགྲོ་སྟངས་འདྲ་ཅིག་འདུག་བ། ང་རང་ད་ལྟ་དེ་སུད་སི་ནས་སླེབས་ནས་ད་ལོ་16་ཙམ་འགྲོ་གི་འདུག་ཆུ་བཞི་སྒང་དྲུག་གི་ལས་ཀ་བྱས་ནས་ཚོགས་གཞོན་གྱི་ཆེད་དུ་སེང་གེ་མིང་ཅིག་འཁྱེར་ནས། ལོ་གསུམ་ཙམ་ཅིག་ཁྲེགས་ཆོད་ཙམ་ཅིག་བྱས་པ་ཡིན་རེད་བ། དེའི་རིང་ལ་ཡ་དངོས་གནས་དྲང་སྲོང་གི་སོ་སོ་ཚོར་བ་ག་རེ་སླེབས་སོང་ལབ་ན། དཔེར་ན་ང་ཚོ་དེ་གོ་སྐབས་རེད། ང་ཚོ་དེ་ད་ལྟ་རྒྱུན་ལས་ལོ་གསུམ་དེ་རིང་ལ་སྐལ་བཟང་གི་གོ་སྐབས་མང་པོ་ཐོབ་སོང་། རྒྱལ་བ་རིན་པོ་ཆེ་དགུང་ལོ་80་ལ་ཕེབས་ན་ང་ཚོ་གིས་མཇལ་ཐེངས་བཏང་ཡ་དེ་ང་ཚོ་ལ་སྐལ་བཟང་གི་གོ་སྐབས་ཅིག་རག་པ་རེད་རེད་བ། ཨ་ནི་དབུས་ཆུ་བཞི་སྒང་དྲུག་དེ་ལ་ཡ་སྐུ་མགྲོན་གདན་འདྲེན་ཞུ་ཡ་དེ་ང་ཚོ་ལ་སྐལ་བཟང་གི་གོ་སྐབས་དེ་འདྲ་མང་པོ་རག་སོང་རེད་བ། རྣམ་པ་ལྷན་རྒྱས་ཚང་མ་ལ་གོ་སྐབས་དེ་རག་ཡོད་མ་རེད། ཞབས་ཞུ་ང་ཚོ་ལས་ལྷག་དེ་ཞུ་ཡི་རེད་རེད་བ། ཡིན་ན་ཡང་ང་ཚོ་དེ་ཡང་སྐལ་བཟང་གི་གོ་སྐབས་མང་པོ་ཐོབ་སོང་། འདི་སོང་ཙང་ནས་སོ་སོ་རང་ཉིད་ཡིན་ན་ཡང་ཧུར་ཐག་འབད་ཐག་གིས་ཞབས་ཞུ་ཞུས་ཡོད་རེད་བ། ཡིན་ན་ཡང་སོ་སོ་མི་ལ་ཐོས་རྒྱ་མཐོང་རྒྱ་ཞེ་དྲག་མེད་ཚར་དུས་ལ་ཡང་ཨ་ནི་ཆུ་བཞི་སྒང་དྲུག་ཡར་རྒྱས་བཏང་དགོས་བསམ་ན་ཡང་བཏང་ཐུབ་མི་འདུག་རེད་བ། ཨ་ནི་མ་འོངས་པ་ཆུ་བཞི་སྒང་དྲུག་གི་ད་ལྟ་དེ་རྒྱུན་ལས་གསར་པ་སུ་འདྲ་ཅིག་ཕེབས་པ་ཡིན་ན་རེད་བ། ཚོགས་གཙོ་ཚོགས་གཞོན་གཙོས་པའི་གི་ཅི་ནས་རྒྱུན་ལས་རིག་གཞུང་སྡེ་ཚན་ག་རེའི་ཐོག་ལ་ཡིན་ན་སུ་འདྲ་ཅིག་ཕེབས་པ་ཡིན་ན། དངོས་གནས་དྲང་སོང་ང་ཚོ་ལས་ལྷག་ཙམ་ཅིག་ད་ང་ཚོ་ལ་སྐྱོན་ལྟ་བྱེད་རེད་བ། ཁོ་རང་ཚོའི་འགྲིག་པ་དེ་འདུག་མི་འགྲིག་ཡ་དེ་རེད་འདུག་དེ་ང་ཚོ་ཡར་རྒྱས་བཏང་དགོས་འདུག་བསམ་ནས་རྣམ་པ་ལྷན་རྒྱས་ཀྱིས་དེ་འདྲའི་ཕྱག་ལས་གནང་པ་ཡིན་ན་ཏན་ཏན་ཏིག་ཏིག་གིས་ང་ཚོ་ཡར་རྒྱས་འགྲོ་གི་རེད་ལ། ང་ཚོ་འཆམ་མཐུན་ཆིག་སྒྲིལ་ཡོང་གི་རེད། གཙོ་བོ་ཆེ་ཤོས་ཀྱི་ང་རང་ཚོ་ལོ་ཆུང་ཆུང་དེ་རིང་འདི་ལ་མང་པོ་ཕེབས་བཞག་རེད་བ། དེ་སོང་ཙང་ལ་ཡ་མི་རྒན་པ་མི་རབས་གོང་མ་ཅིག་འདུག་བ། དེང་སང་དེ་འདྲ་ལབ་མཁན་ཅིག་འདུག་ངས་ཡ། ལྟ་བ་དྲག་པོ་རེད། ཀླད་པ་རྙིང་པ་རེད་ལབ་ནས། དེ་སྐད་ཆ་རྒྱུ་དག་མེད་ཀྱི་སྐད་ཆ་རེད། མི་རྒན་པ་དེ་ཚོས་དཀའ་ལས་བརྒྱབ་ནས་སུད་སི་ནས་དཔེར་ན་སུད་སི་གཅིག་པུ་ཅིག་དཔེ་བཞག་པ་ཡིན་ན། མི་རྒན་པ་དེ་ཚོ་གིས་དཀའ་ལས་བརྒྱབ་ནས། ད་ལྟ་ང་ཚོ་བེད་སྤྱོད་བཏང་ན་མིའི་མདུན་ལ་འདྲ་ཆགས་ཆགས་འགྲོ་ཡ་འདུག་བ། བཀའ་དྲིན་ལ་བསམ་ཤེས་མེད་ན་དྲིན་ལན་ལོག་འཇལ་ལབ་མཁན་འདི་རྩ་བ་ལས་ནས་བྱས་ཡོད་མ་རེད། ངས་ལོ་ཆུང་ཆུང་དེ་ཚོ་ལ་ཞུ་གི་ཡོད་ད། མི་རྒན་པ་དེ་ཚོ་དཀའ་ལས་བརྒྱབ་ནས་དུས་བཟང་པོ་མ་གི་སྐུ་དྲིན་ཡིན་ཟེར་ནས། མི་རྒན་པ་ཚོས་དཀའ་ལས་བརྒྱབ་བཞག་འཇོག་དེ། ཨ་ནི་ད་དེ་རིང་ཁོ་རང་ལྟ་དེ་དེ་ནས་ལ་ཡ། ཚོགས་གཙོ་ཟུར་པ་ཁོ་རང་མི་བཞི་ཕེབས་ཡོད་རེད་རོ། ཨ་ནི་དེ་ཚོ་མི་ཚེ་ཁོ་རང་ད་ཆུ་བཞི་སྒང་དྲུག་ལ་ཡ་དཀའ་ལས་བརྒྱབ་དཀའ་ལས་བརྒྱབ་དཀའ་ལས་བརྒྱབ་འདུག་གོ་རེད། ཨ་ནི་དེ་འདྲ་གི་ང་རང་ཚོའི་བློ་ཕམ་གྱི་ལྟ་བ་རྙིང་པ་ཀླད་པ་ལྗང་ཁུ་དེ་འདྲ་བཤད་པ་ཡིན་ན། རྒྱུ་དག་མེད་རྒྱུ་སྐད་ཆ་ཆགས་གོ་རོ། འོ་དེ་འདྲ་མ་ཡིན་པ་གི་རེད་བ། དེ་ཡིན་ཙང་དེ་ལ་ཚང་མས་གི་དེ་འདྲ་ལོ་ཆུང་ཆུང་དེ་ཚོ་གི་རེད་བ། ཨ་ནི་དེ་སྒང་ལ་ཡ། གཅིག་ག་རེ་ཡོད་རེད་ཟེར་ན་ང་རང་ཚོ་གི་ལོ་ཆུང་ཆུང་ཤེས་བྱ་ཡོན་ཏན་ཡོད་མཁན་དེ་ཚོ་རེད་བ། སྐས་འཛེག་འདྲ་པོ་ཅིག་ཆགས་གོ་རོ། ཆུ་བཞི་སྒང་དྲུག་ལ་ནི་འགྲོ་ས་གི་སྐས་འཛེག་རེད་བ། རྩིག་པ་གི་དེ་འདྲ་འདྲ་པོ་ཆགས་དུས་ལ་ཁྱེད་རང་ཚོ་སློབ་སྦྱོང་ཡོད་མཁན་ད་ང་འདྲ་བོ་དེ་འདྲའི་རྒན་གོག་སྐྲ་དཀར་པོ་ཆགས་ཚར་འཇོག་སློབ་སྦྱོང་མེད་མཁན་དེ་ཚོ་ནང་ལ་ས་ཆ་བཀག་ནས་བསྡད་ད་ནི་ང་རང་ངོས་ནས་ཡག་པོ་མཐོང་གི་མི་འདུག་རེད་བ། ཁྱེད་རང་ཚོ་ལོ་ཆུང་ཆུང་དེ་ཚོ་འགྲོ། གང་ལ་ཡང་འགྲོ་སྙིང་དྲན་ན་ཆུ་བཞི་སྒང་དྲུག་ལབ་མཁན་དེ་ལ་ཡང་དཀའ་ལས་བརྒྱབ་ཞབས་ཞུ་ཞུ། སྤྱི་ཚོགས་ཀྱི་ཉམས་མྱོང་བསགས། རེད་བ། དེ་འདྲ་བྱས་པ་ན་ཨ་ནི་མི་མང་གི་མཐོང་རྒྱ་ཐོས་རྒྱ་ཆེ་རུ་ཆེ་རུ་འགྲོ་གི་རེད། ཨ་ནི་མདོ་ཁམས་རྒྱ་ཆེ་མི་མང་གི་མི་དེ་ལ་ཡང་རྒྱབ་སྐྱོར་བྱས་པ་ཡིན་ན་མི་དེ་དཔལ་ལྡན་སྲིད་སྐྱོང་བར་དུ་འགྲོ་ཡས་ཀྱི་མདོ་ཁམས་རྒྱ་ཆེ་མི་མང་ལ་ནུས་ཤུགས་ཡོད་རེད་བ། སོ་སོ་ལོ་ཆུང་ཆུང་སློབ་སྦྱོང་ཡོད་མཁན་དེ་ཚོ་ལ་ངས་ཞུ་གི་ཡོད་ད། སྲིད་དོན་ལབ་མཁན་དེ་འཁྲབ་ས་དེ་སྐས་འཛེག་འདྲ་བོ་གཅིག་དགོས་རེད་དེ་འགྲོ་ས། སྐས་འཛེག་འགྲོ་ས་ཅི་ཡང་མེད་ན་ཕ་གི་ལ་བསྡད་ན་གྱང་ལ་དཔེ་གོ་བསྡད་གི་རེད་བ། དེ་འདྲ་ཡིན་ཙང་དེ་ང་རང་ཚོ་ལོ་ཆུང་ཆུང་དེ་ཚོ་གི་སྲིད་དོན་འཁྲབ་སྙིང་དྲན་མཁན་དེ་ཚོ་དང་པོ་ཆུ་བཞི་སྒང་དྲུག་ལ་ཡ་ཞབས་ཞུ་ཞུ། མདོ་ཁམས་རྒྱ་ཆེ་མི་མང་ལ་ངོ་སྤྲོད་བྱེད། ཞབས་ཞུ་ཞུ་བའི་རིང་འདི་ལ་ཡ། I am for མདོ་སྟོད་ལབ་དགོས་རེད་མ་གཏོགས་མདོ་སྟོད་for me ལབ་ནས་ལས་ཀ་དེ་བྱས་པ་ཡིན་ན་ཨ་ནི་ཁམས་པ་མགོ་རྟིང་སློག་ཡིན་ན་ཁམས་པའི་ཞབས་འདྲེན་དེ་ཆགས་ཀྱི་རེད་བ། ང་ལོ་3་ཡིན་ན་ལོ་10་བསྡད་ཀྱི་ཡིན་ན། ང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཆེད་དུ་ཡིན་བསམ་དུ་ལོ་3་གྱི་ཞབས་ཞུ་དེ་ཞུས་པ་ཡིན་ན། ཨ་ནི་སོ་སོ་གི་ལས་ཀ་ག་རེ་ག་འདྲ་ཅིག་བྱས་པ་ཡིན་ན་དེ་ལ་འཐུས་ཤོར་འགྲོ་གི་མི་འདུག་རེད་བ། དེ་ཡིན་ཙང་དེ་རྣམ་པ་ལྷན་རྒྱས་ཚང་མ་གི་ལོ་ཆུང་ཆུང་དེ་ཚོ་གིས་དེ་འདྲ་བྱས་ཐུབ་ན། ཨ་ནི། ང་ཚོ་གི་དམངས་གཙོ་རྒྱལ་ཁབ་ཀྱི་འགྲོ་སྟངས་དེ་དེ་རེད་བ། ག་ས་འོས་ཤོག་བླུག་ཡ་རེད་བ། འོས་ཤོག་བླུག་དགོས་ན་མི་མང་བསྐང་དགོས་རེད་བ། མི་མང་གི་ཞབས་ཞུ་ཞུ་དགོས་རེད་བ། རེད་བ། མེད་ན་ཀྲ་ཀྲ་བི་ལ་ནང་བཞིན་ལ་ཀུན་དགའ་དོན་གྲུབ་བླུག་ཡ་ཡོད་པ་རེད། དེ་བླུག་ཡ་མེད་ན་ཨ་ནི་ཞབས་ཞུ་ཞུ། མི་མང་གི་ཞབས་ཞུ་ཞུ། ཨ་ནི་མི་མང་གི་མི་དེ་འགྲིག་ཤག་མི་དེ་གི་ཕྲ་ཕུག་འཇོན་སོང་ལ་ཡ་དངོས་གནས་དྲང་སྲོང་གི་ཨ་ཡ་སོ་སོ་གི་མདོ་སྟོད་ཀྱི་ས་ཆ་ལ་ཞེན་ཁོག་ཡོད་མཁན། བོད་མི་རིགས་ལ་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་རེད་ཤག་བསམ་པ་ཡིན་ན་ཨ་ནི་སོ་སོ་གི་དམིགས་ཡུལ་དེ་ཆ་ཚང་འགྲོ་གི་རེད། རེད་བ། དེ་འདྲ་ཡིན་ཚར་དུས་ལ་ཡ། རྣམ་པ་ལྷན་རྒྱས་ལོ་ཆུང་ཆུང་དེ་ཚོ་གིས་དོ་སྣང་གནང་རོགས་གནང་ཟེར་དུ་ཞུ་ཡས་ཡིན། ཨ་ནི་འདི་ག་རིག་གཞུང་སྡེ་ཚན་གྱི་འདི་ག་ལ་ཡ་ད་ལྟ་དེ་དཔལ་ལྡན་ཆོས་གྲགས་ལགས་ཀྱིས་གསུངས་ཚར་སོང་རེད་བ། ཨ་ནི་ངས་འདི་ལ་ཡ་དམིགས་བསལ་ཟེར་གྱི་ཞུ་ཡས་མེད་རེད་བ། འདི་ཡིན་ཚར་དུས་ད་ད་ལྟ་རིག་གཞུང་སྡེ་ཚན་ལབ་མཁན་དེ་ང་རང་ཚོ་ཆུ་བཞི་སྒང་དྲུག་གི་ངོས་ལ་ཡ་ཚོགས་པ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་རེད་བ། ག་རེ་བྱས་སོང་ན་ད་ང་རང་ཚོ་ལོ་ཆུང་ཆུང་དེ་ཚོ་འགྲོ། གཞས་བཞག་དུས་ན་ཌན་སི་ལ་དགའ་པོ་རེད་དོ། ད་ཚང་མདོ་ལ་ཤོག་ལབ་དུས་ལ་རྒན་གོག་མ་གཏོགས་ཡོང་ངེས་ཡོད་མ་རེད་ད། ཆུ་བཞི་སྒང་དྲུག་པར་ཊི་ན་ད་གང་བྱས་ཌན་སི་ན་དེ་ནི་ཅིག་ཤོག་ཟེར་ན་ནི་ཕ་གི་ལ་ཁང་པ་ནི་མི་ཤོང་རོགས་བྱེད་ཀྱི་མ་རེད་ད། དེ་ཡིན་ཙང་དེ་ད་ཆུ་བཞི་སྒང་དྲུག་གི་དེ་ཨེ་ཤིང་པ་ལ་དུས་ཆེན་དེ་ལ་ཡ་ ཚུར་ཡོང་སྒོ་ལོ་གཅིག་ལ་ཁྲི་གཅིག་ཅིག་འདུག་ར་བ། ཁྲི་གཅིག་ལྷག་ཅིག་འདུག་ཕར་འགྲོ་སོང་བ་ད་ག་རང་རེད་ཤག་ད། ཡིན་ན་འདི་ང་རང་ཚོ་མདོ་ཁམས་རྒྱ་ཆེན་མི་མང་གི་དུས་ཆེན་ཅིག་ལ་ངོས་འཛིན་བྱས་ཚར་དུས་ལ། དུས་ཆེན་དེ་ངོས་འཛིན་བྱས་ན་ང་ཚོ་དེ་འགྲོ་འདུག་གོ་རེད་ར་བ། ཚུར་ཡོང་སྒོ་དེ་ཨི་ད་པ་ལ་སི་ལ་མ་ཛུ་རིག་གི་ཨི་ད་པ་ལ་སི་ལ་ས་དེ་ལ་མོག་མོག་བཙོང་དུས་ལ་འོ་དེ་ཁེ་བཟང་འདུག་མ་གཏོགས་གཞན་དག་ཚང་མ་སོང་རེད་ཤག་སོང་། འོ་དེ་བྱས་དེ་ན་ནིང་ཨེ་ཤེན་པ་ལ་ཡ། སྐུ་མདུན་གྱི་རྒྱལ་དོན་བཏང་ཡ་དེ་ང་རང་ཚོ་གི་འོ་དེ་ནི་མ་རིན་མེད་ལ་བཏང་བ་རེད་ར་བ། ཨ་ནི་རིན་མེད་དེ་དང་དེ་འདྲ་བཏང་ཡ་ཚོ་དངོས་གནས་དྲང་སོང་ང་རང་ཚོ་གི་རྒྱུན་ལས་སྐབས་ལ་ཡ། ཨ་ནི་སྐུ་མདུན་དགུང་ལོ་80་ལ་ཕེབས་པའི་གི་སྐལ་བཟང་གི་གོ་སྐབས་ཐོབ་ཚར་དུས་ལ་ཡ་ང་ཚོ་གི་བཏང་བ་རེད། ང་ཚོ་རིན་མེད་བཟོས་པ་རེད་ར་བ། ཡིན་ནའི་དེ་ལ་ཡ་མི་མང་ངོས་ལ་ཡ་དཔེ་རྒྱབ་སྐྱོར་ཡག་པོ་བྱས་སོང་ར་བ། དཔེ་སེམས་པ་དགའ་སོང་། མི་མང་ངོས་ལ་ཡ་སྦྱིན་བདག་ཨ་ནི་ད་ལྟ་ཕུ་ལ་ཚང་དབང་ཕྱུག་ཁོ་རང་ཡིན་ན། སྒོར་མོ་500་དེ་ལ་ཡ་ཞལ་འདེབས་རྒྱབ་པ་རེད་སུད་སི་སྒོར་མོ། ཨ་ནི་དེ་འདྲ་བྱས་ནས་གང་ཅི་མི་མང་གཞན་དག་ངོས་ལ་ཡིན་ན་དཔེ་ཧུར་ཐག་འབད་ཐག་གིས་རྒྱབ་སྐྱོར་བྱས་སོང་། ཨ་ནི་ལས་ཀ་གི་པར་ཊི་ཚར་གི་དགོང་དག་ལ་ཡ་དེ་གཙང་མ་བཟོས་རོགས་གནང་དེ་རོགས་བྱས་ཡ་དེ་ཚོ་འགྲོ། མི་མང་ལག་རུ་སེ་ཟེར་དངོས་གནས་རེད་འདུག་བ། དེ་བྱས་ཏེ་མི་མང་གི་རྒྱབ་སྐྱོར་ཡོད་པ་ཡིན་ན་ཨ་ནི་སུ་གང་ལ་ལས་ཀ་བྱེད་མཁན་ཚོ་ལ་དཀའ་ལས་ཞེ་དྲག་མི་འདུག་རེད་བ། ཨ་ནི་མི་མང་གིས་ག་ཟེར་རེད། ལྷ་སའི་ཕྱོགས་ལ་རྟ་གཅིག་ཕུལ་ཡ་རྐུ་མས་ཁྲིད་ན་ཁྲིད་རྟ་པས་ཁྲིད་ན་ཁྲིད་ལབ་ནས་མི་མང་དེ་འདྲ་ཕྱིན་པ་ཡིན་ན། ཨ་ནི་ཚོགས་པ་གང་ལ་བསྡད་མཁན་མི་ཁ་ཤས་ཅིག་ཡོད་རེད། འདིའི་ཁྲོད་འགུལ་སྐྱོད་ཐེབས་པའི་གལ་ཡོད་མ་རེད་བ། དེ་ཡིན་ཙང་དུས་ལ་ཡ་རྣམ་པ་ལྷན་རྒྱས་ཀྱིས་འོ་དེ་འདྲ་ཅིག་ཐུགས་ལ་བཞག་རོགས་གནང་ཟེར་དུ་ཞུ་ཡས་ཡིན། ཨ་ནི་གཙོ་བོ་དེ་ད་ལྟ་ང་ཚོ་དེ་རིང་དེ་ལ་ཡ། རྒྱུན་ལས་ཀྱི་བེད་རྒྱབ་དགོས་རེད། དེ་རིང་དེ་དམིགས་བསལ་གྱི་གཙོ་བོ་ད་ལོ་འཁོར་ལས་བསྡོམས་ལ་རྣམ་པ་ལྷན་རྒྱས་ལ་དོགས་པ་མེད་ཚར་དུས་ལ་ཡ། ད་ལྟ་ང་ཚོ་དེ་རྒྱུན་ལས་གསར་པ་དེ་རིང་འོས་བསྡུ་བྱེད་ཡ་རེད། རིག་གཞུང་སྡེ་ཚན་གྱི་འགན་འཛིན་འོས་བསྡུ་བྱེད་ཡ་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་དེ་རིང་གསུང་གྲོས་ཅིག་ཕེབས་ཀྱི་དེ་དེ་ལ་ཡ་མ་ཕེབས་སྔོན་ལ་ང་རང་རེ་བ་ཁ་ཤས་ཅིག་ཞུ་ཡ་ཡོད་རེད་བ། ག་རེ་བྱས་ཞུ་ཡ་ཡིན་ཟེར་ན་ད་ལྟ་རྣམ་པ་ལྷན་རྒྱས་ཡང་དེ་ལ་ཕེབས་ཚར་གི་གཞུག་ལ་འོས་ཐོབ་ཚར་གཞུག་ལ་ངས་བསམ་ཚུལ་བཏོན་པ་ཡིན་ན་ཡང་རྣམ་པ་ལྷན་རྒྱས་ལ་སྐྱོན་བཙུགས་དེ་ཡིན་ན་བསམ་སྲིད་པ་རེད་བ། དེ་ཡིན་ཚར་དུས་ད་ལྟ་འོས་དེ་མ་བླུགས་སྔོན་ལ་ཡ་ང་རང་གི་རེ་བ་ཁ་ཤས་ཅིག་ཡོད་རེད་བ། དེ་ཡིན་ཚར་དུས་ལ་ང་རང་ཚོ་ལ་ཡ་མི་སུ་འདྲ་ཅིག་གིས་དེའི་རྒྱུན་ལས་དེ་གང་སླེབས་ན་རེད་བ། མང་ཚོགས་ངོས་ལ་ཡིན་ན་རྒྱུན་ལས་ངོས་ལ་ཡིན་ན་གང་ཟག་སོ་སོ་ལ་ངེས་དེ་མ་འཆམ་འདྲ་མི་འདྲ་རེད། བཟའ་ཚང་ཡིན་ན་བཟའ་འཛིང་དགོས་དེ་ཡོད་རེད་རེད་བ། སྤུན་སྤུན་ཀྱག་ཡིན་ན་མ་འཆམ་ཡོད་རེད། མ་འཆམ་དང་མ་འཆམ་དང་སོ་སོ་སྒེར་ས་ཆ་གང་བཞག་རེད་བ། དཔེར་ན་ང་འདྲ་ཅིག་ས་ཆ་འདི་གང་བསྡད་ཡོད་ན་ང་ལ་འཆམ་གི་མེད་ན། དེ་ནི་ཆུ་བཞི་སྒང་དྲུག་ལ་འགྲོ་རྒྱུ་ཡོད་མ་རེད་ད་ཟེར་རེད་བ། ག་རེ་བྱས་ནས་ཟེར་ན་ང་ཚོགས་གཞོན་དེ་མེད་ད་གནང་འགྲོ་གི་མེད་འགྲོ་ང་ཚོ་དེ་རིང་མ་འགྲོ་ཟེར་དེ་འདྲ་བཤད་པ་ཡིན་ན་ཐབས་སྐྱོ་པོ་གི་ལས་ཀ་རེད་རེད་བ། ང་ན་འཆམ་གི་མེད་ན་ང་སྒེར་ན་མ་འཆམ་གི་ས་ཆ་གང་བཞག་རེད་བ། སྤྱི་པ་དེ་སྤྱི་པ་རང་གང་ལ་བཞག་ནས་སྤྱི་པའི་ལ་ཡང་ཚང་མས་ཀྱི་མཉམ་རུབ་བྱེད་རེད་བ། འདི་བྱེད་དགོས་ད་དཔེ་དེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ང་རང་ཚོ་གི་དེ་ངས་བལྟས་སུ་ཅིག་ཡོད་པའི་སུ་འདྲ་མཐོང་གི་འདུག་རེད་བ། ང་ནང་འགྲོ་གི་མེད་ན་དེ་ལ་འགྲོ་ཡ་ཡོད་མ་ལས་ཀྱང་དེ་ཧ་ལམ་མ་སོང་ཆུ་བཞི་སྒང་དྲུག་ངས་ཉོས་བཞག་ཡོད་པའི་སུ་འདྲ། མ་རེད་བ། དེ་ཆུ་བཞི་སྒང་དྲུག་ལ་ཆུ་བཞི་སྒང་དྲུག་ཁམས་པ་རང་གི་རེད་དེ། མི་འགྲིག་པ་འདུག་ན་མི་མང་སྐྱོན་ཚོས་ཁྱོད་རང་བྱེད་སྟངས་དེ་འགྲིག་གི་མི་འདུག་ད་ཟེར་བ། ཁྱོད་རང་ཕྱག་ལས་དེ་འདྲ་གནང་ན་འགྲིག་གི་མ་རེད་ད་ཟེར་བ། དེ་ཁ་ཐུག་ལ། ཨ་ནི་ངས་འདྲ་བྱས་ན་ག་རེ་འགྲིག་མ་སོང་ལབ་ན་འོ་ཁྱོད་ལས་ཀ་འདི་བྱེད་སྟངས་འགྲིག་མི་འདུག་འདི་བྱེད་སྟངས་འགྲིག་མི་འདུག་ཟེར་ད། དོན་པ་ཁོ་རང་ལ་ཁ་ཐུག་ལབ་པ་ཡིན་ན་ཁོ་རང་ཡིན་ན་ཡང་བསམ་བློ་བཏང་དགོས་ཐུག་རོགས། དཔེར་ན་ང་འདྲ་བྱས་ན་ངས་ནོར་འཁྲུལ་བྱེད་དགོས་ཡོད་ན། ང་ལ་གདོང་པ་ལ་མཛུབ་གུ་བཙུགས་ན། ང་རང་ཡང་བསམ་སྟངས་ལོག་འདི་ནོར་འདུག་ཨ་བསམ་གི་རོགས། མ་ཚད་ཕྱི་ལོགས་བསྡད་ན་ཨ་ད་འདི་ནི་འགྲོ་རྒྱུ་ཡོད་མ་རེད་དེ་མི་དེ་ཡག་པོ་ཡོད་མ་རེད་ཟེར་ལབ་པ་ཡིན་ན་གྱོང་གུན་དེ་སུ་ལ་རག་རེད་ཟེར་ན་ཚོགས་པ་ལ་སྤྱི་པ་ལ་རག་གོ་རེད་དེ། དེ་ང་སྒེར་ལ་རག་གོ་མ་རེད། འོ་དེ་གང་ཟག་སྒེར་གྱི་སྣང་བ་མ་འགྲོ་ན་འཁོན་འཛིན་ཡོད་པ་དེ་སྤྱི་པ་ལ་འཁྱེར་མ་ཡོང་རོགས་བྱས། ཨ་ནི་རྒྱུན་ལས་སུ་འདྲ་ཅིག་སླེབས་པ་ཡིན་ན་ཚོགས་གཙོ་ནས་བརྩིས་པའི་ཅིག་ནས་རྒྱུན་ལས་སུ་འདྲ་ཅིག་སླེབས་པ་ཡིན་ན། ལོ་གསུམ་རིང་འདི་ལ་ཡ། སོ་སོ་རང་ཉིད་ཀྱི་དུས་ཚོད་དེ་སོ་སོ་རང་ཉིད་ཧ་གོ་རེད་རོ་སུད་སི་ནང་ལ། ངས་ཆུ་བཞི་སྒང་དྲུག་གི་ཐོག་ལ་ཡ། ཧུར་ཐག་པ་ཐག་ཞབས་ཞུ་ཞུ་གི་ཡིན་ཟེར་དམ་བཅའ་དེ་བཞག་རོགས་གནང་ཟེར་བ། ཨ་ནི་ཅིག་དུས་ཚོད་སྟོང་པར་བྱས་ཏེ་ཊའིམ་པ་སི་མ་ཆོད་ན་ནི་ད་དེ་རིང་འདིར་འགྲོ་ལ་ཡ་མ་གཏོགས་གཞན་དག་ཅིག་ལས་དོན་ག་འདྲ་ཅིག་སྤེལ་བ་ཡིན་ན་ང་ཁ་ཆག་སོང་ང་ན་རེད་སོང་ཟེར་ཏེ། དེ་འདྲ་བསྡད་པ་ཡིན་ན། ཨ་ནི་གྱོང་དེ་སྤྱི་པ་རང་ལ་རག་འགྲོ་གི་རེད། འཕྲལ་སེལ་གྱི་ལས་ཀ་མ་བྱེད་རོགས་ཟེར་ཞུས་ཡིན། ད་རྡོག་རྡོག་ཞུས་པ་ཡིན་ན་འཕྲལ་སེལ། ང་རང་ཚོ་འདི་ལ་ཡང་མི་དེ་རིང་སུ་འདྲ་ཅིག་ཕེབས་དགོས་ན། འདི་ངས་སྔོན་ནས་ཞུ་བཞག་གི་རེད་བ། འདི་ག་རེ་ཟེར་ན་འཕྲལ་སེལ་བྱས་པ་ཡིན་ན། འདི་ནི་ཡོང་སྡིངས་ཆ་གང་ཡོང་སྐེ་ལ་ཁ་བཏགས་གོན། ཨ་ནི་འདི་སྡིངས་ཆ་གང་ཡོང་རོགས། ཨ་ནི་མང་ཚོགས་མདུན་ལ་འདྲ་ཆགས་ཆགས་སྐེ་ལ་ཁ་བཏགས་ཅིག་གོན། ཨ་ནི་ཅིག་ཁྱེད་ཀྱིས་གླེང་རེད་བ། ཨ་ནི་དོན་དངོས་པོ་གི་ལག་ལེན་བསྟར་ས་ནས་སླེབས་དུས་ ཨ་ནི་ང་གཅིག་གཅིག་གཅིག་འགྲིག་མ་སོང་། གཉིས་གཉིས་གཉིས་འགྲིག་མ་སོང་ཟེར་དེ་འདྲ་བྱས་པ་ཡིན་ན། ཨ་ནི་རྒྱུན་ལས་ནང་སྒོ་ཡིན་ན་མ་ཆང་ཆགས་དགོས། རྒྱུན་ལས་ནང་སྒོ་མ་ཆགས་ན་ཨ་ནི་གྱོང་གུད་དེ་སྤྱི་པ་ལ་རག་རེད་བ། ཨ་ནི་ག་ཟེར་རེད། ལོ་དྲུག་པ་ལ་སྐད་དྲུག་པའི་ཆོ་ལོས་ལབ་ན་དེ་རེད་བ། མི་མང་གིས་ཁྱོད་འགན་ཅིག་འཁྱེར་ཤོག་ཨ་ལབ་ན་གོ་སྐབས་ཅིག་སྤྲད་པ་རེད། སོ་སོ་གོ་སྐབས་དེ་སྐལ་བཟང་གི་གོ་སྐབས་ཡིན་ཨང་བསམ་བསམ་ཅིག་དྲན་ནས་འདི་བྱས་པ་ཡིན་ན། སྤྱི་པ་ལ་ཕན། སོ་སོ་རང་ཉིད་ཀྱིས་དགེ་བ་ཅིག་བསགས་རེད་བ། ཨ་ནི་ཕ་མ་སྤུན་ཀྱག་ཡོད་མཁན་ཡིན་ན། ཕ་མ་སྤུན་ཀྱག་ཡིན་ན་སེམས་དགའ་གི་རེད་བ། བོད་ནང་ཡོད་མཁན་ཡིན་ན། རྒྱ་གར་ནང་ཡོད་མཁན་ཡིན་ན། ཨ་དེ་ཕ་གི་ངའི་བུ་དེ་ཕ་གི་བསྡད་ནས་གོ་ཆོད་པོ་གི་ལས་ཀ་བྱས་ཤག་བསམ་གི་རེད་བ། འོ་དེ་འདྲ་ཡིན་ཚར་དུས་འདི་ཚོ་ཚང་མ་དགོངས་པ་བཞེས་དགོས་ཡ་ཅིག་མཐོང་སོང་རེད་བ། དེ་ཡིན་ཚར་དུས་ལ་ཡ་ང་རང་ཚོ་གི་ད་ལན་དེ་རིང་འདི་ལ་ཡ་རྒྱུན་ལས་གསར་པ་སུ་འདྲ་ཅིག་ཕེབས་པ་ཡིན་ན་རེད་བ། དེ་ཐུགས་ལ་བཞག་རོགས་གནང་ཟེར་ཞུ་ཡ་ཡིན་རེད་བ། གང་ཟེར་ན་ཡང་མ་འཆམ་མཁན་དེ་འདྲ་འདྲ་མི་འདྲ་ཡོད་སྲིད་པ་རེད་རེད་བ། དེ་ཡིན་ན་ཡང་ནི་དེ་ལ་འགྲོ་རྒྱུ་ཡོད་མ་རེད་ལབ་ནས་དེ་འདྲ་བྱས་བསྡད་པ་ཡིན་ན། ཨ་ནི་གྱོང་གུད་དེ་ང་རང་ཚོ་ལ་རག་རེད་བ། ཚང་མ་ལ་ཡ། འོ་དེ་འདྲ་ཡིན་ཚར་དུས་ནི་དེ་རིང་དེ་ལ་ཡ་གཞན་དག་ང་དམིགས་བསལ་ཟེར་གྱི་ཞུ་ཡ་མེད། ཨ་ནི་དྲི་བ་དྲིས་ལན་དེ་འདྲ་ཡོད་ན་ནི་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་དྲི་བ་གནང་རོགས་གནང་ཟེར་ཞུ་ཡ་ཡིན་རེད་བ། ཨ་ནི་གཙོ་བོ་སོ་སོ་སུ་འདྲ་ཅིག་ལ་དྲི་བ་བསྐུར་ཡ་ན་མི་དེའི་མིང་བཏགས་བྱས་རེད་བ། ད་དེ་དཔལ་ལྡན་ཚོགས་གཙོ་གཙོ་བོ་བརྩིས་པའི་གི་ནི་དེ་ནི་མ་ང་ཚོ་ཕྱག་ལས་གནང་སྟངས་སུ་གིས་འགྲིག་གི་མེད་ན་རེད་བ། ཁྱེད་རང་ཕྱག་ལས་གནང་སྟངས་དེ་འགྲིག་མ་སོང་ཟེར་རེད་བ། དེ་སྐྱོན་བཙུགས་པ་ཡིན་ན་པུས་མོ་ས་ལ་བཙུགས་ནས་ངོས་ལེན་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན་རེད་བ། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚོགས་གཞོན་ལགས། ང་ཚོ་དེ་རྗེས་ལ་ཨ་ནི་ད་ལྟ་རྒྱུན་ལས་རྣམ་པ་གཞན་ཚོ་ལ་ཨ་ནི་བཀའ་མོལ་དེ་འདྲ་གནང་ཡ་ཡོད་ན། སྤྱིར་བཏང་མ་གནང་ཡ་གི་དུས་སྐབས་དེ་རེད། དེ་མ་གནང་གི་སྔོན་ལ་ཨ་ནི་ང་ཚོ་གི་རྩ་བའི་གི་རྣམ་པ་ཚོ་གི་གོང་དུ་ཚང་མ་ཞུས་ཚར་སོང་། ཡིན་ན་ཡང་ད་ཁོ་འགྲོ་སྟངས་ཀྱི་ཐོག་ནས་ང་ཚོའི་ངོས་ནས་ལོ་འཁོར་ལས་བསྡོམས་སྙིང་བསྡུས་ཅིག་དེ་རིང་མ་ཨ་ནི་ཞུས་ཡོད། འདི་མ་སྒྲོག་སྦྱང་ཞུ་གི་ཡིན། ལོ་འཁོར་ལས་བསྡོམས་དེ་ཡང་ཨ་ནི་དེ་རིང་འདི་ལ་ང་རང་ཚོ་གི་མི་མང་རྣམ་པ་ལ་སྙན་སྒྲོན་ཞུས་པ་ཙམ་མ་ཡིན་པ་གི་རྩ་བའི་རྣམ་པ་ཚོ་གི་མཁྱེན་གསལ་རེད་ལ། ཨ་ནི་གང་དུ་ད་ལྟ་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་རྣམ་པ་བཀའ་སློབ་གནང་ནང་བཞིན་གྱི་ང་རང་ཚོ་གི་ཨ་ནི་ཅིག་ད་ལྟ་བཙན་བྱོལ་གྱི་ནང་ལོགས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཡིན་ན་ཡང་རེད། དེ་མ་ཡིན་པ་གི་ཆོལ་ཁ་རང་ཁོངས་ཀྱི་ཨ་ནི་ང་རང་ཚོ་གི་དབུས་ཀྱི་ཨ་ནི་ལས་ཁུངས་ཨ་མ་དེ་བོད་ཀྱི་རྒྱ་གར་ལ་ཡོད་བསྡད་པ་ཡིན་དུས་དེ་ཚོ་ལ་ཡང་རྒྱལ་ཡོངས་ཚོགས་ཆེན་དང་ལོ་འཁོར་ལས་བསྡོམས་རིམ་པས་ལ་ས་གནས་ཁག་ནས་འདི་འདྲ་གི་ལོ་འཁོར་ལས་བསྡོམས་དང་རྩིས་ཁྲ་ཡང་གཟིགས་འབུལ་ཞུས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ལོ་སྔོན་མ་ལ་ཡིན་ན་ཡང་ང་ཚོ་གིས་དེ་འདྲ་ཞུས་ཡོད། ད་ལོ་ཡིན་ན་ཡང་ད་སང་ཉིན་གནངས་ཉིན་ཚེས་25་ནས་26 27ཉི་མ་གསུམ་གྱི་རིང་ཁ་ལ་ཕ་གི་ལ་འགན་འཛིན་ལྷན་ཚོགས་ཚོགས་ཀྱི་ཡོད་རེད། དེའི་སྐབས་སུ་ཡང་ང་ཚོ་ཕུལ་ཡག་གི་ད་ལྟ་གོ་སྒྲིག་དེ་འདྲ་འདྲ་ཅིག་ཡིན། ཡིན་ན་ཡང་ད་དེ་རིང་ང་ཚོ་གི་སྙིང་བསྡུས་ཅིག་ད་ལྟ་མ་དེ་ཞུས་ཡོད། དེ་ཡིན་དུས་ཐོག་མར་ཨ་ནི་ང་ཚོ་གི་ད་ལྟ་རྒྱུན་ལས་ལ་ཡར་སླེབས་ནས་ལོ་གསུམ་གྱི་ནང་ལོགས་ལ་ཨ་ནི་གོང་རྣམ་པ་ཚོས་གསུངས་པ་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེ་ལ་ཆིབས་བསྒྱུར་གནང་ཡག་དང་དེ་ཚོ་གི་ཐོག་ལ་ང་ཚོ་གི་སྐུ་ཡི་སྲུང་སྐྱོབ་རེད། དེ་ག་ནང་བཞིན་གྱི་རིག་གཞུང་ཨ་ནི་གཅིག་གི་འཁྲབ་སྟོན་གྱི་དེ་འདྲ་གཟིགས་འབུལ་ཞུ་ཡག་དང་། དེ་འདྲ་རིགས་ཚང་མ་ལ་ལས་དོན་མཐའ་དག་ལ་ང་ཚོ་གི་མཉམ་ཞུགས་ཆེ་ཕྲ་ཚང་མ་ཐོག་ནས་ཞུ་ཡག་གི་དེ་འདྲ་གི་གོ་གཅིག་གི་སྐལ་པ་བཟང་པོ་དེ་འདྲ་བྱུང་སོང་ཟེར་བ་དེ་འདྲ་ཞུས་ཡོད་རེད། རྣམ་པ་ཚང་མས་མཁྱེན་གྱི་རེད། དེ་ཡིན་བྱས། དེ་མ་ཡིན་པ་གི་ད་ང་ཚོ་གཙོ་བོ་དེ་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡོད་རེད། བཙན་བྱོལ་ནང་ལ་ཡོད་དུས་སྐབས་སུ་ང་རང་ཚོ་གི་གནས་སྟངས་དང་དེ་ལ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཡིན་དེ། ང་རང་ཚང་མས་མཁྱེན་གསལ་རེད། དེ་ཡིན་དུས་བོད་དོན་བདེན་མཐའ་གསལ་ཐབས་དང་ལྷག་པར་དུ་ཡང་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ན་ཡང་མེད་དུ་མི་རུང་བ་ལས་དོན་ག་རེ་བྱས་ན་ཡང་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཡག་གི་གལ་ཆེ་ཤོས་ནང་ནས་ཆེ་ཤོས་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་གི་ཐོག་ལ་རྒྱུན་ལས་སྔ་མ་ཚོ་གི་སྐབས་སུ་ཆོལ་ཁ་གསུམ་མཉམ་རུབ་ཀྱི་ཐོག་ནས་བོད་དོན་གྱི་ཞུ་གཏུག་དང་དེ་འདྲ་གི་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པ་ལ་ཕུལ་ཡག་དེ་འདྲ་གི་ལས་རིམ་ཅིག་ཡོད་རེད། དེ་ཚོ་གི་ཐོག་ལ་ང་ཚོ་ངོས་ནས་ཡིན་ན་ཡང་དེ་ཚོ་ཕུལ་ཡག་དང་། ཨ་ནི་ལྷག་པར་དུ་ཡང་ཨ་ནི་གཅིག་གི་ད་འདི་ལ་གཅིག་གི་སུད་སི་དང་ལིག་ཏེན་བོད་རིགས་མི་མང་གི་ངོས་ནས་ལས་འགུལ་ཆེ་ཕྲ་མཐའ་དག་ག་རེ་སྤེལ་ཡོད་པ་སྤེལ་བ་ཡིན་ན་ཡང་དེ་ཚོ་གི་ཐོག་ལ་ང་ཚོ་གཅིག་གི་ཚང་མའི་ངོས་ནས་ཚོགས་པའི་ངོས་ནས་ཡིན་ན་རེད། ད་ག་ནང་བཞིན་མི་མང་ངོས་ནས་མཉམ་ཞུགས་ཞུས་དང་ཞུ་མུས་རེད། དེ་ཡིན་དུས་དེ་ཚོ་གི་ང་ཚོ་གི་འབད་བརྩོན་ལྷོད་མེད་ད་ལྟ་བར་དུ་ཞུས་ཡོད། དེའི་ཐོག་ལ་འཐུས་ཤོར་ཅི་ཡང་འགྲོ་མེད་ཟེར་ཞུ་ཡ་ཡིན། ཨ་ནི་དེ་མ་ཡིན་པ་གི་ད་ང་རང་ཚོ་ གི་ཆོལ་ཁ་རང་ཁོངས་ཀྱི་ལོ་རེ་རེ་གི་ནང་ལོགས་ལ་ལོ་འཁོར་ལས་བསྡོམས་ཀྱི་ད་ལྟ་གི་ང་ཚོ་དེ་རིང་ཚོགས་པ་ནང་བཞིན་གྱི་ལོ་འཁོར་ལས་བསྡོམས་ཀྱི་ཚོགས་ཆེན་དང་དེ་ཚོ་རྩིས་ཁྲ་དེ་ཚོ་ལ་དྲི་བ་དྲིས་ལན་དེ་ཚོ་རྒྱུན་ལྡན་ནང་བཞིན་ང་ཚོ་གི་ལོ་རྟག་པར་ཆ་རྐྱེན་ལ་ཞུས་ཡོད་རེད། དེ་རྗེས་ལ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་པ་དབུ་བརྙེས་ནས་ང་རང་ཚོ་གི་དུས་དྲན་གྱི་སྲུང་བརྩི་བསང་གསོལ་དང་མཆོད་འབུལ་སྨོན་ལམ་དེ་འདྲ་གི་ལོ་ལྟར་ཆ་རྐྱེན་རེ་ཞིག་ལ་ཡོད་པ་ནང་བཞིན་ང་ཚོ་དུས་ཐོག་ལ་ཨ་ནི་དེ་འདྲ་བྱས་ནས་རི་ཀོན་ཆོས་འཁོར་དགོན་ལ་ཨ་ནི་གཅིག་གི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ཨ་ནི་གཅིག་སྐུ་ཚབ་རྣམ་པ་ཡོད་པ་ནང་བཞིན་དེའི་ཐོག་ནས་ང་ཚོ་གི་ད་ལྟ་བར་དུ་ཞུས་ཡོད། འོ་དེ་ཞུ་ཡ་གཅིག་ཡིན། ཨ་ནི་དེ་མ་ཡིན་པ་གི་ད་ང་ཚོ་གཅིག་སུད་སི་ནང་ལོགས་ལ་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་དབུ་བརྙེས་པ་དང་དེ་ནས་དབྱར་ཁ་གི་དབྱར་སྐྱིད་ཟེར་ན་ཡང་རེད། སྤུན་ཟླ་མཇལ་འཕྲད་ཀྱི་དེ་འདྲ་རིག་གཞུང་འཁྲབ་སྟོན་དང་ཨ་ནི་གཅིག་དེ་འདྲ་གི་དུས་སྟོན་ཨ་ཤིང་པ་གི་དུས་ཆེན་རེ་རེ་ལོ་ཆ་རྐྱེན་རེ་ཞིག་བཏང་གི་ཡོད་རེད། དེ་ཚོ་ཡིན་ན་ཡང་ཁོ་གཅིག་གི་ཆད་ལུས་མེད་པ་ང་ཚོ་གི་གཅིག་ངོས་ནས་གང་ཐུབ་ཐུབ་ཨ་ནི་གང་དྲག་དྲག་གོ་སྒྲིག་དེ་ཚོ་ཚང་མ་ཞུ་ཐུབ་ཡ་དང་དུས་ཆེན་བཏང་ཡ་དང་ལྷག་པར་དུ་ཡང་ཨ་ནི་ན་ནིང་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཨ་ནི་ཕེབས་པའི་གི་འཛམ་གླིང་ཤར་ནུབ་ཡུལ་གྲུ་ཀུན་ལ་ཨ་ནི་གཅིག་གི་དེ་འདྲ་གི་དུས་ཆེན་བཏང་ཡ་དང་དེ་ཚོ་ཡང་གཅིག་སྲུང་བརྩི་བྱས་པ་ཙམ་མ་ཡིན་པར་གི་བླ་མའི་སྐུ་ཚེ་བརྟན་ཡ་ལ་གཙོ་བོ་དམ་ཚིག་གཅིག་སྒྲིལ་བྱེད་ཡ་དང་ད་ག་ནང་བཞིན་གྱི་གཅིག་ཚེ་ཐར་དང་ཤིང་ནགས་འདེབས་འཛུགས་དང་ལ་སོགས་པ་ས་གནས་ཡོངས་རྫོགས་ནས་ཞུས་ཡོད་རེད། བོད་ཕྱི་ནང་གཉིས་ནས། དེ་ཡིན་དུས་ང་ཚོ་ས་གནས་ནས་ཡིན་ན་ཡང་ཨ་ནི་དུས་ཆེན་འདི་འདྲ་གི་དགུང་ལོ་80་འཁོར་བའི་གི་དུས་དྲན་སྲུང་བརྩི་ཞུ་ཡ་དང་མི་མང་ལ་ཅིག་གི་ནམ་རྒྱུན་གྱི་ད་ཡོང་གི་ཡོད་ན་མི་འགྲོ་ཞལ་ལག་དེ་ཚོ་ཆགས་ཀྱི་ཡོད་རེད། དེ་ཚོ་རིན་མེད་ཀྱི་ཐོག་ནས་ཕུལ་ཡ། ཞལ་ལག་བཏང་ཡ་དེ་ཚོ་ཡང་དཀར་སྐྱོང་གི་ཐོག་ནས་ཞུ་ཡ། དེ་འདྲ་བྱེད་ཡ་དེ་ཚོ་ཚང་མ་ང་ཚོ་གི་ན་ནིང་དམིགས་བསལ་གྱི་དེ་འདྲ་དེ་ཞུས་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་དེ་རྗེས་ལ་ང་ཚོ་སྤྱི་བཏང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་གཙོས་པའི་གི་ཕྱོགས་མཐའ་ཁག་ལ་ཕེབས་ཀྱི་ཡོད་རེད་དེ། ལྷག་པར་དུ་ཡང་ང་རང་ཚོ་གི་ད་ལྟ་སྲིད་སྐྱོང་དེ་ན་ཆོལ་ཁ་རང་ཁོངས་ཀྱི་ཨ་ནི་ད་ཁོ་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྔོན་མ་ཕེབས་དུས་སྐབས་སུ་དེ་ཚོ་ལ་ང་ཚོ་གི་ཆེད་བཅར་ཞུས་ནས་མཇལ་འཕྲད་དེ་འདྲ་ཞུ་ཡ་དང་དེ་ཚོ་ལ་ང་ཚོ་གི་དེ་བཀའ་སློབ་ལམ་སྟོན་དེ་འདྲ་ཞུས་ཡོད་ཟེར་ནས་ཞུ་ཡ་ཡིན། དེ་གི་རྗེས་ལ་ཨ་ནི་རང་ཁོངས་ཀྱི་ཆོལ་ཁ་རང་ཁོངས་ཀྱི་ད་ལྟ་གོང་དུ་རྣམ་པ་ཚོ་གིས་གསུངས་པ་ནང་བཞིན་གྱི་སྤྱི་འཐུས་རྣམ་པ་ཨ་ནི་ཕྱོགས་བསྐྱོད་ལ་ཕེབས་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་ད་ཅིག་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་དོན་ག་བ་ལ་ཕེབས་ཡ་ན་ཡང་ས་གནས་ལ་ཕེབས་པའི་གནས་སྐབས་ལ་ང་ཚོ་གི་ཡར་ཅིག་ཁོང་རྣམ་པ་ལ་མཇལ་འཕྲད་བཅར་ཡ་ཞལ་ལག་ཕུལ་ཡ་དེ་ག་ནང་བཞིན་ད་ཁོ་གཏོང་མིན་ཙམ་གྱི་ང་ཚོ་གི་དེ་འདྲ་ཅིག་གི་ཕྱག་རྟགས་དེ་འདྲ་ཕུལ་ཡ་དང་དེ་འདྲ་གི་ལས་དོན་དེ་འདྲ་ཚང་མ་བྱས་ཡོད། དེ་ཡིན་དུས་ད་ལྟ་བར་དུ་སྤྱི་འཐུས་རྣམ་པ་ཡིན་ན་སྤྱི་འཐུས་ལྔ་དྲུག་ཅིག་ཕེབས་ཤག་ད་ག་ནང་བཞིན་གྱི་ད་སྤྱི་འཐུས་ཟུར་པ་དང་ང་རང་ཚོ་གི་ད་ཅིག་མི་རབས་རྒན་པ་ཡིན་པ་གི་ཨ་ནི་ལྷག་པར་དུ་ཡང་ཆོས་ཕྱོགས་ཀྱི་ཐོག་ནས་ད་ལྟ་མཆོག་སྤྲུལ་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་ཕེབས་དུས་སྐབས་སུ་དེ་ལ་ཡང་ང་ཚོ་གི་མཇལ་འཕྲད་བཅར་ཡ་དང་ཨ་ནི་དེ་འདྲ་གི་ད་ཞལ་ལག་ཕུལ་ཡ་དེ་འདྲ་ད་ཁོང་གི་དུས་ཚོད་ཀྱི་དབང་གིས་བྱུང་མ་སོང་། དེ་ཡིན་ན་ཡང་ང་ཚོ་གི་ཕྱག་རྟགས་ཕུལ་ཡ་དེ་འདྲ་གི་ང་ཚོ་གི་དེ་ཞུས་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་གི་རྗེས་ལ་ཆོལ་ཁ་རང་ཁོངས་ནས་ཡང་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་དྲུང་ཆེ་མཆོག་ས་གནས་ས་ཐོག་ལ་ཕེབས་ཡོད་རེད། དེ་སྐབས་སུ་ཡིན་ན་ཡང་ང་ཚོ་ཞལ་ལག་ཕུལ་ཡ་དང་ཆ་རྐྱེན་དེ་ནང་བཞིན་གྱི་ཨ་ནི་ག་རེ་ཟེར་གཏོང་མིན་གྱི་དེ་འདྲ་ཕྱག་རྟགས་ཕུལ་ཡ་དེ་འདྲ་ཞུས་ཡོད། ལྷག་པར་དུ་ཡང་ཨ་ནི་སྤྱི་ལོ་2016་གི་ནང་ལོགས་ལ་ཨ་ནི་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རྒྱུན་ལས་རྣམ་པ་བཞི་ཨ་ནི་ང་ཚོ་ད་ལྟ་གཅིག་གི་ཡུ་རོབ་ཕྱོགས་ལ་ཕེབས་ཐུབ་ཡོད་རེད། དེ་ཡང་ད་ག་ཙམ་མ་ཡིན་པ་གི་གོང་དུ་ཞུས་པ་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་ཙམ་མ་ཡིན་པར་ང་ཚོ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དང་ལྷག་པར་དུ་ཡང་རང་ཁོངས་སོ་སོ་ནས་སོ་སོ་རང་གཅིག་རང་གི་ནང་མི་ནས་འགོ་བཙུགས་ནས་ཨ་ནི་གཅིག་གི་རྡོག་རྩ་གཅིག་སྒྲིལ་དུ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་ཨ་ནི་ཚང་མ་དེ་མཉམ་དུ་བསྡོམས་འགྲོ་གི་ཡིན་ཟེར་ན་ཡོང་ཡ་མེད་པ་ཅིག་ང་ཚོ་དངོས་ཡོད་ཀྱི་གནས་ཚུལ་རེད། བཤད་ན་བཤད་ཐུབ་ཆོག་གི་རེད། དེ་ཡིན་པ་ཡིན་ན་ཡང་དེ་འདྲ་ཡིན་དུས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱལ་ཡོངས་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་རིམ་པའི་གི་ཐོག་ལ་གྲོས་ཆོད་བཞག་པ་ནང་བཞིན་གྱི་དབུས་ས་གཉིས་ཀྱི་འབྲེལ་བ་དམ་ཟབ་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་དབུས་ས་གཉིས་འབྲེལ་བ་དམ་ཟབ་བྱེད་ཡ་ལ་ས་གནས་ས་ཐོག་ལ་ཕེབས་བྱས་ནས་གཅིག་དབུས་ས་གཉིས་ཀྱི་འབྲེལ་མཐུད་ཕར་ཚུར་གནང་ཡ་བཀའ་སློབ་གནང་ཡ་དགོངས་འཆར་གསུང་ཡ་དེ་འདྲ་བྱས་ནས་དེ་གལ་ཆེན་པོ་དེ་འདྲ་བཞག་པ་ལ་བརྟེན་ནས་ང་ཚོ་གི་དེ་གའི་ཐོག་ལ་གཅིག་སུད་སི་ད་ལྟ་ས་གནས་ཀྱི་ངོས་ནས་ཨ་ནི་ཁོང་རྣམ་པ་ལ་མགྲོན་ཤོག་ཕུལ་ཡ་བི་ས་ཞུ་ཡ་གི་ཐོག་ལ་ང་ཚོ་གི་འབད་བརྩོན་དེ་ཚོ་བྱེད་ཡ་གི་དེ་འདྲ་ལས་དོན་བྱས་ནས་ད་ལོ། ཨ་ནི་སྤྱི་ཟླ་3་པའི་གི་ཚེས་21་གི་ཉིན་མོ་དེ་ལ་ཨ་ནི་ད་ལྟ་ང་ཚོ་སུད་སི་ལ་ཕེབས་ཐུབ། ཨ་ནི་སུད་སི་ལ་ཡིན་ན་ཡང་ད་རྣམ་པ་ཚོ་དེ་ཉིན་མོ་དངོས་གནས་ཀྱང་ད་ཅི་གོང་དུ་ཚོགས་གཞོན་གྱིས་གསུངས་པ་ནང་བཞིན་མི་མང་གང་མང་མང་ཅིག་ཕེབས་དགོས་ཡ་འདྲ་པོ་ཅིག་ཡོད་རེད། ཁོང་རྣམ་པ་རེད། ས་གནས་ནས་འབྲེལ་བ་བྱེད་ཡ་རེད། དེ་ཚོ་གི་ཐོག་ལ་དཀའ་བ་ཁྱད་དུ་བསད་ངལ་བ་དང་དུ་བླངས་ནས་རོ། དེ་ཚོ་ལས་དོན་མང་པོ་ཅིག་ཐོག་ལ་ང་ཚོ་གི་གལ་ཆེན་དོན་ཆེན་བརྩིས་ནས་ལས་དོན་མང་པོ་ཅིག་བྱས་ཡོད་རེད། མགྲོན་ཤོག་ཡིན་ན་ཡང་ང་ཚོ་གི་ཅིག་ཐེངས་མ་གཉིས་སུ་དེ་འདྲ་ཅིག་ཛ་དྲག་ཕུལ་དེ་འདྲ་བྱས་ཡོད། དེ་ཡིན་དུས་ཡིན་ན་ཡང་ད་མི་མང་ག་ལ་གང་འཚམ་ཅིག་ཕེབས་ཤག་ཡིན་ནའི་མ་ཕེབས་ཡང་མང་ཆེ་བ་འདྲ་བོ་ཞིག་དེ་རིང་འདུག་ལྟ་དུས་སྐབས་སུ་རེད་ཤག་རེད་བ། དེ་ཡིན་དུས་ཁོང་རྣམ་པ་དེ་ལ་ཕེབས། ཨ་ནི་ཕེབས་པའི་གནས་སྐབས་ལ་ཁོང་རྣམ་པ་གི་བཀའ་སློབ་ལམ་སྟོན། ལྷག་པར་དུ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དབུ་བརྙེས་ནས་མི་ལོ་50་འཁོར་བའི་གི་ཨ་ནི་རྟགས་མ་ཅིག་དོན་གྲུབ་ཀྱིས་བཟོས་ནས་ས་གནས་ཡོངས་རྫོགས་ལ་དེ་འདྲ་བྱས་ནས་མར་གནང་ཡོད་རེད། དེ་ཡིན་དུས་ཡུ་རོབ་ཀྱི་ཕྱོགས་ལ་ད་ལྟ་བར་དུ་གནང་ཐུབ་ཡོད་མ་རེད། དེ་བྱས་ནས་ཁ་སང་དེ་ལ་གནང་ཁོང་རྣམ་པ་གི་ད་ག་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དང་ད་དེ་ཚོ་ཚང་མ་གནང་རྗེས་ཁོང་རྣམ་པ་ཚོ་ནས་བཀའ་སློབ་ལམ་སྟོན་ཞུས། དེ་ཙམ་མ་ཡིན་པ་གི་ཨ་ནི་ད་ཅིག་ཡུ་རོབ་ཀྱི་ཕྱོགས་ལ་ཕྱོགས་བསྐྱོད་ལ་ཕེབས་དུས་ཡུ་རོབ་ཀྱི་ཨ་ནི་ས་གནས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ལྷ་རབ་བྱུང་ན་ཚང་མ་འཛོམས་ཡ། དེ་ལྟར་མ་བྱུང་ན་བས་ན་ཡང་ས་གནས་རྒྱུན་ལས་དང་ཚོགས་གཙོ་ཚོགས་གཞོན་དེ་འདྲ་ཅིག་འཛོམས་ཐུབ་ན་ཡག་པོ་འདུག་ཟེར་ནས་ཁོང་རྣམ་པ་གི་དགོངས་འཆར་དང་བཀའ་གནང་བ་ནང་བཞིན་ཨ་ནི་སུད་སི་ནས་ད་ལྟ་ཚོགས་གཙོ་དང་ངེད་རྣམ་པ་གཉིས་ཕ་གི་ལ་ཧྥ་རན་སི་ལ་ཕར་བཅར་བྱས། ཧྥ་རན་སི་ལ་ཧྥ་རན་སི་གི་ས་གནས་རྒྱུན་ལས་དང་སྦེལ་ཇམ་གྱི་ཚོགས་གཙོ་ཚོགས་གཞོན་ཨ་ནི་སུད་སི་དེ་ཚོ་ཕ་གི་ལ་འཛོམས་སོང་། དེ་ཚོ་གཅིག་གི་མ་འོངས་ལས་དོན་བྱེད་ཕྱོགས་ཡིན་ན་ཡང་རེད། དེ་ཚོ་གི་ཐོག་བཀའ་སློབ་ལམ་སྟོན་ཞུ་ཡ་དང་ཚོགས་འདུ་དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་ཙམ་མ་ཡིན་པ་གི་ད་གཅིག་དེ་རིང་ཁ་སང་གི་དུས་ཚོད་ལ་ང་རང་ཚོ་གི་བོད་པ་མང་ཆེ་བ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཆོལ་ཁ་རང་ཁོངས་ཀྱི་མི་ཡིན་ན་ཡང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་དབུས་ས་གཉིས་དང་ལྷག་པར་དུ་ས་གནས་རྒྱུན་ལས་ག་བ་ག་ས་ལ་ང་ཚོ་གི་ངོས་ནས་གང་ཐུབ་ཐུབ་ཡར་རྒྱས་གཏང་དགོས་ཡག་གི་གནས་སྟངས་ཅིག་ཡིན་དུས་སྐབས་སུ་ཨ་ནི་ཁ་སང་ཧོ་ལན་ལ་ཕར་འགྲོ་བྱས། ཨ་ནི་དབུས་ཆུ་བཞི་སྒང་དྲུག་གི་ཨ་ནི་རྒྱུན་ལས་གཅིག་དང་ང་ཚོ་གཉིས་ཕར་འགྲོ། ཕ་གི་ལ་ས་གནས་རྒྱུན་ལས་གསར་འཛུགས་ཞུས། དེ་རྗེས་ལ་འཇར་མ་ནི་ལ་འགྲོ། ད་ལྟ་ནང་བཞིན་ཕྱག་རྟགས་དེ་ཚོ་ཕུལ་ཡ་དང་དེ་ཚོ་གི་ལས་དོན་མཐའ་དག་དེ་ད་ལྟ་ང་ཚོ་གི་དེ་འདྲ་ཞུ་ཐུབ་ཡ་དེ་འདྲ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་དེ་ནས་ད་ཅི་རེད་ཟེར། སྤྱིར་བཏང་ནི་ང་ཚོ་གི་ད་ལྟའི་གོང་རྣམ་པ་ཚོ་གསུངས་པ་ནང་བཞིན་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཅིག་དཔལ་འབྱོར་ཟེར་ན་ཡང་དེ་ཚོ་ཡར་རྒྱས་གཏོང་ཕྱོགས་ཀྱི་སྐོར་ལ་ཡིན་ན་ཡང་སྔར་རྒྱུན་ནང་བཞིན་གྱི་ང་ཚོ་ཨེ་ཏ་པི་ལ་ཛི་ལ་མོག་མོག་བཙོང་ཡ་དང་ཨ་ནི་ཡེ་ཤེས་པ་དུས་ཆེན་རེད། དེ་མ་ཡིན་པ་ང་ཚོ་གི་ཐབས་ལམ་གང་ཐུབ་ཏུ་བྱས་ཡོད། ཡིན་པ་ཡིན་ན་ཡང་ན་ནིང་དེ་ག་ཟེར་དབྱར་ཁ་འཁྲུངས་སྐར་གྱི་སྐབས་སུ་ཁེལ་བྱས་ང་ཚོ་མི་མཚན་ཚོགས་ཚོགས་ཡ་དང་དེ་འདྲ་གི་ཅིག་གསར་དུ་དེ་འདྲ་བྱེད་ཡ་དང་དེ་འདྲ་གི་ང་ཚོ་གི་དེ་འདྲ་གང་ཐུབ་ཐུབ་ཞུས་ཡོད། ད་ག་ནང་བཞིན་གྱི་ཅིག་ད་ལྟ་རིག་གཞུང་འཁྲབ་སྟོན་གྱི་འཁྲབ་ཆས་རེད། ཨ་ནི་ད་ག་ནང་བཞིན་ང་ཚོ་གི་ཅིག་གི་ད་ཉོ་དགོས་ཡ་གི་སྣོད་ཆས་དང་དེ་འདྲ་གི་རིགས་གང་ཐུབ་ཐུབ་ལ་ང་ཚོ་གི་ད་ལྟ་འབད་བརྩོན་ཞུས་ཡོད། ལྷག་པར་དུ་ཡང་རྣམ་པ་ཚོ་གི་མིག་དཔེ་ལྟ་འོས་པ་བྱས་ན་རོགས། ང་ཚོ་ད་ལྟ་རྒྱུན་ལས་མི་བདུན་དང་ཞབས་ཕྱི་འགན་འཛིན་མི་བཞི་ཡོད་རེད། ཚང་མ་འཆམ་མཐུན་གཅིག་སྒྲིལ་དཔེ་མི་སྲིད་ལས་ཡག་པོ་ཡོད། དེ་ཡིན་དུས་སྐབས་སུ་གཅིག་གཅིག་ལ་གཅིག་ང་ཚོ་སུ་ཁོམ་ན་ཡང་ལས་དོན་ཚང་མ་ལ་མཉམ་ཞུགས་བྱས་ན་རོགས་དཔེ་མི་སྲིད་ཡག་པོ་ཡོད། དེ་ཡིན་དུས་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་མ་འོངས་པ་ལ་ཡང་རྒྱུན་ལས་གསར་པ་ཕེབས་མཁན་ཚོ་ཡིན་ན་ཡང་ད་ག་རང་ང་ཚོ་གི་མཇུག་བསྐྱངས་ན་རོགས་དེ་འདྲ་གང་ཐུབ་ཐུབ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་དེ་རིང་གལ་ཆེ་ཤོས་དེ་རྒྱུན་ལས་གསར་འདེམས་ཆགས་བསྡད་ཡོད་རེད། རྒྱུན་ལས་གསར་འདེམས་དེ་ལོ་གསུམ་གསུམ་ལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་གི་རྩ་བའི་གི་ད་ལྟ་ཅིག་ཁ་ཚོན་སྔོན་མ་ག་རེ་བྱས་ཡོད་རེད་ཟེར་ན་ཚོགས་པ་སྐྱིད་སྡུག་ཁག་ལ་ས་གནས་སུ་ད་ལྟ་ང་རང་ཚོ་ད་ཆོལ་ཁ་རང་ཁོངས་ཀྱི་ལུང་ཚན་མ་འདྲ་བ་མང་པོ་ཡོད་དུས་ག་ཚོད་ག་ཚང་མ་གི་ནང་ནས་སླེབས་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད་ཟེར་ཡ་ང་ཚོ་སྐད་ཆ་དེ་འདྲ་བྱུང་སོང་། དེ་ཡིན་དུས་སྐྱིད་སྡུག་ཁག་ལ་ཡང་ཕར་འབྲེལ་བ་དེ་འདྲ་མང་ཆེ་ལ་ཞུས་པ་ཡིན། ཨ་ནི་འགའ་ཤས་ཀྱི་རྩ་ནས་དེ་འདྲ་ང་ཚོ་ལ་མིང་ཐོ་དེ་འདྲ་དེ་རག་སོང་། གང་ཡིན་ཟེར་ན་ཆོལ་ཁ་ཅིག་ལུང་ཚན་སོ་སོ་ངོས་ནས་མི་སུ་ཡག་ག་ཡོད་ཅིག་དངོས་གནས་ཀྱི་ལས་ཀ་བྱེད་ཡ་ཡིན་ན་བྱེད་ཐུབ་ངེས་ཡིན་ན་རེད། ལྷག་པར་དུ་ཡང་རྒྱལ་ཁབ་མི་རིགས་རྩ་དོན་དང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཐོག་མའི་དམིགས་ཡུལ་དང་ཁོང་རྣམ་པ་གི་དངོས་གནས་ཅིག་གསོན་པོའི་རེ་བ་དང་ཤི་བོའི་ཁ་ཆེམས་ག་རེ་ཡིན་པ་དེ་ཆུད་ཟོས་ལ་མ་སོང་བ་དེ་མ་གཏོང་བ་ཅིག་གི་བྱེད་དགོས་ངེས་ཀྱི་མི་ཅིག་གི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་གནང་ཐུབ་མཁན་དེ་སུ་ཡིན་མིན་ང་ཚོ་གི་མི་ཚང་མ་ཧ་མ་གོ་བ་ཡིན་དུས་སྐབས་སུ་ལུང་ཚན་སོ་སོ་ལ་མར་དེ་འདྲ་བཀའ་འདྲི་ཞུས་ནས་མིང་གཞུང་ག་ལ་གང་འཚམ་ཅིག་ང་ཚོ་རག་བསྡད་ཡོད་ལ་ཕ་གི་ལ་ད་ལྟ་བྲིས་ནས་དེ་འདྲ་བྱས་བཞིན་ཡོད། དེ་ཡིན་དུས་རྣམ་པ་ཚོ་ཕ་གི་ལ་ཡོད་བསྡད་མཁན་ཡིན་ན་ཡང་གཅིག་གི་ངེས་པར་དུ་ང་ཚོའི་ངོས་ནས་རེ་བ་ཨ་ནི་ཞུགས་ཐུབ་ཡ་དང་ཞུགས་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་དེ་རེད། ཨ་ནི་དེ་ཡིན་དུས་ད་འོས་བསྡུ་གི་ད་ལྟ་ལས་རིམ་དེ་དེ་རྗེས་ལ་མར་འགྲོ་ཡ་ཡིན། ཨ་ནི་ད་ལྟ་རྒྱུན་ལས་གཞན་པ་ཚོ་བཀའ་མོལ་གནང་ཡ་དང་གནང་མཁན་སུ་ཡོད་ན་གནང་རོགས་གནང་ཞུ་ཡ་ཡིན། དེ་རྗེས་ལ་དེ་གསུང་ཡ་ཡོད་པས། སེམས་པས། ད་རེས་འདི་སུད་སི་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་ཨ་ནི་ཡང་ད་ག་ནང་བཞིན་སྤྱི་ལྷན་རྣམ་པ། ཨ་ནི་ད་ལྟ་སུད་སི་དྭགས་པོ་ཆོས་སྒྲིག་ཁང་གི་རྒྱུན་ལས་ཟུར་པ་རྣམ་པ། ཨ་ནི་དེ་ནས་ཟུར་པ་རྣམ་པ། ལྷག་པར་དུ་སྤྱི་འཐུས་ཁག་གི་ཨ་ནི་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་རྣམ་པ། ད་རེས་ཀྱི་དངོས་གནས་ང་ཚོ་གི་འདི་ཚོགས་འདུ་འདིའི་ཐོག་ལ་དངོས་གནས་ང་ཚོ་གི་ཐུན་མོང་མ་ཡིན་གྱི་དེ་འདྲའི་གི་མི་མང་མང་པོ་ཞིག་ཕེབས་ཤག་དེ་ལ་དངོས་གནས་དེ་ནས་རྗེས་སུ་ཡི་རང་དང་ཧ་ཅང་ཆེ་ནས་ཞུ་ཡ་ཡིན། ད་སྤྱི་བཏང་གི་ད་ལྟ་འདི་གང་ནོ་ཚོགས་གཙོ་རེད། ཚོགས་གཞོན་རེད། དེ་ནས་ཁོ་རྣམ་པ་རྣམས་ཀྱིས་གསུངས་ས་དེ་ནས་ང་ལ་ཞེ་དྲག་ཅིག་འདི་གང་ནོ་ཞུ་ཡ་མེད་ཟེར་ཡིན་ན། ད་འདི་གི་གནས་སྟངས་ཐོག་ལ་ང་ཚོ་གི་ཚིག་ཁ་ཤས་ཅིག་ད་མ་ཤི་རང་ཤི་འདྲ་བོ་ཅིག་ཆགས་བསྡད་འདུག་དེ་ག་རེ་རེད་ཟེར་ན། ད་རེས་ཀྱི་སྤྱི་བཏང་གི་ད་རེས་ཀྱི་འདིའི་ནང་ལོགས་ལ་ང་ཚོ་གི་ད་ལྟ་དབུ་རྒྱུན་ལས་མ་རེད། ཚོགས་གཙོ་ཟུར་པ་མང་པོ་ཅིག་ཕེབས་འདུག་དེ་ཚོ་དངོས་གནས་དྲང་གནས་ཡག་པོ་རེད། ང་ཚོ་གི་ད་ལྟ་གི་གནས་སྟངས་དེ་ལ་ལྟ་དུས་དུས་སྔོན་མ་གི་ང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཐོག་ལ་དངོས་གནས་དྲང་གནས་ཅིག་ཚེ་སྲོག་གི་འགྲོ་གྲོན་བཏང་ནས་དངོས་གནས་དྲང་གནས་དཀའ་ལས་བརྒྱབ་དེ་ངས་དེ་སོང་གི་ད་ཧ་ལམ་ཧ་ལམ་ཞེ་དྲག་གི་ཉུང་ཉུང་རེད། མི་རབས་རྒན་པ་ཁོ་རང་ཚོ་ལ་ད་ཉུང་ཉུང་རེད། དེ་གི་ཤུལ་འཛིན་བུ་རྒྱུད་དེ་ཚོ་ལ་ད་ང་ཚོ་གི་འདི་ནས་འཛུལ་ཞུགས་བྱེད་མཁན་ས་གནས་ག་བ་ཞིག་ལྟ་བ་ཡིན་ན་དཔེ་ཉུང་ཉུང་རེད། མ་འོངས་པ་ལ་ད་ལྟ་གི་རྒྱུན་ལས་གསར་པ་སུ་འདྲ་བོ་བྱུང་ཡིན་ན། ང་ཚོ་གི་དངོས་གནས་དྲང་གནས་མདོ་ཁམས་ཆུ་བཞི་སྒང་དྲུག་དེ་དབུ་གཙུག་ལ་བཞག་ནས་ཚེ་སྲོག་གཉིས་ཀ་གི་འགྲོ་སོང་བཏང་དེ་ངེད་ཀྱི་དེ་ཚོ་གི་ཤུལ་འཛིན་དེ་ཚོ་གི་ལ་འབྲེལ་བ་བྱེད་དགོས་དང་དེ་ཚོ་དངོས་གནས་དྲང་གནས་ཡ་ང་ཚོ་གི་ཚོགས་པ་འདི་ལ་ཡ་སྐོང་ཐུབ་པ་བྱེད་དགོས་དེ་ངའི་རེ་བ་ཡིན། དེ་བྱེད་དགོས་རེད་ཟེར་ཞུ་ཡ་ཅིག་ཡིན། དེ་ནས་ང་ལ་ཨ་ནི་ཅི་དེ་ག་རེ་ཡིན་ཟེར་ན། ང་ཚོ་གི་ད་ལྟ་འདི་མདོ་སྟོད་ཀྱི་ད་ལྟ་འདི་གི་ཚོགས་པ་སྒྲིག་འཛུགས་དེ། ཁ་ཤས་སྤྱི་འཐུས་ཀྱི་རེད་ཟེར། ཁ་ཤས་ཆབ་སྲིད་ཀྱི་ཚོགས་པ། གང་ལྟར་སྤྱི་འཐུས་ཡིན་ན་ཚོགས་པ་ཡིན་ན་ང་ཚོ་མདོ་སྟོད་ཀྱི་མི་མང་ཅིག་ཡིན་ཞུ་དགོས་ལ། མི་རིགས་དང་ཆོས་ཕྱོགས་ཀྱི་གང་གི་ཐེ་ཇུས་མེད་པ། ཚོགས་པ་འདི་ལ་འཛུལ་ཞུགས་བྱས་ལ་ང་ཚོ་གི་ཐེ་ཇུས་མེད་པ་ང་ཚོ་གི་བརྩི་སྲུང་བྱེད་དགོས་རེད་ཟེར་ངས་དེ་ཞུ་ཡ་ཅིག་དེ་ཡིན། ད་ལྟ་དེ་ནས་རྗེས་ལ་ད་ལྟ་ང་ཚོ་འདི་མ་འོངས་པ་ལ་ང་ཚོ་ད་ལྟ་འདི་གི་རྒྱུན་ལས་སུ་ཁེལ་ཡིན་ན། ཞེ་དྲག་ཞེ་དྲག་ཅིག་ཕ་ད་བསྐོ་དགོས་ཡོད་མ་རེད་ཟེར་གི་འདུག་ད་བསྐོ་དགོས་མ་རེད་ཟེར། ཡིན་ན་དེ་ང་རང་འབོད་སྐུལ་ཡིན། ད་འདི་གི་གནས་སྟངས་ཀྱི་ཐོག་ལ་ང་ཚོ་གི་ས་གནས་ཁ་ཤས་ལ་བྱུང་ཡོད་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་དངོས་གནས་དྲང་གནས་ཁྲལ་དང་སྒྲིག་གཞི་མདོ་སྟོད་མི་མང་གི་དངོས་གནས་དྲང་གནས་ཚེ་སྲོག་གི་འགྲོ་གྲོན་བཏང་བྱས་ཀྱི་དེ་སོགས་ཀྱི་དཀའ་ལས་དང་དམིགས་ཡུལ་རེ་བ་ཚང་མ་ཆུད་ཟོས་བཏང་དེ་གི་ས་གནས་ཁ་ཤས་ལ་བྱུང་ཡོད་རེད། ཡིན་ན་ཕ་ཐག་གི་ནས་ཞེ་དྲག་གྲུབ་འབྲས་ག་གེ་ཐོན་ཐུབ་ཡོད་མ་རེད། མཐའ་མའི་མཐའ་མཇུག་དེ་ལ་དེ་ཚོ་སྤྲད་དེ་མདོ་སྟོད་ཀྱི་ནང་ལ་ངས་ག་དུས་ན་ལབ་ཀྱི་ཡོད། མདོ་སྟོད་ཀྱི་ནང་ལ་ང་ཚོ་གི་མདོ་སྟོད་གཏོར་བཤིག་བཏང་མཁན་གྱི་ནག་ཉེས་ཅན་གྱི་མི་ཆགས་ཀྱི་འདུག་ཟེར་ངས་ཞུ་བསྡད་ཡོད། དེ་འདྲའི་བཟོ་དུས་ཨ་ནི་ང་ཚོ་ད་ལྟ་ང་ཞུ་འདི་ང་ཚོ་འདི་འགྲོ་བ་དྲན་ནས་དེ་འདྲའི་སྐོར་ལྷན་ཡོད་ཀྱི་རེད། ད་ལྟ་ངེད་ཀྱི་རེ་བ་ཆེ་ཤོས་དེ། ད་ལྟ་འདི་གི་ས་གནས་ཀྱི་ཐོག་ལ་ཡིན་ན་རེད། ས་གནས་འདི་གི་ད་ལྟ་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་སུ་ཁེལ་ཡིན་ན། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ཀྱི་ཨ་ནི་ཁྲལ་བཞག་གི་ཐོག་ནས་འགྲོ་དགོས་ཡ་ཅིག་དང་། གལ་ཆེ་ཤོས་ནང་གི་ཆེ་ཤོས་དེ། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་དེ་དབུ་གཙུག་ལ་བཞག་ནས་ཚེ་སྲོག་མི་རྒྱུ་གཉིས་ཀ་གི་འགྲོ་སོང་བཏང་བཞག་མཁན་གྱི། དེ་ཚོ་མེད་ན་ཡང་དེ་ཚོ་གི་ཤུལ་འཛིན་གྱི་བུ་རྒྱུད་དེ་ཚོ་ལ་ཚོགས་པ་འདིར་ཚུར་སྐོང་ཚོད་བཟོ་དགོས་དེ་ངའི་རེ་བ་ཡིན། དེ་ཞུ་རོགས་བྱོས་ཟེར་ནས་དེ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་དགོངས་དག་ང་ད་ལྟ་དེ་འདི་དཔེ་ཆ་ཅིག་ཞུ་ཡ་དྲན་པ་བརྗེད་ཤག་རེད་བ། སྔོན་མ་ང་ཚོ་དེ་ཚོད་རྩིས་ལེན་པའི་སྐབས་ལ་ཡ། ཇོ་བསྟན་པ་ལགས་ཀྱིས་ཚོགས་གཙོ་གི་ཕྱག་ལས་གནང་པའི་སྐབས་ལ་ཡ། ང་ཚོ་ཁོང་ཚོ་ལག་པར་ཚོད་རྩིས་ལེན་པའི་སྐབས་ལ་ཡ། ཨ་ནི་27786་ནས་དཔེ་15་ང་ཚོ་གི་ཚོད་རྩིས་ལེན་པ་རེད་བ། ད་ད་ལྟ་ང་ཚོ་གི་ཕར་འགྲོ་སོང་མང་པོ་ཅིག་གཏུགས་ནས་རེད་བ། འདི་བྱས་ནས་ད་ང་ཚོ་གི་ད་ལན་ཆུ་བཞི་སྒང་དྲུག་གི་རིག་གཞུང་སྡེ་ཚན་གྱི་འཁྲབ་ཆས་དང་དངོས་གནས་དྲང་སྲོང་གི་ཅིག་མི་མང་གིས་ལྟ་ནས་རེད་ཤག་ས་ཚང་ཅིག་ན་ང་རང་ཚོ་ལྟ་ང་རང་ཚོ་ངོས་ཡིན་ན་ཁྱེད་ཡིན་ས་ཚང་ཅིག་བྱས་ཡོད་རེད་བ། དུག་ལོག་ཚང་མ་ཨོ་ཡ་ཕ་ཐ་ན་ཕར་བཀྲུས་ཕྱག་བརྒྱབ་དེ་འདྲ་བྱས་ཅ་ལག་དེ་ཚོ་མི་ལ་འཇོག་དགོས་རེད། རྒྱུ་ལ་བདག་པོ་དགོས་རེད། མ་འོངས་པ་ཡིན་ནའི་དེ་ཚོ་འཕྲོ་བརླག་མ་བཏང་རོགས་གནང་ཟེར་བ། སུ་འདྲ་ཅིག་གི་ཕྱག་ལས་གནང་བ་ན་ཁྲལ་སྤྲད་བྱས་ནས་ཨ་ནི་ཁ་ལག་ནས་ཡར་གཡུག་རེད་བ། ཨ་ནི་ག་བ་ཅིག་ན་རྟ་ལ་འཁྱེར་ནས་དེ་འདྲ་བྱས་ནས་སྔོན་མ་མི་རྒན་པ་དེ་ཚོ་གི་ཅ་ལག་བླུགས་ས་སུཊ་ཀེ་སི་མང་པོ་ཅིག་ཕུལ་ཤག་དེ་ཚོ་ཚང་མ་མང་ཆེ་བཅག་ཚར་ཤག་རེད་བ། ཚོགས་གཙོ་གིས་ད་ལྟ་ཅང་ ཨ་ཅག་དབྱངས་ཅན་ཁོ་རང་དང་དངོས་གནས་དྲང་སོང་ང་ཚོ་རྒྱུན་ལས་ཁོ་རང་མ་རེད། ང་ཚོ་རྒྱུན་ལས་ལས་ལྷག་ཅིག་ཕྱག་ལས་གནང་དགོས་རེད་རོ། རྩིས་རྒྱག་སྟངས་ན་ག་རེ་ཐོག་ལ་ཡིན་ན་དངོས་གནས་དྲང་སོང་གི་རོགས་པ་ཞེ་པོ་ཅིག་བྱས་སོང་རོ། ང་ཚོ་རྒྱུན་ལས་ཚང་མའི་ངོས་ལ་ཡ་ཨ་ཅག་དབྱངས་ཅན་ལ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན་རོ། ཨ་ནི་ད་ལྟ་ང་ཚོ་ད་ད་ལན་རྒྱུན་ལས་གསར་པ་ལ་ཕར་ཕུལ་ཡ་དེ། 29775ན་དཔེ་20ཡོད། ང་ཚོ་མ་བརྗེད་བཏང་མེད། ཅ་ལག་གཏོང་ན་དེ་ཅིག་ཉོས་ཡོད། འགྲོ་སོང་གཏོང་ན་ཅིག་བཏང་ཡོད་རེད་བ། འོ་དེ་ཡིན་ན་ད་དུང་ཡང་ང་ཚོ་འདི་སྒང་ལ་ཡ་མ་རྩ་སྒང་ལ་ཡ་ནི་27000ནས་29ལ་འགྲོ་དུས་ལ་ཡ་ཨ་ནི་ཡར་རྒྱས་བཏང་ཡོད་ཟེར་བ། ཨ་ནི་དེ་གཞུག་མ་ཕེབས་མཁན་དེ་ཚོ་ཡ་ང་ཚོ་ལས་ལྷག་ཅིག་ཡར་རྒྱས་བཏང་རོགས་གནང་ཟེར་ཞུ་ཡ་ཡིན་རེད་བ། འདི་ཡིན། དྲི་བ་ཡོད་ན་བཀོད་རོགས་གནང་ཟེར་ཞུ་ཡ་ཡིན་རེད་བ། ཐུགས་རྗེ་གནང་། ད་རྒྱུན་ལས་གཞན་པ་སུ་ཐུགས་གནང་ཡོད།